ཞུ་རོགས་གནང་། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཞེས་བློ་སྦྱོང་ཚིག་བརྒྱད་མའི་ཚིགས་བཅད་དུ་སྔོན་དུ་བཏང་བའི་ཐོག་དེ་རིང་འདི་གར་མོན་གྷོ་གཏན་ཉིན་སློབ་གྲྭའི་ཚོགས་ཁང་གི་ནང་ལ་ཡང་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་མགྲོན་གྱི་གཙོ་བོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མི་རྗེ་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་གཙོས། ལྷོ་སྤྱི་སྐུ་ངོ་འཇིགས་མེད་ཚུལ་ཁྲིམས་མཆོག་མོན་གྷོ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། མོན་གྷོ་ས་གནས་འགོ་འཛིན་མཆོག་མོན་གྷོ་རང་དབང་ལྡན་པའི་ལས་འགུལ་ཁང་གི་འགན་འཛིན་མཆོག་མོན་གྷོ་ས་གནས་མཉམ་འབྲེལ་ཚོགས་གཙོ་མཆོག་དེ་བཞིན་སྐུ་མགྲོན་ཡོངས་ལ་གུས་མོས་མོན་གྷོ་སློབ་གྲྭའི་དགེ་ལས་སློབ་ཕྲུག་ཡོངས་ཀྱི་ཚབ་ཞུས་ཏེ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་དབུ་འཛུགས་ཞུ་ཆོག་པ་ཞུ། ཐོག་མར་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུ། ལས་རིམ་དང་པོ། དགེ་ལས་དང་སློབ་མའི་བཀའ་ཤག་གི་བཀའ་ཁྲི་དང་བཀའ་ཁྲི་གཞོན་པ། དེ་བཞིན་རོལ་དབྱངས་རུ་ཁག་བཅས་ནས་ཕེབས་བསུ་ཞུ་རྒྱུ། ལས་རིམ་གཉིས་པ། སློབ་སྤྱིའི་ལས་ཁུངས་སུ་ཕེབས་རྒྱུ། ལས་རིམ་གསུམ་པ། སློབ་གྲྭའི་ཚོགས་ཁང་དུ་ཕེབས་བྱོན་ཟིན་རྗེས་རྔ་རོལ་དང་བཅས་འཕགས་བོད་གཉིས་ཀྱི་རྒྱལ་གླུ་དང་ལྷག་དཀར་བསྟོད་གླུ་འབུལ་རྒྱུ། ལས་རིམ་བཞི་པ། སློབ་གྲྭའི་སློབ་སྤྱི་རྣམ་རྒྱལ་ཡར་འཕེལ་ལགས་ནས་བྱོན་པ་ལེགས་དང་སློབ་གྲྭའི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་རྒྱུ། ལས་རིམ་ལྔ་པ། དཔལ་ལྡན་སྲིད་སྐྱོང་མི་རྗེ་སྐུ་ངོ་སྤེན་པ་ཚེ་རིང་མཆོག་ནས་དགེ་ལས་སློབ་ཕྲུག་ཡོངས་ལ་བཀའ་སློབ་སྩལ་གནང་རྒྱུ། ལས་རིམ་དྲུག་པ། དྲི་བ་དྲིས་ལན་གྱི་དུས་ཚོད། ལས་རིམ་བདུན་པ། སློབ་གྲྭའི་རེག་ཊར་བསྟན་འཛིན་གྲགས་པ་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། དེའི་རྗེས་དུས་ཚོད་བྱུང་ཚེ་འཛིན་ཁང་ཁག་ལ་གཟིགས་ཞིབ་གནང་རྒྱུ། ལས་རིམ་དང་པོ་དང་གཉིས་པ་དེ་གྲུབ་ཟིན་པ་ཡིན། ལས་རིམ་གསུམ་པ་དེ་རྔ་རོལ་དང་བཅས་འཕགས་བོད་གཉིས་ཀྱི་རྒྱལ་གླུ་དང་ལྷག་དཀར་བསྟོད་གླུ་འབུལ་རྒྱུ། ཚང་མ་སྐུ་བཞེངས་གནང་རོགས་གནང་། དེ་ནས་ལས་རིམ་བཞིན་པ་སློབ་གྲྭའི་སློབ་སྤྱི་རྣམ་རྒྱལ་ཡར་འཕེལ་ལགས་ནས་བརྗོད་པ་ལེགས་དང་སློབ་གྲྭའི་ལས་བསྡོམས་སྙིང་བསྡུས་ཤིག་སྙན་སྒྲོན་ཞུ་རྒྱུ། ཕར་བྱེད་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་གཙོས་པའི་ཚོགས་སྐྱིད་སྐུ་ངོ་འཇིགས་མེད་ལགས། དེ་དང་བཞིན་དབུས་ས་གཉིས་ཀྱི་ལས་ཀྱི་སྣེ་མོ་བ་དང་སྐུ་མགྲོན་རྣམ་པ། སློབ་གྲྭའི་ལྟ་གྲུབ་སློབ་དཔོན་གཙོས་པའི་དགེ་རྒན་ལས་བྱེད་དང་། སློབ་མའི་བཀའ་ཤག་གི་བཀའ་བློན་ཁྲི་པ་དང་ཁྲི་པ་གཞོན་པ། དེ་དང་བཞིན་སློབ་ཕྲུག་ཡོངས་ལ་ཡང་འཚམས་འདྲི་དང་སྦྲགས། དེ་རིང་ངས་འདི་གོ་སྐབས་འདི་བཟུང་ནས། མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭའི་དགེ་རྒན་ལས་བྱེད་ཚང་མའི་གི་ཚབ་ཞུས་ཏེ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ང་ཚོ་སློབ་གྲྭ་འདི་ལ་ཕེབས་པ་འདི་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་དང་བྱོན་པ་ལེགས་ཞེས་ཞུ་བ་ཡིན། ངས་དེ་སློབ་གྲྭའི་གི་ལས་བསྡོམས་སྙིང་བསྡུས་ཅིག་མར་སྙན་སྒྲོན་ཞུ་གི་ཡིན། དུས་ཚོད་རྒྱས་པ་དེ་སྐུ་ངོ་སྲིད་སྐྱོང་ལ་ཡང་ཕུལ་ཟིན་པ་ཡིན། དམིགས་བསལ་གྱི་དེ་དུས་ཚོད་དེ་ཅིག་དཀའ་ངལ་འཕྲད་ཀྱི་ཡོད་སོང་ཙང་གང་བསྡུས་བསྡུས་ཙམ་ཞིག་མར་ལོ་གྲངས་ཞུ་ཡ་གི་ཐབས་ཤེས་ཞུ་གི་ཡིན་ཞུ་བ་ཡིན། མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭའི་ལོ་རྒྱུས་སྙིང་བསྡུས། མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭ་ནི་གྲོང་རྡལ་གསུམ་པའི་ཉེ་འགྲམ་དུ་ཆགས་ཤིང་། དེ་སྔ་CTS་མོན་གྷོ་ཞེས་གྲགས། དེ་ཡང་ཕྱི་ལོ་1969ལོར་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀའི་མངའ་སྡེ་ནང་ཡོད་པའི་མ་ར་ཊ་ཚོགས་པ་ནས་དབུ་འཛུགས་གནང་བ་དང་། རིམ་བཞིན་རྒྱ་གར་དབུས་བོད་སློབ་འཛིན་ཚོགས་སུ་ཕྱི་ལོ་1970ལོར་རྩིས་འབུལ་གནང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེའི་ཐུགས་རྗེའི་འོད་ཟེར་གྱི་བྱིན་རླབས་དང་། རྒྱ་གར་གྱི་སྲིད་བློན་དང་པོ་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུའི་བཀའ་འཁྲོལ་འོག་སློབ་གྲྭ་འདི་བཞིན་འགོ་འཛུགས་ཐུབ་པ་བྱུང་བ་དང་། དེའི་དམིགས་ཡུལ་ནི་སློབ་ཕྲུག་རྣམས་ལ་འཛམ་གླིང་གི་དེང་དུས་ཤེས་ཡོན་སྤྲོད་རྒྱུའི་ཐོག་བོད་མི་ཡི་རིག་གཞུང་དང་གོམས་གཤིས་བཟང་པོ་རྣམས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ། དེ་བཞིན་རང་རིགས་ཀྱི་ངོ་བོ་སྲུང་སྐྱོབ་གནང་རྒྱུ་དེ་ཡིན། འདས་པའི་མི་ལོ་50ཙམ་གྱི་རིང་གཙོ་བོ་རྒྱ་གར་དབུས་གཞུང་གི་དཔལ་འབྱོར་རོགས་རམ་དང་། རང་གཞུང་ཤེས་རིག་ལས་ཁུངས་ཀྱི་ཐུགས་ཁུར་འོག་བོད་ཕྲུག་སྟོང་ཕྲག་མང་པོ་སློབ་གྲྭ་འདི་ནས་བསླབ་པ་མཐར་སོན་ཐུབ་པ་བྱུང་ཡོད་པས། ངས་གོ་སྐབས་འདི་བཟུང་ནས་འདས་པའི་རྒྱ་གར་དང་བོད་པའི་དགེ་རྒན་རྣམས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ཁོང་རྣམས་ལ་བཅོས་མིན་གྱི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཕྱི་ལོ་2018ཟླ་བ་ལྔ་པ་ཚེས་5ཉིན་སློབ་གྲྭ་འདི་བཞིན་དབུས་བོད་སློབ་འཛིན་ཚོགས་ནས་རང་གཞུང་ཤེས་རིག་ལས་ཁུངས་བརྒྱུད་སམ་བྷོ་ཊ་དབུས་བོད་སློབ་ཚོགས་པར་རྩིས་འབུལ་ཞུས་པ་དང་། དེ་ནས་འདི་ལ་མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭ་ཞེས་མིང་བསྒྱུར་གནང་ཡོད། དེ་གའི་ཉིན་མོའི་སློབ་ཕྲུག་རྣམས་ནི། གཞིས་ལས་ཁང་གི་གོ་སྒྲིག་འོག་གཞིས་གྲོང་ཁག་10ནས་སྤྱི་སྤྱོད་རླངས་འཁོར་གཉིས་བརྒྱུད་སློབ་གྲྭར་ཕེབས་ཀྱི་ཡོད། གཏན་ཉིན་སློབ་གྲྭ་འདི་རུ་ཉེ་འཁོར་བོད་མིའི་གཞིས་ཆགས་ཀོ་ལི་གྷལ་དོན་ལྡན་གླིང་དང་ཧུན་སུར་རབ་རྒྱས་གླིང་། སྦེལ་ཀོབ་ལུགས་བསམ་དང་བདེ་སླར། དེ་མིན་ས་རིའི་ཨོ་རི་ས་ཕུན་ཚོགས་གླིང་དང་ཧི་མ་ཅལ་མངའ་སྡེ། ཨ་རུ་ན་ཅལ། ལ་དྭགས། བན་དྷ་ར་སོགས་ཀྱི་སློབ་ཕྲུག་ཕེབས་མཁན་ཡང་མང་པོ་ཡོད། དེ་རྣམས་ཀྱི་ཆེད་དུ་བུ་དང་བུ་མོའི་ཉལ་ཁང་གི་མཐུན་རྐྱེན་ཡང་ཤིན་ཏུ་ལེགས་པོ་ཆགས་ཡོད། སློབ་གྲྭ་དབུ་མ་འདི་རུ་ད་ལྟའི་ཆར་སློབ་ཕྲུག་གྲངས་328དང་དགེ་ལས་གྲངས་42ཡོད། སློབ་གྲྭ་འདི་བཞིན་སམ་བྷོ་ཊས་རྩིས་ལེན་ཞུས་པ་ནས་བཟུང་། རང་གཞུང་ཤེས་རིག་ལས་ཁུངས་དང་སམ་བྷོ་ཊ་དབུས་སྤྱི་ཁྱབ་ཡིག་ཚང་བཅས་ཀྱི་མཐུན་འགྱུར་འོག་དམིགས་བསལ་མཐུན་རྐྱེན་བསྐྲུན་པ་རྣམས་ནི། འཛིན་གྲྭ་དྲུག་པ་ནས་10པ་བར་གྱི་འཛིན་ཁང་ལྔ་ཡི་ནང་བརྡ་དོན་འཕྲུལ་རིག་གི་མཐུན་རྐྱེན་གསར་པ་མཁོ་སྒྲུབ་དང་། ཚན་རིག་སྡེ་ཚན་ཞིག་ཀྱང་གསར་སྐྲུན་མཛད། གློག་ཀླད་ཁང་ནས་ཀམ་པུ་ཊར་ཞིག་ཕུལ་ཡོད། དཔེ་མཛོད་ཀྱི་ཡོ་བྱད་ཚང་མ་དུས་དང་མཐུན་པའི་གསར་སྐྲུན་དང་དཔེ་དེབ་མང་དུ་བཏང་ནས་ད་ལྟའི་ཆར་དེབ་གྲངས་500ལྷག་ཙམ་ཡོད། མདུན་ལམ་ཚན་པའི་ཁང་པ་ཞིག་གསར་སྐྲུན་མཁོ་སྒྲུབ་དང་། དེ་ཡི་ནང་ཡོ་བྱད་གང་མང་དང་མདུན་ལམ་སློབ་སྟོན་པ་གསར་པ་ཞིག་ཀྱང་བསྐོ་གཞག་མཛད། ཉེ་ཆར་ཚན་རིག་སྡེ་མང་Multi-Skill དང་Entrepreneur ཁང་མིག་ཞིག་ཀྱང་བསྐྲུན་ཡོད་པ་དང་། དེ་ཡི་ནང་དེང་དུས་ཀྱི་ཡོ་བྱད་ཆ་ཚང་མཐུན་རྐྱེན་ལྡན་པ་ཡོད། དེ་མིན་སློབ་གྲྭ་འདི་རུ་ཡིག་ཚད་ཁག་དང་ཚན་རིག་སྡེ་ཚན་བཞི། དངོས་ཁམས་རིག་པ། རྫས་སྦྱོར། སྲོག་ཆགས། འབྲིང་རིམ་ཚན་རིག་བརྟག་དཔྱད་ཁང་བཅས་ཡོད། བོད་ཡིག་སྡེ་ཚན་ཁང་། ཟློས་གར་འཛིན་ཁང་། རོལ་མོ་དང་བཟོ་རིག་ཁང་། ཉེན་སྲུང་དང་ལམ་སྟོན་ཁང་། དགེ་ལས་ཁང་། དགེ་ལས་ཀྱི་ལས་ཤག་གྲངས་33། ཚོགས་ཁང་ཆེན་པོ་གཅིག་དང་གསང་སྤྱོད་སྡེ་ཁག་15ཙམ་ཡོད། སློབ་ཕྲུག་རྣམས་ལ་ཤེས་ཡོན་སྤྲོད་པར་སློབ་གྲྭའི་ངོས་ནས་སློབ་ཕྲུག་གི་སྤྱི་ཡོངས་ཀྱི་འཚར་ལོངས་ཡག་པོ་ཡོང་ཆེད་ཐུགས་ཁུར་ཆེ་བཞེས་གནང་བ་དང་། དམིགས་བསལ་ཁོར་ཡུག་བཟང་པོ་ཞིག་བསྐྲུན་ནས་མི་བཟང་པོ་ཞིག་དང་རང་འགན་རང་གི་ཕྲག་སྟེང་དུ་འཁུར་ཐུབ་མཁན། དེ་བཞིན་གསར་གཏོད་གནང་ཐུབ་མཁན་ཞིག་བཟོ་རྒྱུ་ཡི་འབད་བརྩོན་ཞུ་མུས་ལགས། འདིའི་རྗེས་ལ་ཡང་དུས་ཚོད་རྐྱེན་པས་ངེད་ཀྱིས་གཞན་པ་རོ་ཅང་ཞུ་མི་དགོས་བྱས། སློབ་གྲྭའི་ནང་ལ་ཡང་རྩིས་ལོ་2024-25ནང་ལ་ཡང་ལས་གཞི་དང་ཉམས་གསོའི་ལས་གཞི་ཐོག་ལ་ཡང་འཛུགས་སྐྲུན་དང་ཉམས་གསོའི་ལས་གཞི་སྐོར་ལ་ཡང་རོབ་ཙམ་ཞུ་ཡ་ཡིན། རྩིས་ལོ་2024-25ནང་ལ་ཡང་ཁྱོན་བསྡོམས་པའི་ལས་གཞི་ཁག་14ལག་བསྟར་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། དེ་ནང་ལ་ཡང་10ནི་ལག་བསྟར་བྱས་ཚར་བ་ཅིག་ཡིན། ད་བཞི་ནང་ལ་ཡང་གཅིག་དེ་90%ཙམ་འགྲུབ་ཡོད། གཅིག་དེ་85། གཅིག་དེ་70། དེ་འདྲ་མ་ཡིན་ཞེས་ཞུ་ཡ་ཡིན། ཁྱོན་བསྡོམས་པའི་དངུལ་འབོར་ཆ་ནས་ཞུ་བ་ཡིན་ན། ལས་གཞི་ཁག་14ནང་ལ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ནས་དང་དེ་ག་དེ་བཞིན་སམ་བྷོ་ཊ་ནས་ཞུས་པའི་གི་མ་དངུལ་ཁྱོན་བསྡོམས་པའི་ཀ་རོར་2དང་འབུམ་86། གི་རྒྱལ་གླུ། དེ་རྗེས་ལ་སློབ་སྤྱི་གི་གཏམ་བཤད། རེས་གཟའ་མིག་དམར་ནམ་ཡིན་ལ་ཞོགས་པའི་ཞལ་འདོན་དང་སྒོམ་དང་ལུས་སྦྱོང་། རེས་གཟའ་ལྷག་པ་ནམ་ཡིན་ལ་ལྷག་དཀར་བསྟོད་གླུ་དང་སྒོར་གཞས། རེས་གཟའ་ཕུར་བུ་ནམ་ཡིན་ལ་ཡང་ཞོགས་པའི་ཞལ་འདོན་དང་འཕགས་བོད་གཉིས་ཀྱི་རྒྱལ་གླུ། དཔེ་དེབ་བསྐྱར་ཞིབ། སྙན་ངག་གྱེར་འདོན། གསར་འགྱུར་སྙན་སྒྲོན། རེས་གཟའ་པ་སངས་ནམ་ཡིན་ལ་ཞོགས་པའི་ཞལ་འདོན་དགེ་རྒན་གྱི་གླེང་མོལ། རེས་གཟའ་སྤེན་པ་ནམ་ཡིན་ལ་ཞོགས་པའི་ཞལ་འདོན་དང་འཛིན་གྲྭ་རེས་མོས་ཀྱི་བྱེད་སྒོ་ཁག་དེ་ཞུ་གི་ཡོད་ཞུ་ཡ་དང་། མཐའ་མ་འདྲ་བོ་དེ་ལ་ཡང་ཁང་ཚན་ནང་ཁུལ་གྱི་བྱེད་སྒོ་གལ་ཆེ་ཁག་ཕྱི་ལོ་2024ཟླ་བ་8པའི་ཚེས་24རེས་གཟའ་སྤེན་པའི་ཉིན། མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭའི་རིག་གཞུང་སྡེ་ཚན་གྱི་གོ་སྒྲིག་འོག་མོན་གྷོ་འདོད་རྒུ་གླིང་གི་ཚོགས་ཁང་དུ་ཁང་ཚན་ཁག་གི་སློབ་མ་ཚོའི་ལོ་འཁོར་རིག་གཞུང་འཁྲབ་སྟོན་གྱི་འདུ་འཛོམས་ཤིག་གོ་སྒྲིག་ཞུས་ཡོད། ད་དེ་ལ་ཡང་སྐུ་ངོ་སྲིད་སྐྱོང་ལ་དམིགས་བསལ་ཞུ་ཡ་ཅིག་ད་ནམ་རྒྱུན་སློབ་གྲྭ་གཞན་དང་མ་འདྲ་བ་གི་ད་ལོ་ང་ཚོའི་སློབ་གྲྭ་འདི་ལ་ཡང་ཨ་ནི་ཁམས་ཚན་དགེ་རྒན་མ་དགོས་པ་བྱས། ཨ་ནི་བྱེད་སྒོ་ཆ་ཚང་འདྲ་བོ་ཅིག་ཁམས་ཚན་གྱི་བྱེད་སྒོ་ཆ་ཚང་འདྲ་བོ་ཅིག་ཁམས་ཚན་རྒན་བདག་རང་གིས་འགན་འཁྱེར་བའི་ཐོག་ནས་ཨ་ནི་ལས་འགུལ་ཆ་ཚང་འདྲ་བོ་ཅིག་ཏུ་ཕར་ཚགས་ཚུད་པོ་ངང་ནས་གྲུབ་སོང་ཞེས་ཞུ་ཡ་བྱས། དེ་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ང་ཚོ་གི་ཕྲུ་གུ་ཚོ་ལ་ཡ་འགོ་ཁྲིད་ཀྱི་ནུས་པ་གསོ་སྐྱོང་བྱེད་ཡས་ཀྱི་དམིགས་ཡུལ་འདི་འཁྱེར་ནས་ང་ཚོ་ཡ་ལས་གཞི་འདི་འགོ་བརྩམས་པ་ཡིན་ཞུ་ཡ་དང་། ཕྱི་ལོ་2024ཟླ་བ་8པའི་ཚེས་23ཉིན་དབྱིན་ཇི་སྡེ་ཚན་གྱི་གོ་སྒྲིག་འོག་ཁང་ཚན་ནང་ཁུལ་སློབ་མ་རྒན་པས་དབྱིན་སྐད་ཐོག་བཅོས་མའི་རིག་ནུས་ཀྱིས་མིའི་རིགས་ཀྱི་ལས་ཞུགས་ལ་ཉེན་ཁ་བཟོ་ཡི་ཡོད་དམ་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་གནང་ཡོད། དེ་ཡང་སློབ་མ་རྣམས་ཀྱིས་གོ་སྐབས་བཟང་པོ་བླངས་ནས་རྒྱལ་ཁའི་ངང་ནས་མཇུག་སྒྲིལ་སོང་། གསུམ་པ་དེ་ཕྱི་ལོ་2024ཟླ་བ་10པའི་ཚེས་16ཉིན་མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭའི་ལོ་འཁོར་རྒྱུག་མཆོང་འཕེན་གསུམ་གྱི་རྩེད་འགྲན་ཐེངས་ལྔ་པ་དེ་བཞིན་རྒྱལ་ཁའི་ངང་མཇུག་སྒྲིལ་བ་དང་བཅས། མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭའི་སློབ་སྤྱི་རྣམ་རྒྱལ་ཡར་འཕེལ་ནས་ཕྱི་ལོ་2024ཟླ་བ་11པའི་ཚེས་27ལ་ཐུགས་རྗེ་གནང་། དང་སློབ་གྲྭའི་ལས་བསྡོམས་སྙིང་བསྡུས་ཤིག་སྙན་སྒྲོན་ཞུས་པ་ལ་ཡང་ཐུགས་རྗེ་གནང་། དེ་ནས་མཛད་རིམ་ལྔ་པ་དཔལ་ལྡན་སྲིད་སྐྱོང་མི་རྗེ་སྐུ་ངོ་སྤེན་པ་ཚེ་རིང་མཆོག་ནས་དགེ་ལས་སློབ་ཕྲུག་ཡོངས་ལ་བཀའ་སློབ་སྩལ་གནང་རྒྱུ། སློབ་གྲྭ་སྒྲིག་འཛུགས་ཡག་པོ་ཡོད་ས་དང་ངས་མར་ཞུ་རོགས་བྱེད་ཟེར་ཡང་ཞུ་གི་མི་འདུག་ཨ། དེ་ཚོ་སུ་རེད། རྒན་ལགས་བཀའ་བཏང་ན་རྒན་ལགས་རེད། རྒན་ལགས་རེད། རྒན་ལགས་རེད། འཚོ་སྐྱོང་ལགས་ཡིན། རྒན་ལགས་བཀའ་བཏང་ན་མ་ཞིག་ཉན་གི་མི་འདུག་ཨ་ཡ་ཐོག་མ་དེ་ཡང་འདུལ་བ་འཛིན་པའི་གི་སྐྱབས་གནས་དགེ་འདུན་རྣམ་པ་དང་། ཨ་ནི་སློབ་གྲྭའི་གི་སློབ་སྤྱི་དབུས་པའི་གི་དགེ་ལས་རྣམ་པ་ཚོ། ཨ་ནི་སློབ་མ་རྣམ་པ་ཚང་མ་ལ་ཡ། ངས་བཀའ་ཤག་སྐབས་16ངོས་ནས་རེད། ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་བ་ཡིན། དེ་མཐོང་གི་འདུག་པས། གཟིགས་ཀྱི་འདུག་པས། དེ་པ་ཝར་པོའིན་ཊི་དེ་གཟིགས་ཀྱི་འདུག་པས། ངས་པ་ཝར་པོའིན་ཊི་དེ་བཞག་བཞག་ན་འགྲིག་གི་རེད། རྣམ་པ་ཚོ་རྗེས་ལ། ཁྱེད་རང་ཚོ་ནང་ལོགས་ནས་གཅིག་གཉིས་ཅིག་འགན་བཞེས་བྱས་དེ་ཚོ་ཕྲུ་གུ་ཚོར་བསྟན་ཡ་དེ་ཚོ་བྱས་བཞག་ན་འགྲིག་གི་རེད་བ། ཁྱེད་རང་ཚོ་དེ་ཚོ་བཏང་ན་ཡང་འགྲིག་གི་རེད། འདི་ནང་ལ་སེ་ཊི་ལའིཊ་ཨི་མེ་ཇི་སི་ཏོག་ཙམ་ཡོད་རེད་བ། དེ་མི་ལ་ཕར་འགྲེལ་བཤད་རྒྱག་དགོས་ན་ཡང་དེ་སྟབས་བདེ་པོ་འདུག་བ། སྐད་ཆ་གཅིག་པོ་མ་ཡིན་བྱས། ཨ་ནི་པར་རིས་རང་མཐོང་བ་ཡིན་ན། འདུག་བྱས་རེད། ད་ད་ལྟ་འདི་ནས་སློབ་གྲྭའི་སློབ་སྤྱི་གིས་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་སློབ་གྲྭའི་གི་བྱུང་རིམ་འདི་ག་འདི་ད་ཁྱེད་རང་ཚོས་མཁྱེན་གྱི་ཡོད་རེད། ཨ་ནི་ད་ལྟའི་དུས་ཚོད་འདི་ལ་ང་ཚོའི་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། རེད་བ། སྤྱི་ཚོགས་ཀྱི་འགྱུར་བ་ཟེར་དུས་ཙམ་པ་ལ་ཨ་ནི་མིའི་འཚོ་བ་གནས་སྟངས་རེད། འོ་ད། དེ་ག་རང་ལ་ཡ་ཆ་བཞག་གི་ཡིན་ན་ཁྱེད་རང་ཚོ་གི་ནས་ སློབ་སྤྱི་གི་དེའི་ལས་བསྡོམས་དེ་ནང་ལ་བལྟས་ཡོང་དུས། ཟླ་ཉིན་དང་ད་ལོ་བར་ལ་ཡང་སློབ་ཕྲུག་ཕལ་ཆེར་28ཅིག་དེ་ནས་ཐོན་སོང་། 356ནས་ད་328ལྷག་རེད་ཤག་28ཅིག་ཕ་མ་དེ་གའི་ཕྱི་ལོགས་ཐོན། དེ་མཉམ་དུ་བུ་ཁྲིད་བཞིན་བྱས། ད་གང་ལྟར་ལོ་རྟག་པར་རེ་ཞིག་རང་ཚོ་སློབ་གྲྭ་གཅིག་པུར་ཆ་མཚོན་པ་རེ་བ་ཞིག་ནས་འདི་ག་ཅིག་གི་ཁྱད་པར་ཞིག་འགྲོ་གི་ཡོད་རེད། དགེ་རྒན་ག་ཚོད་རེད། ལྔ་རེད། དགོངས་པ་ཞུ་གི་རེད་ལ། དགེ་རྒན་བདུན་ཞིག་ཉེ་བའི་ཆར་ལ་ཡ་དགོངས་པ་ཞུ་བ་དང་ཨ་ནི་དགེ་རྒན་གསར་འཇུག་བྱེད་དགོས་ཐུག་ཡ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ད་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྤྱི་ཡོངས་ནས་ང་ཚོ་སྤྱི་ཚོགས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད་བྱས། ཁྱེད་རང་ཚོ་ས་ཆ་གཅིག་པུར་ཆ་མཚོན་པ་འདྲ་བོ་བྱས་ནས་དེ་འདྲ་ཞིག་འགྲོ་འདུག་འདུག་བྱས་ནས་ཞུ་ཡ་དེ་རེད། དེ་ཡིན་དུས་ད་ལྟ་ང་ཚོ་ད་གྲངས་ཐོ་འདི་ད་ལྟ་ཡིན་ནའི་ལྟ་བསྡད་ཀྱི་ཡོད། ནང་སྲིད་ལས་ཁུངས་ཀྱིས་ཁ་སང་གྲངས་ཐོ་ཞིག་ཕུལ་བ་རེད། དེ་བལྟས་ཡོང་དུས་ཙམ་པ་ལ་ཕལ་ཆེར་ལོ་གཅིག་ནང་ལོགས་ལ་བོད་པའི་ཕྲུ་གུ་450ནས་500བར་སྐྱེ་གི་ཡོད་ན་མེད་ན་བསམ། ད་གང་ལྟར་450ཡས་མས་ཤིག་བལ་ཡུལ་དང་རྒྱ་གར་ནང་ལོགས་ལ་ད་བོད་པའི་ང་ཚོ་མི་འབོར་ཚང་མ་ནང་ལོགས་ནས་བསྡོམས་རྒྱག་ཡོང་དུས་ཕྲུ་གུ་གསར་པ་སྐྱེ་ཡ་ཅིག་ཡོད་རེད་བ། ལོ་རྟག་པར་རེ་ཞིག་ལོ་རེ་རེ་རེ་ནང་ལོགས་ལ་ཡ་ཕྲུ་གུ་450ཙམ་མ་སྐྱེ་གི་མི་འདུག་ཨ། དེ་མ་སྐྱེས་དུས་ཙམ་པ་མ་འོངས་པ་ང་ཚོ་སློབ་གྲྭ་འཛིན་གྲྭ་དང་པོ་ནས་བྱས་ནས་12བར་བརྩིས་པ་ཡིན་ན། ལོ་རེ་རེ་500་500བརྩིས་པ་ཡིན་ནའི་ད་ཕྲུ་གུ་སྐྱེས་པ་ཐམས་ཅད་བོད་པའི་སློབ་གྲྭ་ལ་བཏང་པའི་དབང་དུ་བྱས། དེ་ནང་ལ་ཅིག་མོར་ཊ་ལི་ཊི་རེད། ཅིག་གི་གྲོངས་ཡག་ཚོ་ཉུང་ཉུང་ཅིག་བྱས་མེད་པ་བྱས། ཡང་ཕྱི་རྒྱལ་དེ་བ་ལ་མ་འགྲོ་བའི་དབང་དུ་བཏང་པ་ཡིན་ནའི་500མ་གཏོགས་ཡོང་གི་མི་འདུག་ཨ། ད་ལོ་གཅིག་ལ་500ལབ་དུས་འཛིན་གྲྭ་དང་པོ་ནས་12བར་དུ་ཨེ་ཝ་རེཇ་སྤྱི་སྙོམས་ཀྱི་500བྱས་པ་ཡིན་ན། ད་སློབ་གྲྭ་ཕྲུ་གུ་ག་ཚོད་ཡོང་ས་རེད། བོད་ཕྲུ་གུ་6000རེད་འདུག་ཨ། ལོ་རེ་རེ་རེ་500་500མ་སྐྱེས་ན། འཛིན་གྲྭ་དང་པོ་ནས་12བར་ལ་12ཡོད་རེད་བ། འཛིན་གྲྭ་12 འཛིན་གྲྭ་རེ་རེ་རེ་ལ་500་500མ་གཏོགས་མེད་ན། ད་སློབ་གྲྭ་འདི་དང་ཚང་མ་བསྡོམས་ནས་ད་ང་ཚོ་TCVགི་ཁྱབ་ཁོངས་སློབ་གྲྭ་དང་། ཨ་ནི་མ་སུ་རི་ཧོམ་སི་གི་ཁྱབ་ཁོངས་སློབ་གྲྭ་དང་། ད་ཁྱེད་རང་ཚོ་ད་འདི་ཡིན་པ་ཡིན་ན། ད་སམ་བྷོ་ཊ་གི་ཁྱབ་ཁོངས་ཆགས་ཀྱི་ཡོད་རེད་བ། འོ་འདི་གའི་ཚང་མ་དང་བསྡོམས་ནས་བལ་ཡུལ་ནང་ལོགས་ལ་ང་ཚོ་སི་ནོ་ལ་ཡོན་ཕའུན་ཌེ་ཤན་ཟེར་ཡང་འདིའི་ཐེབས་རྩ་འདིའི་འོག་ལ། གངས་སེང་ཐེབས་རྩ་འདིའི་འོག་ལ་སློབ་གྲྭ་ཁག་དགུ་ཞིག་ཡོད་རེད། བལ་ཡུལ་ནང་ལོགས་ལ། འོ་འདི་གའི་ཚང་མ་བསྡོམས་པ་ཡིན་ན། ད་ལྟ་གཞུང་མང་ང་ཚོ་སློབ་གྲྭ་ཕྲུ་གུ་འགྲོ་མཁན་བོད་པ་ཕྲུ་གུ་རང་6000ཙམ་མ་གཏོགས་ཆགས་ས་མ་རེད་བ། ད་ང་འདུག་བྱས་ནས་སློབ་གྲྭ་ཚང་མ་ལ་སྐོར་ར་བརྒྱབ་ནས་འགྲོ་གི་ཡོད་རེད། ས་གནས་ཚང་མ་ལ་སྐོར་ར་བརྒྱབ་ནས་གཞིས་ཆགས་ཚང་མ་སྐོར་ར་བརྒྱབ་འགྲོ་དུས་ཙམ་པ། ད་དེང་སང་ང་དཔེར་ན་ང་གཅིག་པོ་མ་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་ནས་ཤེས་རིག་བཀའ་བློན་ཡིན་ནའི་རེད། དྲུང་ཆེ་ཡིན་ནའི་རེད། སུ་ཕེབས་པ་ཡིན་ནའི། ཨ་ནི་CSTཤིམ་ལ་དང་ཧ་བ་པུར་དང་CSTམ་སུ་རི་དང་དེ་ཚོ་སློབ་གྲྭར་འགྲོ་དུས་ཙམ་པ་ལ། ད་བོད་སྐད་རྒྱབ་ནས་སྐད་ཆ་བཤད་ཡ་མི་འདུག་བ། ང་ཡི་བོད་པའི་ཕྲུ་གུར་སྐད་ཆ་བཤད་འོ་ད་རྒྱ་གར་ཕྲུ་གུ་མང་པོ་ཞེ་པོ་བཤད། ང་ཚོ་ས་གནས་ཀྱི་ཡུལ་མི་མང་པོ་ཞེ་པོ་བཤད། འོ་དེ་ཚོ་ཚང་མ་ནི་ཨིན་ཇི་ནང་བཤད་དགོས་ཐུག་གི་འདུག་བ། ད་དེང་སང་བོད་པའི་སློབ་གྲྭ་ནང་འགྲོ་དུས་ཙམ་པ་ལ་ད་དེ་གཅིག་གི་གནས་སྟངས་འགྱུར་བ་ཤུགས་ཆེན་པོ་ཅིག་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས། དེ་གའི་ཁྱེད་རང་ཚོ་ཅིག་ཞུས་ན་བསམ་སོང་། ད་ལྟ་ང་ཚོ་སྤྱི་ཚོགས་ཀྱི་འགྱུར་བ་ལ་དཔག་པའི་གི་ཨ་ནི་མ་འོངས་པ་གི་ང་ཚོ་ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་མེད་རེད་བ། མ་འོངས་པ་འགྱུར་བ་དེ་འདྲ་ཞིག་འགྲོ་ན་ང་ཚོ་གདོང་ལེན་བྱེད་དགོས་པ་དེ་འདྲ་ཞིག་ཡོང་ས་རེད། ཨ་ནི་ད་ལྟ་ནས་གདོང་ལེན་བྱེད་དགོས་པ་དེ་ཧ་གོ་བ་ཡིན་ན། ལོ་5་10་15གི་རྗེས་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། གདོང་ལེན་ག་རེ་བྱེད་དགོས་ཡ་ཡོད་མེད་དེ་ཤེས་པ་ཡིན་ན། ད་ལྟ་ནས་ང་ཚོས་གཟབ་གཟབ་བྱས་བྱས་མ་འོངས་པ་གདོང་ལེན་དེ་ཚོ་བྱེད་མ་དགོས་ཡ་བཟོ་ཐུབ་ཀྱི་རེད་བ། གྲ་སྒྲིག་བྱེད་ཡ་ཁྱད་པར་ཡོད་རེད། དེ་ཡིན་དུས་ཙམ་པ་ལ། ངས་གཞི་རིམ་གྱི་གནས་ཚུལ་ཨ་ལས་ང་རང་ཚོ་སློབ་གྲྭ་གཅིག་པོ་གི་གནས་སྟངས་སྐོར་བཤད་པ་ཡིན་ན། ད་ད་ལྟ་ང་ཚོ་སློབ་གྲྭ་ཁག་62ང་ཚོས་སྟངས་འཛིན་བྱེད་ཀྱི་ཡོད་རེད། ཤེས་རིག་ལས་ཁུངས་ཀྱི་འོག་ལ། རེད་བ། ད་ད་ལྟ་སློབ་གྲྭ་ཁག་ཏོག་ཙམ་ཏོག་ཙམ་མར་མཁོ་བསྡུ་བྱེད་ཡ་ལ་འབད་བརྩོན་བྱེད་ཀྱི་ཡོད་རེད། རྡ་རམ་ས་ལ་གི་བོད་ཕྲུག་ཁྱིམ་སྡེ་གཅིག་པོ་འོག་ལ་སློབ་གྲྭ་ཁག་16ཡོད་རེད། ལག་ཤེས་སློབ་གྲྭ་བརྩིས་ནས། ཨ་ནི་མ་སུ་རི་ཧོམ་སི་འོག་ལ་སློབ་གྲྭ་བཞི་ཡོད་རེད། ད་ད་ལྟ་སམ་བྷོ་ཊ་འོག་ལ་སློབ་གྲྭ་ཆེ་ཁག་དང་29བྱས། ཨ་ནི་དེའི་ཡན་ལག་དང་། ཨ་ནི་བལ་ཡུལ་གྱི་སློབ་གྲྭ་དགུ། ཨ་ནི་རང་སྐྱོང་སྡེ་ཚན་ད་ལྟ་ང་ཚོ་དོན་གྲུབ་གླིང་ཟེར་ཡ་ཅིག་ཡོད་པ། ཀླེ་མེན་ཊའུན་ཟེར་ཡ་ཞིག་རེད། དེའི་སློབ་གྲྭ་ཅིག་ཡོད། འདི་ཁོ་རང་ཚོ་རང་སྟངས་འཛིན་བྱེད་ཀྱི་ཡོད། ད་ལྟ་སམ་བྷོ་ཊ་དེ་ཚོ་བར་ཡོད་མ་རེད། ཨ་ནི་གླིང་ཚང་གཞིས་ཆགས་ལ་གཞི་རིམ་སྔོན་འགྲོའི་སློབ་གྲྭ་ཞིག་ཡོད་རེད། དེ་གཅིག་རང་སྐྱོང་རེད་མ་གཏོགས་གཞན་པ་ཚང་མ་ལོ་ད་བོད་པ་སྤྱི་ཚོགས་ཡོད་ས་ཚང་མ་ལོ་སློབ་གྲྭ་སྡེ་ཁག་གསུམ་འདི་གི་འོག་ལ་ཡང་ཡོད་རེད། ད་སློབ་གྲྭ་ཁག་62ཡོད་ང་ཚོ། སློབ་གྲྭ་62ལ་ད་འཛིན་སྐྱོང་སློབ་གྲྭ་རེ་རེ་རེ་བཞག་དགོས་དུས་ཙམ་པ་ད་དགེ་རྒན་ལས་བྱེད་རེད་བ། ཨ་ནི་མང་པོ་ཞེ་པོ་བཞག་དགོས་ཀྱི་འདུག་ཁྱིམ་ཚང་ཡོད་པ་ཡིན་ན་ཨ་ནི་ཁྱིམ་ཚང་གི་དཀའ་ངལ་ཚང་མ་བྱས། ཨ་ནི་ད་ལྟ་དེ་ཁྱེད་རང་ཚོས་ད་ལྟ་སློབ་སྤྱི་ཡིས་གསུང་ཡ་ལ་ཡ་ཕྲུ་གུ་ཚོ་ལ་ཡ་ལོ་ཆུང་ཆུང་ནས་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་བྱེད་ཡ་གི་ཆེད་དུ་ཨ་ནི་འགན་འཁྱེར་ཡ་ཟེར་ཡ་དེ་བསླབ་ཡ་དེ། ད་ད་ལྟ་ཁྱེད་རང་ཚོ་ཁང་ཚན་སོ་སོ་སོ་འགན་འཁྱེར་ཡ་དེ་སློབ་ཕྲུག་རང་གི་འགན་འཁྱེར་ཡ་མི་འདུག་སྔ་ས་ནས་སློབ་ཕྲུག་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་འགོ་ཁྲིད་ཐུབ་ཡ་གི་ནུས་པ་ག་འདྲ་ཡོད་མེད་ལྟ་ཡ་གི་ཆེད་དུ་རེད་བ། འདི་ཚོ་གོ་སྐབས་གསར་པ་རེད། གོ་སྐབས་གསར་པ་ཡིན་དུས་ཚང་མ་ཡང་འདི་སོ་སོ་སོའི་གི་དང་དུ་བླངས་བྱས་གོ་སྐབས་འདི་དང་དུ་བླངས་ནས་བེད་སྤྱོད་བྱེད་ཐུབ་པ་ཡིན་ན། སོ་སོ་སོའི་མི་ཚེར་ཕན་གྱི་རེད། སློབ་སྦྱོང་ཟེར་མཁན་འདི་དེབ་ནང་ཡི་གེ་བྲིས་བཞག་པ་དང་དེ་ཚོ་གཅིག་པོ་མ་རེད། མི་ཚེ་ཉི་མ་རེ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 ་སློབ་སྦྱོང་རེད། ང་ཚོ་ད་ང་ལོ་58་སླེབས་ཀྱི་ཡོད་རེད། ད་ལྟ་ཕར་ཚུར་འཛམ་བུ་གླིང་མང་པོ་ནང་འགྲོ་བསྡད་ཀྱི་ཡོད་རེད། ལུང་པ་27་28་ནང་འགྲོ་ཚར་བ་རེད། འདི་ཚོ་ཕར་ཚུར་འགྲོ་དུས་ཙམ་པ་ལ་ཉི་མ་རེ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 ་སློབ་སྦྱོང་རེད་པ། ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་ལ་ཞེ་པོ་ཅིག་སྦྱང་ཡ་འདུག་པ། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ད་ལོ་དེ་ག་སླེབས་དུས་ཙམ་པ་སྦྱང་དགོས་ཀྱི་ཡོད་ནའི་ཁྱོད་ཚོ་ད་ལྟ་ལོ་ཆུང་ཆུང་ཡིན་དུས་ཙམ་པ་ད་མང་པོ་སྦྱང་དགོས་པ། ད་ཡིན་ནའི་དེང་སང་ང་ཚོའི་དུས་ཚོད་ང་ཚོ་ཆུང་ཆུང་ཡིན་པའི་དུས་ཚོད་དང་ཁྱེད་རང་ཚོའི་དུས་ཚོད་དེ་འདྲ་གི་ཡོད་མ་རེད། ཁྱེད་རང་ཚོ་ད་དེང་སང་འཕྲུལ་རིག་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་ཡོད་རེད། འཕྲུལ་ཆས་བེད་སྤྱོད་བཏང་ཡོད་རེད། དེ་ཚོ་ད་རྗེས་ཟིན་པ་ཞིག་འགྲོ་དགོས་རེད་པ། སློབ་སྦྱོང་ཚོ་གས་འདི་རྗེས་ཟིན་པ་འགྲོ་ཡས་ཀྱི་ཆེད་དུ་ད་ཀམ་པུ་ཊར་འཛིན་གྲྭ་ཚོགས་ཡ་དང་དེ་ཚོ་ཚང་མ་ལོ་ཚོགས་ཀྱི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རྗེས་ལུས་མ་ཐེབས་པ་བྱས་བྱས། ང་ཚོ་རྒྱ་གར་གཅིག་པོ་ནང་ལོགས་ལ་ཡང་བོད་པ་དེ་ག་དེ་མངའ་སྡེ་10་Union Territory གཉིས། 12་ནང་ལོགས་ལ་གྲམ་བསྡད་ཡོད་རེད། ས་ཆ་ཁག་37་ནང་ལ་ཡོད་རེད་བོད་པ། ད་དེ་ནས་བྱང་ཤར་ནས་བརྩིས་ན་ཏི་ཛུ་མིའོ་ཀྲུ་ཀྲིང་ཟེར་ཡ་དེ་ཚོ་ནས་བྱས་ནས་དི་མ་པུར་ནས་བྱས་ནས་ཤི་ལོང་ནས་བྱས་ནས་རེད་པ། ཨ་ནི་བསྟན་འཛིན་སྒང་སྒོམ་སྡེ་ལ་རྟ་དབང་བྱང་ཤར་ཁུལ་ནས་ཨ་ནི་དེ་ནས་ཚུར་བརྩིས་པ་ཡིན་ན་ཀ་ལིམ་པོང་རྡོ་རྗེ་གླིང་ཟེར་ཡ་དང་སྒང་ཏོག་ཟེར་ཡ་དེ་ཚོའི་ས་མང་པོ་ཞིག་བྱང་ཤར་ཁུལ་གཅིག་པོ་ལ་ཡ་ཡོད་སོང་ཡོད། ད་དེ་ནས་བྱས་ནས་ད་ལྟ་ས་ཁུལ་37་ཞིག་ཡོད་རེད། བལ་ཡུལ་གཅིག་པོ་ནང་ལོགས་ལ་ང་ཚོ་ས་གནས་འགོ་འཛིན་ལས་ཁུངས་ཡོད་ས་ཕལ་ཆེར་དགུ་རེ་ཅིག་ཡོད་རེད། འདུག་བྱས་ཡོང་དུས་ད་འབྲུག་ནང་ལོགས་ལ་བོད་པ་1000་ཡས་མས་ཅིག་ཡོད་རེད། ད་དེ་གས་དེ་འབྲུག་གི་གཞོན་སྐྱེས་མང་པོ་ཞེ་པོ་ཅིག་དེང་སང་ཕྱི་རྒྱལ་འགྲོ་གི་འདུག་ལྷག་པར་དུ་ཨོ་སི་ཀྲོ་ལི་ཡ་འགྲོ་གི་འདུག་ང་དེ་གས་ང་ཚོ་དེ་གས་སིད་ཀེན་བེ་ར་སླེབས་དུས་ཙམ་པ་ལ་འབྲུག་པའི་ཕྲུ་གུ་མང་པོ་མཐོང་གི་འདུག་བ། ཁོང་ཚོ་གཞོན་སྐྱེས་མང་པོ་ཞེ་པོ་ཕྱི་ལོགས་ཕྱིན། ད་ལས་ཀ་བྱེད་མཁན་དཀའ་ངལ་འཕྲད་བྱས། ཨ་ནི་བོད་པ་སྐྱབས་བཅོལ་བ་ཚོ་ལས་ཁོ་ཚོས་མི་སེར་སྤྲད་ཡ་འགོ་བཙུགས་ལ་ད་ལོ་60་མན་འདབ་མི་ཚོ་འགོ་བཙུགས། ལོ་65་ཙམ་མན་འདབ་བཞག་དགོས་ཡ་དེ་ཕལ་ཆེར་འདུག་ཐད་ཡིན་ན། ང་ཚོ་བཙན་བྱོལ་ནང་སླེབས་ནས་འབྲུག་ལ་སྐྱེས་བཞིན་པའི་དེ་གའི་དེ་ལ་མི་སེར་སྤྲད་ཀྱི་ཡོད་བཟོ་ཞིག་ད་དེ་ཡང་སྐྱབས་བཅོལ་བ་གཞན་པ་ཚོ་ལ་ཡ་ལོ་ཚད་གཅིག་པ་ཡིན་མིན་ད་མི་ཤེས། ད་ལྟ་འདུག་བཞིན་སྤྲད་བྱས། འབྲུག་གི་མི་སེར་ཆགས་པ་ཡིན་ན་སྤྱིར་བཏང་ཡག་པོ་རེད་བ། རེད་བ། ཨ་མི་རི་ཀའི་མི་སེར་བྱེད་ཀྱི་ཡོད་རེད། ཡོ་རོབ་རྒྱལ་ཁབ་ནང་མི་སེར་བྱེད་ཀྱི་ཡོད་རེད། ཁེ་ན་ཌ་མི་སེར་བྱེད་ཀྱི་ཡོད་རེད། རྒྱ་གར་ནང་ལོགས་ལ་བོད་པའི་རྒྱ་གར་མི་སེར་ལེན་མཁན་རེ་ཟུང་རེ་ཟུང་ཡོད་རེད་དེ། ཡིན་ནའི་འབྲུག་ནང་ལོགས་ལ་མི་སེར་ཆགས་ཚར་ན་ང་ཚོ་བོད་པའི་གི་མང་གཙོའི་འགྲོ་ལུགས་དང་དེ་ཚོའི་ནང་མཉམ་ཞུགས་བྱེད་ཆོག་གི་ཡོད་མ་རེད། འོས་འཕེན་ཡ་དང་འོས་གཞི་ནང་ལངས་ཡ་དང་ཅི་ཡོད་རེད་བ། ང་ཚོ་བཙན་བྱོལ་གཞུང་གི་འགྲོ་སྟངས་དང་དེ་ཚོའི་ནང་ལ་མཉམ་ཞུགས་བྱེད་ཆོག་གི་ཡོད་མ་རེད། འོ་འདུག་སེ་རེད། ད་ང་ཕར་ཚུར་འགྲོ་དུས་ཕྱི་རྒྱལ་དེ་བ་ཡིན་པ་ཡིན་ནའི་བོད་པའི་ཕྲུ་གུ་ལོ་ཆུང་བ་ཚོ་ཆེད་མངགས་ང་ཚོ་ཟུར་དུ་དུས་ཚོད་བཏོན་བྱས་སྐད་བཤད་ཀྱི་ཡོད་རེད། ང་ཚོ་བོད་པ་ཕྲུ་གུ་གཅིག་པོ་མ་ཡིན་པ་བྱས་རྗེས། མི་རིགས་གཞན་པའི་གི་ཕྲུ་གུ་དེ་ཚོ་མཐོ་སློབ་དེ་ཚོ་ནང་ལོགས་ལ་ད་ང་ཚོ་ག་ཚོད་ཐུབ་ཐུབ་ཅིག་འགྲོ་ཡ་གི་འབད་བརྩོན་ཞུ་བསྡད་ཀྱི་ཡོད། དབྱིན་ཇིའི་ལུང་པ་གཅིག་པོ་ཆ་བཞག་གི་ཡིན་ན་ང་ཚོ་ཨོག་སི་ཕོར་ཌི་ལ་སྐད་བཤད་པ་རེད། ཨེ་བྷར་ཌིན་ཡུ་ནི་ཝར་སི་ཊི་ལ་སྐད་བཤད་པ་རེད། ཝེསི་མིན་སི་ཊར་ཡུ་ནི་ཝར་སི་ཊི། དེ་ནང་བཞིན་ཝར་ཝིག་ས་མིཊ་ལ། ཨི་ཀོ་ནོ་མིག་ས་མིཊ་ལ་ཁོང་ཚོའི་ཕྲུ་གུ་400་500་དེ་འདྲ་ཡོད་རེད། ཨིན་ཊར་ནེ་ཤ་ནལ་སི་ཊུ་ཌེན་ཊི་ལ། རྒྱལ་སྤྱིའི་གི་སློབ་མ། འོ་དེ་འདྲས་ལ་སྐད་བཤད་རྗེས་ད་བོད་དོན་གྱི་ངོ་སྤྲོད་བྱེད་ཡ་དང་བོད་དོན་སྐོར་ལ་མ་ཤེས་མཁན་དཔེ་མང་པོ་ཡོད། ང་ཚོ་དེ་རྒྱ་གར་ནང་སྐྱེས་རྗེས་ད་ང་ཚང་ལོག་དེ་ཁྱེད་རང་ཚོ་ལོ་ག་ཚོད་སླེབས་བསྡད་ཡོད་ནའི་13 14 15 16་ག་ཚོད་སླེབས་བསྡད་ཡོད་ནའི་རྒྱ་གར་ནང་སྐྱེས་འཚར་ལོངས་བྱས་པ་རེད་བ། ང་ཡང་དེ་རྒྱ་གར་ནང་སྐྱེས་ནས་འཚར་ལོངས་བྱས་པ་རེད། ད་ང་ཚོ་བཙན་བྱོལ་ནང་སླེབས་ནས་ལོ་65་ཙམ་འགྲོ་གི་ཡོད་རེད། ང་ཚོའི་བསམ་པ་ལ་རྒྱ་གར་ཚོ་གིས་ང་ཚོའི་སྐོར་ལ་ཤེས་ཀྱི་ཡོད་རེད། མགོ་ཚོས་ཀྱི་ཡོད་རེད། བོད་པ་བོད་མེད་ན་བོད་ག་པར་ཡོད་རེད། རྒྱ་ཆེ་ཆུང་ག་འདྲས་ཡོད་རེད། རེད་བ། ཨ་ནི་དེ་ཚོ་ཚང་མ་ལ་ཤེས་ཀྱི་ཡོད་རེད་བསམ་གྱི་ཡོད་རེད་དེ། ཡིན་ནའི་རྒྱ་གར་གྱི་ཤེས་ཡོན་ཅན་མང་པོ་གིས་ང་ཚོ་བོད་སྐོར་ལ་ཤེས་ཀྱི་མི་འདུག་བ། མང་པོ་ཞིག་དེ་ཡིན་དུས་ཙམ་པ་ད་ལྡི་ལི་དེ་བ་ལ་མི་ཆེན་པོ་ཚོ་ལ་ང་ཚོ་སྐད་ཆ་བཤད་དགོས་ཀྱི་ཡོད་རེད། ཨ་ནི་ད་མི་རྒན་པ་རྒན་པ་ཚོ་ལ་ད་ཞེ་པོ་བཤད་ནས་བསམ་བློ་འགྱུར་བ་བཏང་ཐུབ་ཡ་ཁག་པོ་ཞེ་དྲག་རེད་བ། དེ་ཡིན་དུས་ཨ་ནི་གཞོན་སྐྱེས་ཚོ་ལ་དེ་ཞིག་བཤད་ནས་ད་ད་ནི་སྦེང་ལོར་ལ་ངས་མའུནཊ་ཕཱལ་མར་སི་ལ་སྐད་ཆ་བཤད་པ་ཡིན། སེན་ཇོ་སེབ་ཡུ་ནི་ཝར་སི་ཊི་ལ་བཤད་པ་ཡིན། རམ་ཡ་ཡུ་ནི་ཝར་སི་ཊི་ལ་བཤད་པ་ཡིན། ད་ཁ་ཉིན་ཉེ་ཆར་པུ་ནེ་ལ་སིམ་བྷ་ཡོ་སིས་ཡུ་ནི་ཝར་སི་ཊི་ལ་སྐད་ཆ་བཤད། འོ་འདུག་བྱས་ད་རྒྱལ་ཁབ་མང་པོ་ནང་ལོགས་ལ་གཞོན་སྐྱེས་ཚོ་ལ་དེ་ཞིབ་སྦྱོང་ཐུབ་ན། ཨ་ནི་གཞོན་སྐྱེས་དེ་གའི་དེ་རིག་པ་ཡག་པོ་ཡོད་རེད། ཨ་ནི་སློབ་སྦྱོང་གི་མ་རྩ་དེ་ཡོད་དུས་ཙམ་པ་ལ་ཨ་ནི་བོད་ཀྱི་གནད་དོན་དེ་ཡག་པོ་མགོ་ཚོས་ན། ཨ་ནི་རྒྱ་གར་དང་རྒྱ་གར་གྱི་དཔེར་ན་ཅིག་ཆ་བཞག་གི་ཡིན་པ་ཡིན་ནའི་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན། ཨ་ནི་རྒྱ་གར་རང་ལ་ཁེ་ཕན་ག་ཚོད་ཡོད་མེད་དེ་མགོ་ཚོས་པ་ཡིན་ན། ཨ་ནི་རང་བཞིན་གྱིས་བོད་པ་ལ་ཡང་རྒྱབ་སྐྱོར་དེ་ཤུགས་ཆེར་འགྲོ་དགོས་པ། ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དེ་ཡོང་མ་རེད། རེད་བ། ད་བོད་པའི་དཀའ་རྙོག་སེལ་ཡ་ལ་ང་ཚོ་རྒྱ་མི་མཉམ་དུ་སྐད་བཤད་དགོས་ཀྱི་ཡོད་རེད། སྐད་ཆ་མ་བཤད་འགྲོ་ས་ཡོད་མ་རེད། ད་ལྟ་ང་ཚོ་བོད་པ་ད་ས་ཡ་བོད་ནང་ལོགས་ལ་ས་ཡ་703་ཡས་མས་ཅིག་འདུག་ཟེར་གྱི་ཡོད། ད་དེང་སང་ད་ལྟ་རྒྱ་ནག་གིས་2020་གི་མི་འབོར་ཞིབ་བཤེར་བྱས་པ་རེད་བ། དེའི་ནང་བལྟས་ཡོང་དུས་ཙམ་པ་ལ་ད་ང་ཚོ་བཙན་བྱོལ་ནང་ལ་བོད་པ་103,000་4་ཞིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ད་ད་ལྟ་བར་དུ་ང་ཚོ་དེ་ལོ་65་ནང་རིང་ག་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་བོད་ཟེར་ཡ་གི་གནད་དོན་དེ་མུ་མཐུད་ནས་ལྷག་ཐུབ་ཡ་དང་། མ་ཡལ་བ་བྱས་བྱས་འདུག་ཟེར་ནས་གནས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ད་ལྟ་ང་ཚོ་དེ་ངའི་སྲིད་སྐྱོང་མིང་ཞིག་ཁྱེར་བྱས་ང་ཚོ་དེ་བ་ལས་ཀ་བྱེད་པ་ཕྱིན་བྱས་དོན་དག་ཆུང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 ་འདྲ་ཞིག་བསྒྲུབས་པ་ཡིན་ནའི་དེ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཡོང་གི་ཡོད་པ་འདི་ད་ངས་ཚོགས་འདུ་མ་ཚོགས་ན་མ་གཏོགས་ཅིག་གིས་འདི་ཞུ་ལི་ཡིན། ང་འདི་གསོན་པོ་ཡིན་ད། དཔང་པོ་གསོན་པོ་ཡིན་ད། རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་སྐོར་ར་བསྐྱོན་བྱས་རེད་བ། ལོ་བཅུ་གྲངས་མང་པོའི་རིང་ག་ལ་ཡ། ཨ་ནི་འདི་འཛམ་བུ་གླིང་སྤྱིའི་རྒྱལ་ས་རེད། ཨ་ནི་འདིའི་ཞར་དང་ཞོར་ལ་ཡ་བོད་ཀྱི་གནད་དོན་གྱི་སྐོར་ནས་གསུངས་ནས། ད་ད་ལྟའི་བོད་ཀྱི་གནད་དོན་འདི་མུ་མཐུད་ནས་ལྷག་བསྡད་ཡོད་རེད། འཛམ་བུ་གླིང་ནང་བཙན་བྱོལ་སྤྱི་ཚོགས་དཔེ་མང་པོ་ཡོད། ང་ཚོ་གཅིག་པོ་མ་རེད། ང་ཚོ་བཙན་བྱོལ་བ་ཟེར་ལབ་ཀྱི་ཡོད། ད་སྐྱབས་བཅོལ་བ་ཟེར་ལབ་ཀྱི་ཡོད་མ་རེད། སྐྱབས་བཅོལ་ཟེར་མཁན་དེ་དཔལ་འབྱོར་གྱི་སྐྱབས་བཅོལ་བ་ཡོང་སྲིད་ཀྱི་རེད། ག་རེ་ནས་ཡོང་སྲིད་ཀྱི་རེད་བ། ཡིན་ནའི་བཙན་བྱོལ་བ་ཟེར་དེ་བོད་ནང་ལོགས་ལ་ཡང་རྒྱ་ནག་གིས་བཙན་འཛུལ་བྱས་ནས་ཨ་ནི་ང་ཚོའི་ལུང་པ་ཧམ་ཟས་བྱས་པ་རེད་བ། དེ་བྱས་ནས་ང་ཚོ་རྒྱ་ནག་གིས་བོད་ནང་ལ་བཙན་འཛུལ་བྱས་ནས་ང་ཚོ་བྲོས་དགོས་བྱུང་བས་སོང་ཙང་བཙན་བྱོལ་བ་ཟེར་ནས་སྐྱབས་བཅོལ་བ་གཞན་པ་དང་མ་འདྲ་བ་བྱས་ནས། ཨ་ནི་སྐྱབས་བཅོལ་བ་གཞན་པ་ནང་ལོགས་ནས་མི་འབོར་ཆེན་པོ་དེ་འདྲ་མང་པོ་ཡོད་རེད། ང་ཚོ་103,000་ཞིག་མ་གཏོགས་ཡོད་མ་རེད་བ། འཛམ་བུ་གླིང་ཚང་མ་བསྡོམས་ན། རྒྱལ་ཁབ་26་ཞིག་ནང་ལོགས་ལ། ཡིན་ནའི་བཙན་བྱོལ་བ་གཞན་པ་དེ་ཚོ་སྐྱབས་བཅོལ་བ་གཞན་པ་དེ་ཚོ་མི་འབོར་དཔེ་མང་པོ་ཡོད་རེད། ཡིན་ནའི་ང་ཚོ་ནང་བཞིན་གྱི་སྒྲིག་འཛུགས་ཡོད་མ་རེད། དམངས་གཙོའི་སྒྲིག་འཛུགས་ཤིག་ད་ལྟ་ང་ཚོ་ཅིག་ཁྲིམས་ལུགས་དབང་འཛིན་ཟེར་ཁྲིམས་ཞིབ་ཁང་ཟེར་ཡ་དང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དང་བཀའ་ཤག་ཟེར་ཡ་དང་ཨ་ནི་འོས་བསྡུ་ལས་ཁུངས་ཟེར་ཡ་དང་ལས་བྱེད་འདེམས་བསྐོ་ལྷན་ཁང་ཟེར་ཡ་དང་རྩིས་ཞིབ་ལས་ཁུངས་ཟེར་ཡ་དེ་འདྲའི་དམངས་གཙོའི་གི་སྒྲིག་འཛུགས་ཆ་ལག་ཚང་བ་ཡོད་དེ་ང་འདི་ང་ཚོ་བོད་པ་མ་གཏོགས་ཡོད་མ་རེད། འདི་ང་ཚོ་སྤོབས་པ་ཆེན་འཛམ་བུ་གླིང་བཤད་ཆོག་གི་རེད། ད་ང་འཛམ་བུ་གླིང་སྐོར་ར་བརྒྱབ་ནས་ལོ་ངོ་མང་པོ་འགྲོ་ཚར། གནས་སྟངས་མང་པོ་ཅིག་ཤེས་ཀྱི་ཡོད། རྒྱུས་ལོན་བྱས་ཡོད་རེད། དེ་ང་ཚོ་ནང་བཞིན་ཡོད་མ་རེད། དེ་ཡོང་དགོས་ཡ་དེ་གའི་ཚང་མ་ལོག་རྒྱལ་བ་རིན་པོ་ཆེ་གིས་སྔ་མོ་ནས་བྱས་ནས་ཕུགས་རྒྱང་རིང་པོ་དགོངས་པ་བཞེས་ནས་ང་ཚོ་མང་གཙོ་མར་གསོལ་རས་གནང་དགོས་བྱུང་བ་རེད་བ། ད་ང་ཚོ་འགྲོ་ག་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་འགྲོ་གི་ཡོད་རེད། ལོ་རྗེས་མ་རེད་བ། July6་ལ། ཕྱི་ཟླ་7་པའི་ཚེས་6་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ལོ་གཅིག་འཁོར་མོ། བྱམས་བརྩེའི་ལོ་ཞེས་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་ལོ་དེ་དང་བསྟུན་ནས་ཨ་ནི་བྱམས་བརྩེའི་ལོ་ཞེས་ནས་འཛམ་བུ་གླིང་ནང་ལོགས་ལ་ཡང་ད་ང་ཚོ་ལས་འགུལ་རྒྱ་ཆེན་པོ་སྤེལ་ཡ་རེད། ལྷག་པར་དུ་ད་ལྟའི་དུས་ཚོད་དེ་ང་ཚོ་དེ་སྐད་བཤད་བསྡད་པའི་སྐབས་དེ་འཛམ་བུ་གླིང་མི་ག་ཚོད་བསད་བསྡད་ཀྱི་འདུག་ཕར་ཚུར་བསད་རེས་ག་ཚོད་བསད་བསྡད་ཀྱི་འདུག་ང་ཚོ་རྒྱུན་ལྡན་ཁྱེད་རང་ཚོ་ནམ་རྒྱུན་ཚགས་པར་དང་དེ་ཚོ་ལྟ་གི་ཡོད་ན། ཨ་ནི་བརྙན་འཕྲིན་ཚོ་ཡིན་པ་ཡིན་ནའི་ཁོ་ལྟད་མོ་གཞན་པ་དེ་འདྲ་གཅིག་པོ་མ་ཡིན་པ་བྱས་བྱས། འཛམ་བུ་གླིང་གི་གསར་འགྱུར་འདི་ཏོག་ཏོག་གཟིགས་པ་ཡིན་ན། ད་ཨི་ཟི་རལ་དང་གྷ་ཟ་ནང་ལོགས་ལ་ཕར་ཚུར་ག་ཚོད་བསད་རེས་བྱེད་ཀྱི་འདུག་ཧི་ཟ་བོ་ལ་དང་རེད་བ། ཨ་ནི་དེའི་བར་ལ་ཨི་རན་གྱི་རྙོག་དྲ་ད་མང་པོ་ཞེ་པོ་ཡོད་རེད། དེ་གས་དེ་ཤུགས་ཆེན་པོ་ཆགས་ཡ་གི་ཉེན་ཁ་ཞེ་པོ་ཞིག་འདུག་བ། ད་ད་རིང་གནས་ཚུལ་བལྟས་པ་ཡིན་ན་ཧི་ཟ་བོ་ལ་དང་ཨི་ཟི་རལ་གཉིས་ཚུར་གཅིག་ད་ཁོ་ཚོ་དམག་དེ་མཚམས་བཞག་ཡ་གི་གོ་སྐབས་ཤིག་ཡོད་པའི་གནས་སྟངས་འདུག་ཅེས་འགྲེལ་བཤད་རྒྱག་གི་འདུག་བ། ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་ད་དེ་ཚོ་ཕྲན་ཁ་དེ་བརྒྱུད་ལམ་ཁག་ནང་ལ་ཁྱེད་རང་ཚོ་མང་པོ་མཐོང་གི་ཡོད་རེད། དེ་མ་ཡིན་པའི་ད་ལྟ་ང་ཚོ་དེ་སྐད་ཆ་བཤད་བསྡད་པའི་སྐབས་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་རྒྱལ་ཁབ་200་ཡས་མས་ཅིག་གི་ནང་ལོགས་ནས་རྒྱལ་ཁབ་55་ནང་ལོགས་ལ་ད་ལྟ་ཝའི་ལེན་སི་འགྲོ་བསྡད་ཡོད་རེད། དྲག་སྤྱོད་འགྲོ་བསྡད་ཡོད་རེད། གཞུང་གིས་བྱེད་ཀྱི་ཡོད་ནའི་རེད། སྒེར་གྱིས་བྱེད་ཀྱི་ཡོད་ནའི་རེད། ཚོགས་པས་བྱེད་ཀྱི་ཡོད་པ་ཡིན་ནའི་རེད། There are still about 55 violent conflicts going on in this world as we speak. ད་ལྟ་ང་ཚོ་སྐད་བཤད་བསྡད་པའི་སྐབས་དེ། དེ་ཡིན་དུས་ད་ནང་པའི་ཆོས་ལ་བརྟེན་ནས་འཚེ་བ་མེད་པ་དང་དེ་ཚོའི་ཐོག་ལ་ཡང་བྱམས་སྙིང་རྗེ་དང་དེ་ཚོའི་སྐོར་ལ་ད་དགོས་མཁོ་ཆེན་པོ་ཞེ་པོ་ཅིག་འདུག་འཛམ་བུ་གླིང་འདིའི་ནང་ལོགས་ལ། དེ་དང་རྒྱལ་བ་རིན་པོ་ཆེ་གིས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་གཞི་བཅོལ་ནས་ད་ ད་ལྟ་འཛམ་གླིང་ནང་ལོགས་ལ་འཚེ་བ་མེད་པ་དང་ཞི་བདེ་སྲུང་བསྡད་ཡ་དེ་གི་དེ་ཨ་ནི་གོ་སྟོན་གྱི་སྐབས་ལ་ཡ་ཞི་བདེ་གི་ལོ་ཟེར་བྱས་ནས་བྱམས་བརྩེ་གི་ལོ་ཟེར་བྱས་ནས་ང་ཚོ་འཛམ་གླིང་ཡོངས་རྫོགས་ལ་ཡ་འདུག་བྱས་ནས་སྲུང་བརྩི་ཞུ་ཡ་གཏན་འཁེལ་བསྡད་ཡོད་རེད། ཁྱེད་རང་ཚོ་སློབ་གྲྭ་སོ་སོ་སོའི་ནང་ལོགས་ལ་ཕལ་ཆེར་སློབ་གྲྭ་སོ་སློབ་སྤྱི་ཚོས་ཡ་ཤེས་རིག་ལས་ཁུངས་ཀྱི་མར་བཀའ་གནང་ཡོད་རེད། བཀའ་གནང་བྱས་ནས་ཁྱེད་རང་ཚོ་སློབ་གྲྭའི་ནང་ལོགས་ལ་ཡིན་པ་ཡིན་ནའི་ལོ་རྗེས་མ་རྒྱུན་ལྡན་དང་རྒྱུན་ལྡན་མ་ཡིན་པའི་གི་ལས་རིམ་གང་ཡང་ཡིན་པ་ཡིན་ནའི་དེ་གའི་ཚང་མ་ལོག་རྒྱལ་བ་རིན་པོ་ཆེའི་གོ་སྟོན་དང་འབྲེལ་བའི་ཐོག་ནས་སྲུང་བརྩི་ཞུ་བ་ཡིན་ན། ཨ་ནི་སྐུ་མདུན་གྱིས་ད་ད་ལྟ་བར་དུ་ང་ཚོར་བཀའ་དྲིན་བསྐྱངས། འཛམ་བུ་གླིང་ཁྱོན་ཡོངས་རེད། ལྷག་པར་དུ་བོད་མི་རིགས་ལ་ཡང་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་བསྐྱོན་བཞག་པ་དེ་ཚོ་གི་དྲན་གསོ་ཅིག་བྱས་ནས་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་ཆེ་དྲིན་ཐུགས་རྗེ་ཆེ་ཞུ། སྐུ་ཚེ་གཅིག་རིང་ལ་ང་ཚོ་བོད་བསྟན་སྲིད་ཀྱི་དོན་དག་ལ་སྐུ་ལས་བསྐྱོན་ཐུབ་པ་དང་། དེ་ཡིན་དུས་ཙམ་པ་དེ་ཚོ་བཀའ་དྲིན་ཆེ་ཡང་དེ་ཨ་ནི་འཛམ་གླིང་མི་གཞན་པ་ལ་ཡང་སྐུ་མདུན་གྱི་དགོངས་པ་དང་། ཨ་ནི་དེ་རྒྱལ་བ་རིན་པོ་ཆེ་ཞུ་ནས་ཞུ་ཡོང་དུས་རང་བཞིན་གྱིས་བོད་ཀྱི་གནད་དོན་དེ་འཛམ་གླིང་ནང་ལོགས་ལ་ཁྱབ་འགྲོ་གི་རེད་པ། འོ་དེ་འདྲའི་བྱས་བྱས་བསམ་བློ་ཞིག་བཏང་གི་ཡོད་རེད། ད་བོད་ནས་ཕེབས་མཁན་མི་རབས་དེ་ཚོ་རྫོགས་འགྲོ་གི་ཡོད་རེད། ང་ཚོ་རྡ་རམ་ས་ལ་ཁྲིམས་ཞིབ་ཁང་ནས་བྱས་ནས་བཀའ་ཤག་ནས་བྱས་ནས་སྤྱི་འཐུས་ལྷན་ཚོགས་དང་རང་དབང་ཅན་གྱི་སྡེ་ཚན་གསུམ་དུ་ནང་བལྟས་བྱས་ལས་བྱེད་ནང་ལོགས་ལ་མར་གཟིགས་པ་ཡིན་ན། ད་བོད་ནས་ཐོག་མར་59་60་གྲངས་ཐམ་པར་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་སྔ་རྗེས་ལ་ཡ་ཨ་ནི་གཉེན་ཉེ་དེ་གས་དེ་ད་ཕལ་ཆེར་མི་རབས་རྫོགས་ཏེ་ལས་བྱེད་ནང་ཡོད་མ་རེད། ད་ང་ཚོ་འདྲ་བོ་རྒས་པ་ཆགས་བསྡད་ཡོད་རེད་པ། ད་ང་ཡང་དེ་ཟུར་དེ་དཀར་པོ་ཏོག་ཙམ་ཡོད་རེད། ད་ད་ལྟ་ནག་པོ་བྱུག་བཞག་ཡོད་མ་རེད། དེ་བ་ང་ཡང་ལོ་58་སླེབས་འགྲོ་བ། ད་ང་ཚོ་རྒྱ་གར་སྐྱེས་ཡོད་རེད། ང་ཚང་མ་གཅིག་པ་རེད། བོད་ས་མཐོང་མ་མྱོང་། བྱས་ཙང་མཚམས་མཚམས་བོད་ས་མཐོང་ན་བསམ་བསམ་འདྲ་བྱེད་དུས་ཙམ་པ་ཨ་ནི་ས་མཚམས་འཁྲིས་ལ་འགྲོ་བྱས་ལ་དྭགས་ནས་བྱས་ནས་ཨ་རུ་ན་ཅལ་བར་དུ། དེ་བྱས་ན་མ་གཏོགས་ཁོ་སྒུག་རྒྱུ་ནི་མ་གཏོགས་བྱས་ཡོད་མ་རེད། ད་དེ་ཁོ་འདུག་བྱས་རྗེས་ད་བོད་ནས་ཡོང་མཁན་མི་རབས་དེ་གས་དེ་བོད་མི་70་ནང་ལ་ཡོད་མ་རེད། ད་རེད་བ། ད་ང་ཚོའི་མི་རབས་དེ་འགན་འཁྱེར་དགོས་རེད་བ། ད་ལྟ་ད་ང་ཚོ་དང་ད་ལྟ་དེ་ང་མཉམ་དུ་ལས་བྱེད་མང་པོ་ཕེབས་ཡོད་རེད། ད་དེ་ས་གནས་ལ་འགན་འཁྱེར་མཁན་མང་པོ་ཡོད་རེད། མི་མང་ངོས་ལེན་བྱས་བཞག་པ་ཡིན་ནའི་རེད། དེ་ཚོ་སྒྲིག་འཛུགས་ནང་ལ་འགན་འཁྱེར་མཁན་དེ་ཚོས་ལས་ཀ་བྱས་པས། ད་ང་ཚོ་དེ་གས་དེ་བོད་ཀྱི་དཀའ་རྙོག་འདི་མགྱོགས་པོ་ཞིག་སེལ་མ་ཐུབ་ན། ང་ཚོ་འདི་ག་ནས་ཤི་འགྲོ་དགོས་པ། ང་ཚོ་རྒན་གོག་ཆགས་ནས་ཤི་འགྲོ་དགོས་པ། ང་ཚོའི་རྗེས་ལ་ད་ཁྱེད་རང་ཚོས་ཀྱི་འགན་འཁྱེར་དགོས་རེད་མ་གཏོགས་ཅིག་གཞན་པ་འགན་འཁྱེར་མཁན་སུ་གཅིག་ཡོད་མ་རེད་ད། མ་འོངས་པའི་བོད་ཀྱི་གནད་དོན་འདི་སོ་སོ་གཅིག་པུ་མི་ཚེ་འཁྱོལ་གྱི་རེད་བསམ་ནས་འགྲོ་བསྡད་པ་འདྲ་བོ་བྱས་ན་ང་ཚོ་བསམ་ཐག་པ་བསྡད་ཀྱི་ཡོད་མ་རེད། ང་ཚོ་ཡིན་ནའི་ཆུང་ཆུང་སྒང་ནས་ཕ་མ་ནས་སྐད་ཆ་ཉན་བྱས་བོད་ཀྱི་གནས་ཚུལ་འདི་ཚོ་ཉན་ནས། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་འདི་ཚོ་ཀྱང་ང་ཚོས་ཉན་བྱས། ཨ་ནི་དགེ་རྒན་ཚོ་དང་དེ་ཚོས་སློབ་གསོ་བརྒྱབ་ནས་སྤྱི་པའི་གི་ལས་ཀ་ལ་ཞུགས་ཡས་ཀྱི་བསམ་བློ་ཅིག་སླེབས་བྱས་ད་ད་ལྟ་སྲིད་སྐྱོང་གི་འགན་འཁྱེར་བསྡད་ཡོད་རེད་པ། ང་ཚོ་ཚང་མ་ལོག་བོད་པ་ཡོད་ཚད་ཚང་མ་ལོག་སོ་སོ་སོའི་ལྟོ་གོས་རྐྱང་རྐྱང་བྱས་ཏེ་ཡར་མགོ་འཁོར་བྱས་འགྲོ་བཞག་པ་ཡིན་ན། ཨ་ནི་བོད་སྤྱི་པའི་འགན་སུས་འཁྱེར་གྱི་རེད། གཞན་པ་འཁྱེར་མཁན་ཡོད་མ་རེད། འདི་བསམ་སྟངས་རེད་པ། དེ་ཡིན་དུས་ང་ཚོ་ལ་ཡ་ད་ང་ཚོ་མི་རིགས་གཞན་པ་དང་མ་འདྲ་བའི་ང་ཚོ་ལ་འགན་འཕར་མ་ཅིག་ཡོད་ས་རེད། ད་འགན་འཕར་མ་དེ་སྒྲུབ་ཡ་ལ་ག་རེ་བྱེད་དགོས་རེད་ཟེར་ལབ་ན། ཨ་ནི་བོད་ཀྱི་གནས་ཚུལ་ཤེས་དགོས་རེད་པ། བོད་ཀྱི་གནས་ཚུལ་མ་ཤེས་ན། ཨ་ནི་བོད་ཁོ་རང་གལ་གནད་ཆེན་པོ་ཡིན་པ། སོ་སོ་བོད་པ་ཡིན་པའི་གི་གལ་གནད་ཆེན་པོ་དང་། བོད་ཁོ་རང་གལ་གནད་ཆེན་པོ་ཡིན་པ། བོད་ཀྱི་རིག་གཞུང་ལྷག་པར་དུ་ནང་ཆོས་ལ་བརྟེན་པའི་གི་རིག་གཞུང་འདི་རྩ་ཆེན་པོ་ཡིན་པ་དང་། དེ་ཚོ་ཕྲན་པ་དེ་ནམ་རྒྱུན་ནས་མང་པོ་ཞིག་འགྲེལ་བཤད་སྐྱོན་ཞུ་དགོས་རེད། རྒྱལ་བ་རིན་པོ་ཆེ་གཙོ་བོ་གྱུར་པའི་བསྟན་དར་བླ་ཆེན་རྣམ་པ་དང་བསྟན་འཛིན་སྐྱེས་བུ་དམ་པ་མང་པོ་དང་ཁྱེད་རང་ཚོ་དགེ་རྒན་རྣམ་པ་ཚོ་ལ་མང་པོ་ཞིག་གསུང་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་སོ་སོ་བོད་པ་ཡིན་པའི་ཆ་ནས་བོད་འདི་གལ་གནད་ག་ག་ཚོད་ཡོད་མེད་དེ་ཤེས་དགོས་པ། དཔེར་ན་ང་ལ་ཡང་སྔས་མ་ཅིག་ཚགས་པར་རྒྱག་མཁན་ཅིག་སྐད་ཆ་དྲིས་པ་རེད། འབྲུག་དང་བོད་གཉིས་ག་གི་ཆེ་གི་རེད་ཟེར། ག་གི་ཆེ་གི་རེད། འབྲུག་ཆུང་ཆུང་ཆུང་དེ་ཡོད་མ་རེད་པ། བོད་དཔེ་ཆེན་པོ་རེད་པ། དེ་ལ་ད་ཕྱིའི་མི་གིས་དེ་འདྲས་ཅིག་མ་གཏོགས་ཤེས་ཀྱི་མེད་ན། བོད་ཟེར་ཡ་དེ་ཆུང་ཆུང་ཞེ་པོ་ཅིག་རེད་བསམ་ན་བོད་ཀྱི་གལ་གནད་ཁོ་རང་ཤེས་ཀྱི་མ་རེད་པ། དེ་ལ་ད་རིང་ངས་འདི་ནང་ལ་བཤད་ཡ་ནང་ལ་ཁྱེད་རང་ཚོ་ནམ་རྒྱུན་བོད་འདི་ད་ད་ལྟ་ང་ཚོ་འཛམ་གླིང་གི་ཆབ་སྲིད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་དེ་སྐད་ཆ་བཤད་པའི་སྐབས་ལ་ད་དེ་ད་ཉི་མ་རྟག་པར་རེ་ཞིག་གནས་ཚུལ་གསར་པ་རེ་རེ་ཡོད་པ་རེད་བྱས། དེ་ཡིན་དུས་ཙམ་པ་ལ་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་འདིའི་གི་ནང་ལོགས་ལ་འདིའི་རྦ་རླབས་ནང་ལོགས་ད་ང་ཚོ་ཆུ་རྐྱལ་ག་ནས་རྒྱག་ཐུབ་ཀྱི་འདུག་འདི་ལྟ་ཡ་ད། ཆུ་རྐྱལ་རྒྱག་མ་ཤེས་ན་དིམ་འགྲོ་གི་རེད། རྦ་རླབས་དེ་ཚོའི་ནང་ལ། ཆུ་རྐྱལ་རྒྱབ་ཤེས་པ་ཡིན་ན། ཨ་ནི་ང་ཚོ་བོད་པའི་གནད་དོན་འདི་ག་འདྲས་བྱས་ནས་མར་རྒྱལ་སྤྱིའི་གི་ཆབ་སྲིད་ནང་ལོགས་ལ་ཁྲིད་དགོས་ཀྱི་འདུག་འདི་བསམ་བཏང་ཡ་བྱེད་ཡ་རེད། རིག་པ་དཀྲུག་ཤེས་ན། རེད་བ། ད་དེ་དཀྲུག་པ་ལ་ཨ་ལས་གནད་དོན་ཤེས་དགོས་རེད་བ། དེ་ཡིན་དུས་ཙམ་པ། བོད་ཀྱི་ཆགས་སྟངས་དང་བོད་དེ་ག་པར་ཆགས་འདུག་ས་ཆ་ག་པར་ཆགས་འདུག་ རེད་བ། དབུས་ཨེ་ཤི་ཡ་ནང་ཆགས་འདུག་བ། ཨེ་ཤི་ཡ་འདུག་ལྟ་ཡོང་དུས་ཙམ་པ་བོད་དེ་དཀྱིལ་དཀྱིལ་དུ་བ་ཞིག་འདུག་བ། དེ་ཡིན་དུས་ཙམ་པ་ལ་བོད་དེ་གི་ས་ཆའི་ཆགས་བབ་ཀྱི་ཐོག་ནས་ཨ་ནི་གལ་གནད་ག་ཚོད་ཆགས་ཀྱི་ཡོད་མེད་འདི་ཅིག་འཛམ་བུ་གླིང་ལ་འགྲེལ་བཤད་རྒྱག་ཐུབ་ན་འདི་བོད་པ་གཅིག་པོ་ལ་ཁེ་ཕན་མ་ཡིན་པར་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཡང་ཁེ་ཕན་ཡོང་གི་ཡོད་པ་དེ་འགྲེལ་བཤད་རྒྱག་ཡ་འདུག་བ། འདི་ནང་བཞིན་བྱས་ནས་བོད་ཀྱི་ཁོར་ཡུག་གི་གལ་གནད་འགྲེལ་བཤད་རྒྱག་ཐུབ་པ་ཡིན་ན། ཨ་ནི་བོད་ཀྱི་ཁོར་ཡུག་འདི་བོད་པ་ཙམ་ལ་མ་ཡིན་པར་ཁྱིམ་མཚེས་རྒྱལ་ཁབ་ཚང་མ་དང་འཛམ་བུ་གླིང་ལ་ཡང་ཁྱད་པར་འགྲོ་གི་ཡོད་རེད། འགྲེལ་བཤད་རྒྱག་ཐུབ་ན་ཨ་ནི་མི་གཞན་པ་ཚོ་ཡིན་ནའི་ཨོ་བོད་པ་ལ་རྒྱབ་སྐྱོར་བྱེད་ཡ་དེ་གལ་ཆེན་པོ་རེད་ཤག་གནད་འགག་ཆེན་པོ་རེད་ཤག་ཟེར་ཡ་དེ་ལབ་ཐུབ་ཀྱི་འདུག་བ། དང་པོ་སོ་སོས་ཤེས་པ་བྱས། ཨ་ནི་མི་ལ་ཕར་འགྲེལ་བཤད་རྒྱག་ཐུབ་པ་བྱས། བྱས་ཙང་འདི་སུས་ཀོན་ཊོལ་བྱེད་དགོས་རེད། ཁྱེད་རང་རེད། བྱས་ཙང་ད་ལྟ་ང་ཚོ་འདི་དང་པོ་ས་ཁྲ་དང་པོ་འདི་ནང་ཨ་ལས་ས་ཡི་གོ་ལ་ཁོ་རང་ནང་བལྟས་པ་ཡིན་ན། བོད་ཟེར་མཁན་དེ་ས་མཐོ་པོ་ག་ཚོད་ཡོད་མེད་དེ་ས་ཁྲ་དང་པོ་ཁོ་རང་ནང་མཐོང་ཐུབ་ཀྱི་འདུག་ངས་མཚམས་མཚམས་ལབ་ཀྱི་ཡོད། དེ་བོད་ལ་ཡ་ས་མཚམས་བྲིས་མ་དགོས་ཡ་བཟོ་འདྲ་བོ་བརྗོད་རེད། ཁོ་རང་བཞིན་གྱི་ས་ཆའི་གྲུབ་སྟངས་ཁོ་རང་ཆ་ནས་ག་ས་ཁོ་Indian Plate་དང་Eurasian Plate་འདི་གཉིས་གཉིས་འདར་ནས་ཨ་ནི་འདི་གི་ད་ཡར་ཐོན་ཡོང་རེད་བ། Indian Plate་འདི་Eurasian Plate་གི་འོག་ལ་ཕྱིན། ཨ་ནི་ཧི་མ་ལ་ཡ་ཡར་ཐོན་བྱས་རི་མཐོན་པོ་ཆགས་ཡ་དེ། དེང་སང་གི་ཚན་རིག་པ་ཚོ་ཡིན་པ་ཡིན་ནའི་དེང་སང་གི་ཧི་མ་ལ་ཡ་དེ་མི་ལི་མི་ཊར་1་གི་མཐོ་རུ་འགྲོ་གི་ཡོད་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ། བོད་ཟེར་དུས་ཙམ་པ་ལ་དང་པོ་ནས་མཐོང་དུས་ཁོ་རང་ནས་དེ་ང་ཚོའི་ལག་པས་བྲིས་ཞིག་ཡོད་དེ་ནས་མ་རེད། Satellite image་རེད་བ། པར་རྒྱབ་ཞིག་ཡོད་རེད་བ། དེ་ཡིན་དུས་ད་ཤོག་ལྷེ་དང་པོ་ནང་ལ་འགྲོ་ན་ང་ཚོ་བོད་པ་རང་ང་ཚོས་སྐྱོར་ཏེ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ཚིག་འབྲུ་དང་པོ་ཁོ་རང་ལ་ཡང་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ལབ་ཀྱི་ཡོད་བ། ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ནམ་རྒྱུན་སྐྱོར་ཏེ་གཅིག་པོ་མ་ཚིག་རེ་རེ་བསམ་བློ་བཏང་བ་ཡིན་ན། ཨ་ནི་བོད་དེ་ད་ཨིན་ཇིའི་ནང་ལ་ཡང་ར་བ་རུ་བསྒྱུར་བ་ཡིན་ན། Heavenly abode། རེད་བ། ཞིང་ཁམས་ཟེར་ཡ་དེ་Heavenly abode, the land surrounded by snow mountain ranges། རེད་བ། བོད་འདི་གངས་རི་གི་ར་བས་ཀྱི་བསྐོར་བཞག་ཡོད་རེད། དེ་ང་རང་ཚོ་འགྲེལ་བཤད་རྒྱག་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཚོའི་ནང་ལ་ག་དུས་ནས་གསུང་གི་འདུག་ཨ། ང་ཚོ་བོད་པ་དེ་ཚོ་ང་ཚོ་གངས་ཅན་པ་དེ་ག་དེ་གསུང་གི་འདུག་ཨ། དེ་ཡིན་ཙང་གངས་རི་ར་བས་བསྐོར་བའི་གི་ལྗོངས་འདི་ནང་བསྡད་མཁན་དེ་ག་དེ་ལ་གངས་ཅན་པ་ཟེར་ནས་ད་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་བོད་པ་རང་གི་བོད་ཀྱི་ས་ཆ་ལ་འགྲེལ་བཤད་འདྲ་པོ་དེ་ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ནས་འགྲེལ་བཤད་རྒྱག་གི་ཡོད་རེད། དེ་ག་རེ་བྱས་ནས་རེད་ཟེར་ན་ཡང་མི་ལ་འགྲེལ་བཤད་རྒྱག་ཡ་དགོས་རེད་བ། གངས་རི་ར་བས་ག་འདྲས་བསྐོར་བཞག་ཡོད་རེད་ཟེར་ན། ཨ་ནི་ལྷོ་ངོས་ལ་ཡ་ད་ལྟ་ཤོག་གུ་རྗེས་མ་དེར་འགྲོ་བ་ཡིན་ན་ལྷོ་ངོས་ལ་མར་ཕྱིན་ན་ད་ཧི་མ་ལ་ཡ་དེ་ས་ཨབ་གྷ་ནི་སི་ཐན་ནས་ཕྱིན་ནས་མར་འབར་མ་བར་དུ་ཅིག་གི་ཧི་མ་ལ་ཡ་འགྲོ་གི་ཡོད་རེད་བ། བོད་ཀྱི་ས་ཆ་དེ་ཇམ་མུ་ཀ་ཤི་མིར་ནས་ཕྱིན་ནས་ཨ་རུ་ན་ཅལ་བར་དུ་ཅིག་གི་རྒྱ་གར་མཉམ་དུ་གཅིག་པོ་ལ་ཀི་ལོ་མི་ཊར་3600་ལྷག་ཞིག་ང་ཚོ་ས་མཚམས་ཡོད་རེད་བ། འོ་འདུག་བྱེད་དུས་ཙམ་པ་ལ་ལྷོ་ངོས་ལ་ཧི་མ་ལ་ཡ་བྱས། ད་ནུབ་ངོས་ལ་ཨ་ནི་ཀུན་ལུན་གྱི་རི་རྒྱུད་དུ་བྱས། བྱང་ངོས་ལ་ཡང་ཨ་ནི་ག་ས་དེ་ནུབ་ངོས་ལ་ཀ་ར་ཀོ་རམ་བྱས། ཨ་ནི་བྱང་ངོས་ལ་ཡང་ཀུན་ལུན་བྱས། ད་ཤར་ངོས་ལ་ཨ་ནི་རི་རྒྱུད་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་བོད་འདི་གངས་རི་གི་ར་བས་ཀྱི་བསྐོར་བཞག་ཡོད་རེད་ཟེར་འགྲེལ་བཤད་བརྒྱབ་པ་ཡིན་ན། ཕྱིའི་མི་གཅིག་གི་བསམ་བློའི་ནང་བཏང་ཡོང་དུས་ཨོ་ད་འདི་ས་ཆ་དེ་མ་འདྲ་ཅིག་རེད་ཤག་བསམ་ཡ་ཅིག་རེད་བ། ཡོང་གི་འདུག་བ། དེ་ནས་ནི་དེའི་རྗེས་ཤོག་གུ་དེར་བལྟས་པ་ཡིན་ན་དེའི་ནང་ལོགས་ལ་ག་རེ་ཟེར། ང་ཚོ་བོད་ལ་ཡ་ད་ཁྱིམ་མཚེས་རྒྱལ་ཁབ་ནས་ད་མི་མང་པོ་ཡོང་ཡོད་རེད། བལ་པོ་དང་རྒྱ་མི་དང་དེ་ཚོ་ཕྲན་ཁ་དེ་སོག་པོ་དང་དེ་ཚོའི་རིགས་དེ་སྔས་མ་ནས་ང་ཚོ་འབྲེལ་བ་ཡོད་པ་རེད། ཡིན་ནའི་དེང་སང་གི་ཡོ་རོབ་རྒྱལ་ཁབ་དེ་ཚོ་ནང་ནས་འབྲེལ་བ་ཆགས་ཡ་དང་པོ་འདྲ་པོ་དེ་ཕལ་ཆེར་དུས་རབས་16་གི་1580 90འི་ནང་ལོགས་ལ་ཡ། ཨ་ནི་ཇེ་སུ་ཝེཊ་དེ་འདྲ་ཡེ་ཤུའི་ཆོས་སྤེལ་མཁན་དེ་འདྲ་བོད་ལ་སླེབས་པའི་བཟོ་འདྲ་ཞིག་འདུག་ཡིན་ནའི་བོད་ནང་ལོགས་ལ་ཡེ་ཤུའི་ཆོས་དང་པོ་ཡེ་ཤུ་གི་ལྷ་ཁང་དང་པོ་བརྒྱབ་ས་དེ་1626ལ་བརྒྱབ་པ་རེད། ད་ལྟ་ཁ་སང་ང་ཉེ་ཆར་རང་པོར་ཊུ་གིས་ལ་ཕྱིན་པ་ཡིན། པོར་ཊུ་གལ་ལ། པོར་ཊུ་གལ་ཕྱིན་དུས་ང་ཚོ་འདི་འབྲེལ་བ་བཤད་ཡོང་དུས་བོད་ནང་ལོགས་ལ་ཡང་ཡེ་ཤུ་གི་ལྷ་ཁང་དང་པོ་བརྒྱབ་མཁན་དེ་པོར་ཊུ་གིས་མི་ཞིག་རེད། ཧི་མ་ལ་ཡ་ནས་ལ་གུ་གེ་ལ་བརྒྱབ་པ་རེད། དེའི་རྗེས་ལ་གཞིས་ཀ་རྩེ་ལ་ཅིག་བརྒྱབ་པ་རེད། དེ་དུས་ཡུན་གཅིག་པ་རེད། དུས་རབས་17ནང་། ད་ལྟ་བོད་ནང་ལ་ཡོང་མཁན་དེ་གས་དེ་ད་དེ་ནས་རིམ་པ་རིམ་པ་རིམ་པ་བྱས་ནས་མི་ཁ་ཤས་ཁ་ཤས་ཁ་ཤས་བོད་ནང་ཡོང་ཡ་ལས་སླ་པོ་ཡོད་མ་རེད་བ། རི་ཞེ་པོ་མང་པོ་འཛེགས་འགྲོ་དགོས་རེད། ཨ་ནི་ལུང་མང་པོ་ཞེ་པོ་བབས་དགོས་རེད། ཡང་རི་འཛེགས་དགོས་རེད། འདུག་བྱེད་དུས་ཙམ་པ་ཕྱིའི་མི་གས་བོད་ནང་ལ་མང་པོ་ཞིག་ཡོང་ཐུབ་ཡོད་མ་རེད། ང་ཚོ་བོད་པ་གས་ཕྱི་ལོགས་ལ་ཞིག་འགྲོ་ཐུབ་ཡོད་མ་རེད། དེང་སང་ནང་བཞིན་གྱི་གནམ་གྲུ་ནི་ཡོད་མ་རེད། མོ་ཊ་ལམ་ཁ་ནི་ཡོད་མ་རེད། རྟ་དྲེལ་རྒྱུག་འགྲོ་དགོས་རེད། ཚོང་འདི་ཚོ་ཡིན་པ་ཡིན་ནའི་ལོ་གཅིག་ནང་ལོགས་ལ་ཡ་ཚོང་ཐེངས་མ་གཉིས་སུ་མ་གཏོགས་ཅིག་གི་ཀེ་ར་ཝན་དེ་འདྲ་500 600དེ་འདྲ་10000དེ་འདྲ་མཉམ་དུ་འགྲོ་ཡ་དེ་འདྲ་མ་གཏོགས་ཅིག་གི་རེ་ཟུང་རེ་ཟུང་དེ་འདྲ་འགྲོ་ཡ་ཡོད་མ་རེད། འོ་དེ་འདྲ་བྱེད་དུས་འདི་ལ་ཡ་ནུབ་ཕྱོགས་མི་གཅིག་ཨ་མི་རི་ཀའི་ཡེ་ཤུ་ཆོས་སྤེལ་མཁན་ཅིག་རེད། 1906ལ་ཁོ་ལ་དེབ་ཅིག་བྲིས་བཞག The Frontier Outpost ཟེར་ཅིག་ཁོ་ རྒྱ་ནག་དང་ཨ་མདོའི་ས་མཚམས་ལ་ཡང་ཡེ་ཤུ་ཆོས་སྤེལ་དེ་ངས་ཁོ་རང་གི་དེབ་ཅིག་ཞུ་ཡོད་ནང་ལོགས་ལ། ཨ་ནི་ལེའུ་གཅིག་གི་མགོ་བརྗོད་འདི་ལ་ཨ་ནི་འཛམ་གླིང་གི་ཡང་སྟེང་ཟེར་ལབ་ནས། Roof of the World ལ་ཐ་སྙད་དེ་བེད་སྤྱོད་བཏང་འདུག་ཨ། གཅིག་བྱས་ན་སྐབས་དེ་ནས་བེད་སྤྱོད་བཏང་། གཅིག་བྱས་ན་དེའི་སྔོན་ནས་བེད་སྤྱོད་བཏང་གི་ཡོད་སྲིད་ཀྱི་རེད། ད་ངས་མཐོང་བ་དེ་དེ་རེད། བྱས་ཙང་ནུབ་ཕྱོགས་མི་གིས་བོད་ལ་ཡ་Roof of the World ལབ་ཀྱི་འདུག་ཨ། Roof of the World འཛམ་གླིང་གི་ཐོག་ཁང་བྱེད་མཁན་ཚོ་ཆགས་འགྲོ་གི་འདུག་ཨ། ད་དེ་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན་ཡང་རྒྱུ་མཚན་བཤད་དགོས་པ། བྱས་ཙང་ངས་འདི་ད་ངས་སྐད་མང་པོ་ཞིག་བཤད་ཚར་བ་རེད། ཡིན་ནའི་ནིའུ་ཛི་ལན་ནས་སྐད་ཆ་དྲིས་པ་ཁྱེད་རང་ཚོ་རི་མཐོ་ཤོས་ག་ཚོད་རེད། Mount Cook རེད་ལབ་ཀྱི་འདུག་ཨ། ཨ་ནི་ཇ་པན་ལ་རི་མཐོ་ཤོས་ག་ཚོད་རེད། ཇ་པན་ལ་རི་མཐོ་ཤོས་ག་ཚོད་རེད། Mount Fuji། Mount Fuji རེད་པ། ད་ཁོ་ཚོའི་རི་མཐོ་ཤོས་དེ་གི་altitude མཐོ་ཚད་ག་ཚོད་རེད། མཚོ་ཁ་ནས་ཡར་བརྩིས་པ་ཡིན་ན་ཨ་ནི་མི་ཊར་3700 800ལབ་ཀྱི་འདུག་ཨ། ད་ངས་ཁོ་ཚོ་བསྙད་བརྐོ་བྱས་ལབ་ཀྱི་ཡོད། ཁྱེད་རང་ཚོ་གི་the highest mountain in your country, Mount Fuji, is like base camp in Tibet. You start walking from there. ལབ་ཀྱི་ཡོད། བོད་ཀྱི་ས་དམའ་ཤོས་འདྲ་པོ་ཆགས་འགྲོ་གི་ཡོད་རེད་པ། དེ་ནས་ཡར་འཛེག་ཡ་འགོ་ཚུགས་རེད་པ། ད་འདི་ངས་ནི་ལབ་དགོས་ཡའི་རྒྱུ་མཚན་ག་རེ། ང་ཚོ་ས་མཐོ་པོ་ཡིན་ལབ་ངོམ་ཡ་དེ་འདྲ་མ་རེད། Just to give them an imagination as to how high Tibet is. བོད་ས་མཐོ་ལོས་གོ་ས། ཨོ་ང་ཚོའི་རི་མཐོ་ཤོས་ལས་ཁོ་ཚོའི་ག་ཅིག་ཨ་ནི་དམའ་ཤོས་དེ་གཅིག་པ་རེད་ལབ་ན་བོད་ས་མཐོ་ཞེ་པོ་ཅིག་ཡིན་པའི་རང་བཞིན་ངོས་འཛིན་བྱེད་ཐུབ་ཀྱི་འདུག་ཨ། འོ་འདུག་བྱས་ནས་ཨ་ནི་བོད་ཀྱི་ད་ལྟ་འདི་ག་རེ་ཟེར་དགོས་རེད། ས་མཐོ་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་Roof of the World ལབ་དགོས་ཡ་རེད་པ། ད་དེང་སང་རྒྱ་ནག་གི་ཚན་རིག་པ་ཚོས་ཀྱིས་བོད་ལ་ཡ་Third Pole ལབ་ཀྱི་འདུག་ཨ། Third Pole ཟེར་དུས་བོད་སྐད་ནང་ལ་སྣེ་གསུམ་པ། སྣེ་གཞན་པ་གཉིས་དེ་བྱང་སྣེ་དང་ལྷོ་སྣེ་གཉིས་ཡོད་རེད་པ། South Pole དང་North Pole ཡོད་རེད་པ། ད་South Pole དང་North Pole ཕུད་པའི་གི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་འཁྱགས་རོམ་མང་ཤོས། Glaciers དང་permafrost མང་ཤོས་དེ་བོད་ཆགས་ཀྱི་ཡོད། བྱས་ཙང་བོད་ནས་དེའི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་འཐུང་ཆུ་འགྲོ་གི་ཡོད་རེད། བ། འཐུང་ཆུ་འགྲོ་གི་དེ་བྱེད་དུས་ཁོར་ཡུག་སྒང་ལ་དཔེ་གལ་ཆེན་པོ་རེད་བོད་དེ། ད་ད་ལྟ་བོད་ནང་ལ་ཡང་གངས་བཞུར་ཡས་དང་དེ་གའི་དེ་འཁྱགས་རོམ་བཞུར་ཡས་དེ་འཛམ་བུ་གླིང་གི་འཁྱགས་རོམ་དཔེར་ན་ད་ལྟ་དེ་ལ་གཅིག་བཞུར་གི་ཡོད་ན་བོད་སྒང་ལ་double བཞུར་ཡས་བཞུར་ཡས་བཞུར་ཚད་མྱུར་ཚད་ཡོད་རེད་བ། It's twice the speed of climate change in Tibet than in the rest of the world. But it's three times the climate change on the poles, North Pole and South Pole. འགྱུར་བ་ཤུགས་ཆེ་ཆེན་པོ་དེ་འགྱུར་བྱས་པ་ཡིན་ན་གསུམ་བཞུར་གྱི་ཡོད་རེད། བོད་ལ་གཉིས་བཞུར་གྱི་ཡོད་རེད། དེ་བྱས་ཙང་ད་དེང་སང་འཁྱགས་རོམ་མང་པོ་ཞེ་པོ་ཅིག་བཞུར་ནས་ཨ་ནི་artificial lake ཆུ་དེ་ཆུ་སྐྱེངས་བྱས་པ་ལ་ནི་འགྲིག་གི་མ་རེད། དེ་རང་བཞིན་གྱི་ཆུ་འཁྱིལ་ནས་ཡོང་གི་བ། ད་དེ་ཚོ་ཆ་ག་དེ་སྡོད་ན་ཡང་དཀའ་ངལ་འཕྲད་ཀྱི་ཡོད་རེད། འོག་ལ་ཡོད་མེད་ཚོ་ལ། འོ་འདུག་བྱས་ནས་ཨ་ནི་དེ་ནས་ས་ཁྲ་ནང་མར་བལྟས་པ་ཡིན་ན་ག་རེ་གསལ་པོ་ཡོད་ཀྱི་རེད་པས། བོད་གསལ་པོ་ཡོད་ཀྱི་རེད་པས། བོད་ཀ་ལར་གསལ་པོ་ཡོད་ཀྱི་ཞིག་མ་རེད། འོ་དེའི་ནང་ལ་བལྟས་པ་ཡིན་ན་རེད། དེ་རྗེས་ཀྱི་ས་ཁྲ་ནང་བལྟས་པ་ཡིན་ན་དེ་ཆུ་ཕྱོགས་གཡས་ངོས་ནས་བལྟས་པ་ཡིན་ན་ཨ་ནི་རྒྱ་ནག་ནང་ལ་མར་འགྲོ་བསྡད་ཡག་གི་རྒྱུག་ཆུ་ཆེན་པོ་གཉིས་འདུག་ཨ། ཡར་ཀླུང་དང་ཡང་ཙེ་ཟེར། ད་ཡར་ཀླུང་དེ་ང་ཚོ་བོད་ཀྱི་རྨ་ཆུ་དེ་རེད། ཡང་ཙེ་དེ་འབྲི་ཆུ་རེད། བྱས་ཙང་ཆུ་འདི་གཉིས་གཉིས་མེད་པ་ཡིན་ན་རྒྱ་ནག་གི་མི་འབོར་དུང་ཕྱུར་14་དེ་གསོ་ཐུབ་ཡ་ཁོ་ན་ཡོད་མ་རེད། ཆུ་འདི་གཉིས་གཉིས་ཀ་བོད་ནས་ཡོང་གི་ཡོད། རྨ་ཆུ་དང་འབྲི་ཆུ་གཉིས་ཀ། ད་རྨ་ཆུའི་སྒང་ལ་ག་རེ་ཆགས་ཡོད་རེད། Civilization ག་རེ་ཆགས་པ་རེད། On the Yarlung River འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ནི་Chinese civilization was established on Yellow River. དེ་བྱས་ཙང་Yellow River is the cradle of Chinese civilization. Yellow River གི་སྒང་ལ་ཨ་ནི་རྒྱ་ནག་གི་དཔལ་ཡོན་ཟེར་མཁན་ཆགས་པ། དེ་ནང་བཞིན་བྱས་ནས་ཁྱེད་རང་ཚོ་ནུབ་ངོས་བལྟས་པ་ཡིན་ན་ཨ་ནི་བོད་ནས་ཕར་Indus དང་Sutlej གཉིས་འགྲོ་གི་འདུག་ཨ། Indus དང་Sutlej དེ་རྒྱ་གར་ནས་མར་བོད་ནས་རྒྱ་གར་འགྲོ། རྒྱ་གར་ནས་མར་ཨ་ནི་པ་ཀི་སི་ཐན་ནང་འགྲོ་གི་འདུག་ཨ། འོ་འདི་ནང་ལ་ཡ་Indus སྒང་ལ་civilization ག་རེ་ཆགས་པ་རེད། Indus Valley Civilization། དེ་དང་བོད་ནས་འགྲོ་མཁན་གྱི་རྒྱུག་ཆུ་གཉིས་སྒང་ལ་འཛམ་བུ་གླིང་གི་དཔལ་ཡོན་རྙིང་ཤོས་རྙིང་པ་གཉིས་ཆགས་བསྡད་འདུག་ཨ། Two oldest civilizations བོད་ཀྱི་རྒྱུག་ཆུ་ནས་མར་ཡོང་གི་ཡོད་རེད། ད་མེ་ཀོང་ཆ་བཞག་གི་ཡིན་ན་it goes into five different Southeast Asian nations. ལྷོ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་ལྔ་ནང་འགྲོ་གི་ཡོད་རེད། མེ་ཀོང་འདི་མར་ཁམས་ངོས་ནས་མར་ཡོང་། ཨ་ནི་དེ་ནས་མར་བྱས་བྱས་ལའོ་སི་བྱས། འབར་མ་བྱས། ཐའི་ལེན་བྱས། ཀམ་བོ་ཌི་ཡ་བྱས། ཝེ་ཏི་ནམ་བྱས་ནས་ལུང་པ་ལྔ་ནང་འགྲོ་གི་ཡོད་རེད། བ། ད་དེ་ནས་རྒྱུག་ཆུ་གཉིས་འདི་ཨི་ར་ཝ་ཏི་ཟེར་ཡ་དང་སལ་ཝིན་ཟེར་ཡ་འདི་འབར་མ་ནང་འགྲོ་གི་ཡོད་རེད། ཨ་ནི་བོད་ནས་མར་ སྟོད་ནས་མར་ཡོང་ཡ་ལུ། ག་རེ་ཟེར་རེད། རྒྱུག་ཆུ་ཞིག་ཡོད་རེད། ཀར་ནཱ་ལི་ཟེར་ཞིག་དེ་མར་བལ་ཡུལ་བརྒྱུད་ནས་མར་ཕྱིན་ནས་རྒྱ་གར་ནང་ཡོང་གི་ཡོད་རེད། ཨ་ནི་བོད་ནས་མར་ཡོང་ཡ་གཙང་པོ་ཡོང་གི་འདུག་བ། བོད་ནས་གཙང་པོ་བྲཧྨ་པུ་ཏྲ་བོད་ཀྱི་ནུབ་ངོས་ནས་བྱས་ནས་ཤར་ངོས་ལ་ཡོང་། ཤར་ནས་བྱས་ནས་ནི་མར་དཀྱོག་བྱས་ཡོད་རེད། དེ་ལ་Great Bend ལབ་ཀྱི་རེད། དེ་ང་ཚོ་བོད་ཀྱི་ས་ཆ་པད་མ་བཀོད་ཟེར་ཡ་དེ་རེད། དེ་ལ་ཡང་ད་ཉིན་ད་ལོ་ང་ད་ལྟ་འགྲོ་རྒྱུ་ཡིན། ཀྲུ་ཀྲིང་དང་ཏེ་ཛུ་མེ་འོ་འགྲོ་རྒྱུ་ཡིན། ད་ཉིན་གཞེས་ནིང་ལོ་ལོ་གཉིས་སྔོན་ལ་འགྲོ་དུས་ཙམ་པ་ད་ཕ་གིའི་ད་Chief Minister གིས་ང་ཚོ་སྐུ་མགྲོན་འདྲ་བོ་བྱས་བྱས་ཧེ་ལི་ཀོབ་ཊར་བཏང་པ་རེད། ཨ་ནི་ཁོ་ཚོས་ཧེ་ལི་ཀོབ་ཊར་དེ་དེ་གཙང་པོ་རང་སྒང་ཁྲིད་སོང་། ཁྲིད་དུས་ཙམ་པ་ལ་ཡང་བོད་ནས་མར་ཡོང་ཡ་གི་ཆུ་དེ་རྙོག་པོ་ཞེ་པོ་ཅིག་འདུག་ཨ། ཆུ་རྙོག་པོ། བོད་ལ་ཆར་པ་ནི་རྒྱག་གི་ཡོད་མ་རེད། ཆར་པ་རྒྱག་གི་ཡོད་ན་ཡང་river and spate ལབ་ཡ་ཡོད་རེད་པ། ཆུ་རྒྱས་བྱས་དེ་བཞིན་ཆར་པ་ནི་རྒྱག་གི་ཡོད་མ་རེད། ཡིན་ནའི་ཆུ་རྙོག་པོ། ཨ་ནི་ཧེ་ལི་ཀོབ་ཊར་ནས་མར་ལྟ་དུས་ཙམ་པ་ལ་ཡང་འདི་གི་tributaries དེ་ཚོ་དེ་རྒྱུག་ཆུ་ཆེ་ཡ་དེ་ལ་ཡང་ག་ཚོད་རེད། ཇོ་ཡིན་བྱེད་མཁན་གྱི་ཆུང་བ་དེ་གས་དེ་གཙང་མ་དྭངས་མ་ཞེ་པོ་ཅིག་འདུག་ཨ། དེ་གི་མ་གིར་བབས་དུས་ཙམ་པ་ས་གནས་མི་མང་ག་རེ་ལབ་ཀྱི་འདུག་ཟེར་ན། ལོ་གཅིག་གཉིས་དང་ཟླ་བ་གཅིག་གཉིས་དང་ལོ་གཅིག་གཉིས་སྐད་ཆ་མ་རེད། 2018ནས་བྱས་འདུག་ཡོང་བསྡད་ཤག་ཟེར་ལབ་ཀྱི་འདུག་ཨ། དེ་ལབ་དུས་ག་རེ་ལབ་དགོས་ཟེར་ན། ཡ་གིར་ལས་ཀ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད། སྟོན་དགོས་ཡ། རྒྱ་མི་མང་པོ་བྱས་བསྡད་ཀྱི་ཡོད། བྱས་ཙང་འཛམ་བུ་གླིང་ནང་ལོགས་ལ་ཡང་ཆུ་མཛོད་ཆེ་ཤོས་དེ་ག་རེ་རེད། Three Gorges, Three Gorges Dam. འདི་རྒྱ་ནག་ལ་ཡོད་རེད། Now the Chinese government is building a dam twice the size of Three Gorges at this place called Pemaköd, at the Great Bend. Right, and this hydroelectric dam is supposed to produce three times hydroelectricity than Three Gorges. ད་འདི་བྱས་ན་ཨ་ནི་ཆུ་མཛོད་འདི་རྒྱག་ཡའི་ཆེད་དུ་ཆུ་ག་ཚོད་ཡར་བཀག་པ་ད། ཀི་ལོ་མི་ཊར་ག་ཚོད་ཅིག་ཆུའི་འོག་ཐིམ་འགྲོ་གི་རེད། ད་ལྟ་ང་ཚོ་ད་ལོ་ལོ་འགོ་དུ་བ་ལ་སྐད་བྱུང་སོང་ཨ། ཁམས་ཀྱི་སྡེ་དགེ་དང་ཨ་ནི་ཚུར་ཕྱོགས་དེ་འཇོ་མདའ་གི་བར་དེ་ལ་ཡང་ཨ་ནི་རྒྱ་མིས་ཆུ་མཛོད་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་བོད་པ་ཚོ་ས་པུས་མོ་སར་བཙུགས་བྱས་ཞུ་སྐུལ་བྱེད་ཀྱི་འདུག་ཨ། དེ་ལྟར་གཉའ་གནོན་བཤུ་གཞོག་ག་ཚོད་ཞུས་འདུག་ཨ། གནས་ཚུལ་ཕྱི་ལོགས་བཏང་མཁན་སུ་རེད་བྱས་བྱས་ཞེ་པོ་ཅིག་དམ་དྲག་བྱས་བསྡད་པ་རེད་བ། དེ་ཚོ་དྲན་པ་དེ། ས་ད་ལྟ་འདི་འབྲི་ཆུ་གི་སྟོད་ལ་ཆུ་མཛོད་ཆེན་པོ་13བརྒྱབ་ཀྱི་ཡོད། 13ནང་ལོགས་ནས་གཅིག་རེད་དེ། དེ་ན་ད་དེ་དམིགས་ཡུལ་དེ་ག་རེ་ཟེར་ན། རྒྱ་ནག་གི་resource ཚང་མ། water resource ཡིན་ནའི་རེད། mineral resource ཡིན་པ་ཡིན་ནའི་རེད། གང་ལྟར་རང་བྱུང་གི་ཐོན་ཁུངས་ཆ་ཚང་ཅིག་རྒྱ་ནག་གི་ལག་པ་ལ་ཟིན་ཡག་གི་སྲིད་ཇུས་ཅིག་ཡོད་རེད། དེ་བྱས་ཙང་ཆུ་མཛོད་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས། ད་ཆུ་དེ་མར་རྒྱ་གར་ལ་ཡོང་མ་བཅུག་བྱས་རྒྱ་ནག་གི་བྱང་ངོས་ལ་ཡར་འཐེན་འགྲོ་གི་རེད་ཟེར་ཡག་སྐད་ཆ་དེ་ཡོད་རེད། བ་ཆེ་ཆེན་པོ་ཞེ་པོ་དེ་འདྲ་རྒྱ་ནག་གིས་འདེམས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་རེད། ནས་ངས་ད་གིན་Indus དང་ཇེ་ལམ་དེ་ཞུས་ཚར་ཡིན་པ། བྱས་ཙང་པ་ཀི་སི་ཐན། རྒྱ་གར། བལ་ཡུལ། བང་ལ་དེཤ། ར་འབར་མ། ལའོ་སི། ཀམ་བོ་ཌི་ཡ། ཐའི་ལེན། ཝེ་ཏི་ནམ། རྒྱ་ནག། རྒྱལ་ཁབ་10འདི་འཛམ་བུ་གླིང་ནང་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཚོ་རེད། ར་ཁོར་ཡུག་ཚན་རིག་པ་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། བོད་ནས་མར་ཡོང་མཁན་ཆུ་དེ་གའི་དེའི་གི་འཛམ་བུ་གླིང་འདིའི་ནང་ལ་མི་དུང་ཕྱུར་80ནང་ལོགས་ནས་8 billion ནང་ལོགས་ནས་almost about 1.8 billion has something or the other to do with rivers that originate from Tibet. དེ་ལ་དུས་འཛམ་བུ་གླིང་གི་མི་འབོར་གྱི་གསུམ་ཆ་གཅིག་ཙམ་ཆགས་འགྲོ་གི་བོད་ཀྱི་ཆུ་དང་སོ་སོའི་འཚོ་བ་དང་འབྲེལ་བ་ཡོད་པ་ཞིག་ད་འདིའི་གལ་གནད་འདི་ད་ལྟའི་ཁོར་ཡུག་སྒང་ལ་ཁྱེད་རང་ཚོ་སློབ་སྦྱོང་བྱས་པ་ཡིན་ན་མང་པོ་བྱས་ཡོད་རེད། ཨ་ནི་ངས་ང་དེ་འདྲའི་མཁས་པ་དེ་འདྲ་གང་མ་རེད། གཞན་པ་གི་ཉམས་ཞིབ་བྱས་བཞག་པ་དེ་བལྟས་ཡོང་དུས་བོད་ཀྱི་སྒང་ལ་ཡང་ད་ས་མཐོ་པོ་ཡོད་དུས་འདིའི་སྒང་jet stream ཚོ་འགྲོ་ཡ་དེ་ཚོ་གིས་རྒྱ་གར་ནང་ལོགས་ལ་ཡང་གཞུང་མང་ཚ་བ་ག་པར་ཆགས་དགོས་ཀྱི་ཡོད་མེད་འདི་གཏན་འཁེལ་གྱི་རེད་ཟེར་གྱི་འདུག It decides where the depression is going to be in India. ཚ་བ་ལོ་གཞུག་མ་དབྱར་ཁ་ཚ་བ་ག་པར་ཆགས། ཨ་ནི་depression set in བྱེད་དུས་ཨ་ནི་cloud ཚུར་ཡོང་། ཨ་ནི་ཆར་པ་མང་པོ་བརྒྱབ་བྱས་ད་ཆར་པ་མང་པོ་འགྲོ་ཡ་འདུག་གནས་སྟངས་འདུག་བཞིན་ཆགས་ཀྱི་ཡོད། འདི་དང་བོད་ཀྱི་ས་མཐོ་སྒང་སྒང་ལ་ཡང་ག་རེ་ཟ་འདི་བྱེད་ཡ་དང་། ཨ་ནི་El Niño impact ལབ་ཡ་ཅིག་ཡོད་རེད་བ། El Niño ཟེར། Please come up. ཐུག་ཡོད་ཟེར། ད་ང་ཚོ་དུས་ཚོད་ཞིབ་པ་ཞིག་ཐུབ་ཚོད་རག་མི་འདུག་ཆང་སུ་དེ་ཚོགས་ཀྱི་ཚོགས་ཀྱི་པ་ར་དེ་ང་ཚོ་ཞིག་ཐུག་བཞག་ན་ཞིག་ན་ད་ང་ཚོ་རྒྱ་གར་དཔོན་རིགས་ཆེ་ཆུང་ལ་མ་ལྟོས་པའི་ད་ལྟ་ཁོང་ཚོ་འདྲ་པོ་ཕྱིན་པ་ཡིན་ན་ད་དཔེ་མཚོན་རང་རེད། ང་ཚོ་ས་གནས་དང་ཐད་ཀར་འབྲེལ་བ། ས་ཆ་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད་པ། དེ་རྒྱ་གར་གཞུང་ང་ཚོ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ད། ང་ཚོ་རྒྱ་གར་གཞུང་ལ་མི་ཆེ་ཡང་ཐུག་གི་ཡོད་རེད། འབྲིང་ཡང་ཐུག་གི་རེད། ཆུང་ཡང་ཐུག་གི་རེད། ཚང་མ་ཐུག་གི་རེད། དེ་འདྲས་དེ་འདྲས་བྱས་ནས་འབྲེལ་བ་ཡག་པོ་ཡོང་གི་རེད་པ། འོ་དེ་བྱས། ད་དེ་ནས་ད་ལྟ་ངས་ད་གིན་ཞུ་ཡ་དེ་ག་ད་བོད་ཀྱི་ཁོར་ཡུག་གི་གལ་གནད་ཅིག་ཡོད་རེད་པ། ཨ་ནི་El Niño impact དང་བོད་སྒང་ནས་ཡང་jet stream འགྲོ་ཡ་དེ་གཉིས་ཀྱིས་མོན་སུན་ཐག་གཅོད་ཀྱི་རྒྱ་གར་ནང་ཆར་པ་ག་ཚོད་བབས་མ་བབས་དང་དེ་ཚང་མ་ཐག་གཅོད་ཀྱི་དེ་ཁྱད་པར་ཞུ་གི་ཡོད་རེད། ད་དུང་scientific journal གཅིག་ནང་ལོགས་ལ་ཁ་སང་ཟླ་ཉིན་ང་བྷ་ར་ཟིལ་ཕྱིན་པ་ཡིན། བྷ་ར་ཟིལ་དང་ཀམ་བོ་ཌི་ཡ་དང་ཀམ་བོ་ཌི་ཡ་ས་ཀོ་ལོམ་བི་ཡ་དང་མེག་སི་ཀོ་ལ་ཕྱིན་པ་ཡིན། དེ་དུས་ཡང་ཁོ་སྟབས་ཡག་ཅིག་ཕར་མ་འགྲོ་སྔོན་ལ་ཡང་རི་པོར་ཅིག་མཐོང་སོང་། scientific journal ཅིག་ནང་ལོགས། དེ་ནང་ག་རེ་ལབ་འདུག་ཟེར་ན། ད་བོད་དེ་དངོས་གནས་བྱས་ན་འཛམ་བུ་གླིང་འདིའི་ཕྱོགས་དེ་ཡོད་རེད་བ། བྷ་ར་ཟིལ་དེ་འཛམ་བུ་གླིང་གི་རྦད་ཕར་ཕྱོགས་ཁ་ཕྱོགས་ཕྱོགས་ལ་ཡོད་རེད་བ། ང་ཚོ་ཆུ་ཚོད་12ཀྱི་ཁྱད་པར་ཡོད་རེད་བ། དེ་འདྲའི་རེད་དེ་ཡིན་ནའི་བོད་བྷ་ར་ཟིལ་གྱི་ལུང་པ་འདི་ལ་ཨེ་མ་ཛོ་ནི་ཡ་ལབ་ཀྱི་ཡོད་རེད་བ། ཨེ་མ་ཛོ་ནི་ཡོད་ས་དེ། ཨེ་མ་ཛོ་ནི་ཡ་ལ་མིང་ག་རེ་ལབ་ཀྱི་ཡོད་རེད། Lung of the world རེད་བ། ཨེ་མ་ཛོ་ནི་ཡ་ལ་ཤིང་སྡོང་མང་པོ་ཡོད་པའི་རྒྱུ་མཚན་བརྟེན་ནས་Lung of the world ལབ་རེད། ད་ང་ཚོ་Roof of the world རེད་བ། Lung of the world in one totally different part of the world རེད་བ། And Tibet on the other part of the world. འདི་གི་བར་ལ་ཁོར་ཡུག་གི་correlation དེ། Scientific journal ནང་ག་རེ་ལབ་འདུག་ཟེར་ན། They studied climatic changes over centuries, and they found that when there is more snow in Tibet, there is less rain in Amazonia. And when there is more rain in Amazonia, there is less snow in Tibet. དེ་ན་འཛམ་བུ་གླིང་གི་རྦད་ཁ་ཁ་ཕྱིན་པ་ཡིན་ནའི་ཁྱད་པར་ཞིག་འདུག་གོ། དེ་དུས་བོད་ཀྱི་གནམ་གཤིས་འགྱུར་ལྡོག་དེ་བོད་ལ་ཡང་གནམ་གཤིས་འགྱུར་ལྡོག་ཤུགས་ཆེན་པོ་ཕྱིན་པ་ཡིན་ན། བོད་ཙམ་དུ་མ་ཡིན་པའི་ཁྱིམ་མཚེས་རྒྱལ་ཁབ་འདི་ཚོ་ངས་ལབ་སོང་བ། མི་འབོར་མང་ཤོས་གྲས་ཀ་དེ་highly densely populated areas in the world. དེ་ཚོའི་ཚང་མ་we are not just talking about river water. We are talking about serious food security and water security. མ་འོངས་པ་ཟས་ཀྱི་བདེ་འཇགས་དང་ཆུའི་བདེ་འཇགས་ལ་ཡང་ཨི་ཤུ་ཆེན་པོ་ཞེ་པོ་དེ་ནས་གང་ཐུག་ཡོང་གི་ཡོད་རེད། འགའ་ཤས་ཀྱིས་ལབ་ཀྱི་ཡོད་རེད། དམག་ཆེན་གསུམ་པ་བྱུང་བ་ཡིན་ན་ཆུའི་སྒང་ཡོང་གི་རེད་ཞེས་ལབ་ཀྱི་ཡོད་རེད། གལ་སྲིད་ཆུའི་སྒང་ལ་དམག་ཆེན་གསུམ་པ་ཡོང་བ་ཡིན་ན་ངས་ལབ་ཀྱི་ཡོད། Then Tibet is going to be a huge bio hotspot. ཁ་སང་ཆུའི་འབྱུང་ཁུངས་གཙོ་བོ་ཆགས་འདུག་ང་ཚོ་གི་ཨེ་ཤེ་ཡ་ནང་ལ། དེ་ཡིན་དུས་ཙམ་པ་ཨ་ནི་དེ་ཚོ་ཕྲན་ག་དེ་འགྲེལ་བཤད་རྒྱབ་ཐུབ་ནས། ཨ་ནི་བོད་པའི་གི་ནང་ཆོས་ལ་བརྟེན་པའི་གི་ཨ་ནི་འཚེ་བ་མེད་པ་དང་བྱམས་སྙིང་རྗེ་ཟེར་ཡ་དེ་གལ་ཆེན་པོ་ག་ག་ཟེར་མེད་འགྲོ། འཛམ་བུ་གླིང་གི་ཕར་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། ཨ་ནི་བོད་པའི་གི་སྐད་ཡིག་དེ་ཡིན་པ་ཡིན་ནའི་ལས་སླ་པོ་ཅིག་མ་རེད། ད་ང་ཚོ་བོད་པའི་སྐད་ཡིག་འཛམ་བུ་གླིང་གི་སྐད་ཡིག་རྙིང་ཤོས་15ནང་ལོགས་ནས་གཅིག་ཆགས་ཡོད། Tibetan language is one among the 15 oldest languages in this world that has more than 1000 years of history. ཡོ་རོབ་ཀྱི་ལུང་པ་མང་པོ་ལ་དེ་ཡོད་མ་རེད། བྱས་ཙང་བོད་པའི་སྐད་ཡིག་འདི་རྙིང་པ་གཅིག་པོ་ཅིག་མ་ཡིན་པ། ཨ་ནི་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ། ང་ཚོ་སཾ་སྐྲྀཏ་དང་སཾ་སྐྲྀཏ་དང་ལེགས་སྦྱར་ལབ་ཀྱི་རེད་པ། ལེགས་སྦྱར་སྐད་ཡིག་ནང་ཡོད་པ་དང་པཱ་ལིའི་གཞུང་ལུགས་ནང་ཡོད་པ་ནི་ཡོངས་སུ་རྫོགས་ང་ཚོ་བོད་ཡིག་ནང་བསྒྱུར་ཡོད་རེད་པ། འདི་འཛམ་བུ་གླིང་སྐད་ཡིག་གཞན་པ་གཅིག་ནང་ཡོད་མ་རེད། རེད་པ། དེ་ཡིན་དུས་ཙམ་པ། ཉེ་ཆར་ཉེ་ཆར་ཟེར་བ་ད་ལོ་གཉིས་གསུམ་ཅིག་སྔོན་ལ་ཡང་ད་ལྟ་ང་ཚོའི་དགེ་བཤེས་སྨོན་ལམ་ལགས་ཁྱོད་ཚོ་གོ་མྱོང་ང་། དགེ་བཤེས་སྨོན་ལམ་གོ་མྱོང་ང་། དགེ་བཤེས་སྨོན་ལམ་གྱི་ཡིག་གཟུགས་འདི་ད་ལྟ་ཀམ་པུ་ཊར་ནང་ཁྱོད་ཚོ་བེད་སྤྱོད་བཏང་། སྨོན་ལམ་གྱི་ཡིག་གཟུགས་བེད་སྤྱོད་བཏང་གི་ཡོད་རེད་པ། སྨོན་ལམ་སི་ཀི་རིབ་ཊི་བེད་སྤྱོད་བཏང་གི་ཡོད་རེད། ཁོ་རང་བོད་ནས་ཡོང་གི་ཡོད་རེད། ཀམ་པུ་ཊར་ཉི་མ་གཅིག་སྦྱངས་མྱོང་མ་རེད། ཉིན་གུང་དཔེ་ཆ་དེ་དགོང་དག་ཁོ་ཀམ་པུ་ཊར་ཞིག་ཉོས་པ་རེད། ཨ་ནི་ཁོ་ཨོན་བྱས་གཅིག་པོ་བསླབ་རེད། ད་བུ་རི་བུ་བྱས་གཅིག་པོ་བསླབ་རེད། དེ་མ་གཏོགས་ག་ཁོ་ཤེས་ཀྱི་ཡོད་མ་རེད། དགེ་རྒན་གནང་མཁན་ཡོད་མ་རེད། ཨ་ནི་ཁོ་རང་ཁོ་རང་མ་ཞིག་ཡར་སྒྲིག་ཚང་མ་བྱས་བྱས་ད་དེང་སང་སྨོན་ལམ་AI སྒང་སླེབས་བསྡད་ད་ལས་སླ་པོ་ཡོད་མ་རེད། ད་ང་ཚོ་རྗེས་ལུས་ཐུབ་ཀྱི་ཡོད་མ་རེད། Because of one monk སྐུ་ཞབས་གཅིག་རིག་པ་ལ་བརྟེན་ནས་འདུག་བྱས་བྱས་ད་བཟོ་བསྡད་ཀྱི་ཡོད་རེད། ད་སྐུ་ཞབས་ཀྱིས་ཡང་ལས་གཞི་གཅིག་ནང་ལོགས་ལ་ཁོང་ཚོ་ཕལ་ཆེར་མཁས་པ་300ལྷག་མཉམ་དུ་གོ་བསྡུར་བྱས་ནས་བོད་ནང་ལོགས་དང་ཕྱི་ལོགས་གཉིས་ཀ་ལ་བྱས་ནས་བོད་པའི་གི་ཌིག་ཤ་ན་རི་བཟོས་ཡོད། ཚིག་མཛོད་ཅིག་བོད་ཡིག་དང་བོད་ཡིག་གི་ཚིག་མཛོད་ད་གོ་སོང་ངས། ང་ཚོ་གོ་ཡོད་མ་རེད། གོ་སོང་ངས། ཨ་ནི་དེབ་ག་ཚོད་འདུག་གོ་ཡོད་ན། དགེ་བཤེས་སྨོན་ལམ་གྱི་བོད་ཡིག་གི་ཤན་སྦྱར་ཟེར་ཚིག་མཛོད་འདི་ལ་ དེབ་ག་ཚོད་ཡོད་རེད། དེབ་གཟུགས་ཁོ་རང་། Book form ལ་ག་ཚོད་ཡོད་རེད། ད་ཁོང་ཚོ་དགོངས་དགོས་ཚར་ད། དེབ་223། འཛམ་བུ་གླིང་ནང་ལ་ཁྱོད་ཚོ་ཌིག་ཤི་ན་རི་འདི་འདྲ་ཞིག་མཐོང་མྱོང་ངས། དེབ་223་གི་ཌིག་ཤི་ན་རི་འདི་འདྲ་ཡོད་མ་རེད། དེ་ལ་ཟླ་ཉིན་གཞེས་ནིང་ལོ་ང་ཕ་གིར་ཅེཀ་རི་པབ་ལིག་འགྲོ་དུས་ཙམ་པ་དགེ་བཤེས་སྨོན་ལམ་ལགས་ཕེབས་ཡོད་རེད། ཁོང་ཚོ་ཕ་གིར་ཅེཀ་ནེ་ཤ་ནལ་ལའི་བྷ་རི་ལ་དེབ་223་ཆ་ཚང་ཞིག་ཕུལ་རེད། ད་ད་ལོ་ཕྱི་ཟླ་12་ཀྱི་ཞོར་ལ་ང་ཚོ་ཕར་འགྲོ་གི་རེད་པ། དགེ་བཤེས་སྨོན་ལམ་ལགས་ཕར་ཕེབས་ཡ་རེད། ད་ལོ་ཕྱི་ཟླ་12་ཀྱི་ཚེས་12་ལ་ཅིག་ལ་ང་ཚོ་American Library of Congress ལ། ཨ་ནི་ད་འདི་དཔེ་མཛོད་འཛམ་བུ་གླིང་ནང་དཔེ་མཛོད་ཆེ་ཡ་ཅིག་རེད། ཨ་ནི་དེའི་ནང་ལོགས་ལ་བོད་པའི་གི་དེབ་ཁོ་རང་260་ཙམ་ཡོད་རེད། ཀ་ལེག་ཤན་དཔེ་མང་པོ་རེད། ཁྱེད་རང་ཚོ་བོད་སྒང་ལ་ཉམས་ཞིབ་བྱེད་དགོས་ཀྱི་སྐད་ཆ་རྙིང་པ་ལྟ་དགོས་ཀྱི་ལྟ་དགོས་གང་དེ་ད་དེའི་ནང་ལོགས་ལ་Library of Congress ལ་ད་ཁྱོད་ཚོ་ཨ་མི་རི་ཀའི་གི་དེ་ནིའུ་སི་དེ་ལྟ་དུས་ཙམ་པ་ལ་ཁང་པ་དཀར་པོ་མཐོང་གི་འདུག་ཨ། White House གི་མ་ད། Capitol Building ལབ་ཡ་དེ། Capitol ལབ་ཡ་དེ་གྲོས་ཚོགས་ཀྱི་ཁང་པ་རེད། དེའི་རྒྱབ་ལོགས་དེ་ལ་ཨ་ནི་དཔེ་མཛོད་དེ་ཡོད་རེད། Library of Congress དང་Supreme Court གཉིས་ཀ་ཡོད་རེད། འོ་དེ་ལ་ཡ་དེབ་223་དེ་ཕུལ་ཡ་རེད། ད་ད་ག་རང་ནས་ཨ་ནི་བོད་ཡིག་དེ་གལ་ཆེན་པོ་ག་བ་ཟེར་མེད་དེ་ཧ་གོ་ཐུབ་འོང་ཨ། དེ་ཡིན་དུས་ཙམ་པ་ཨ་ནི་བོད་ཡིག་དེ་སྦྱང་རོགས་བྱེད་ཟེར་ཡ་དེ་ད་ང་ཚོ་དེའི་རང་དབང་ཡོད་རེད། བོད་ནང་ལོགས་ལ་བོད་ཡིག་སྦྱང་ཡ་རང་དབང་ཡོད་མ་རེད། ད་བདུན་ཕྲག་གཅིག་ནང་ལ་ཉི་མ་གཅིག་ནང་འཛིན་གྲྭ་གཅིག་མ་གཏོགས་ཡོད་མ་རེད། ཉི་མ་བཞི། དེ་ད་ད་ག་སེ་དུས་ཚོད་འཁྱོལ་ཡ་ཙམ་ཞིག་མ་གཏོགས་བྱེད་ཀྱི། ཨ་ནི་ཚང་མ་ལོག་མན་ཌ་རིན་སྦྱང་དགོས་ཀྱི་ཡོད་རེད། ཞི་ཅིན་ཕིང་གི་བསམ་བློ་སྦྱང་དགོས་ཀྱི་ཡོད་རེད། དམར་ཤོག་ཚོགས་པ་ལ་ཡ་དད་གུས་བྱེད་ཡ་སྦྱང་དགོས་ཀྱི་ཡོད་རེད། ལྟ་བ་སྦྱང་དགོས་ཀྱི་ཡོད་རེད། ཁོ་ཚོའི་ལོ་རྒྱུས་སྦྱང་དགོས་ཀྱི་ཡོད་རེད། དམག་སྦྱོང་བྱེད་དགོས་ཀྱི་ཡོད་རེད། འདྲ་མི་འདྲ་བྱེད་བཅུག་གི་འདུག་ཨ། དེ་བཞིན་ད་བོད་ནང་ལོགས་ལ་ད་བོད་པའི་སྐད་རྒྱག་མཁན་དེ་རྒྱ་མིས་མེད་པ་བཟོ་གི་ཡོད་རེད། བོད་པའི་སྐད་རྒྱག་མཁན་མེད་པ་བཟོ་གི་ཡོད་རེད། ད་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་ང་ཚོ་ཚང་མ་ཀ་ན་ར་དང་ཏ་མིལ་དང་དེ་འདྲ་རྒྱབ་བསྡད་ན་ཨ་ནི་བོད་སྐད་རྒྱག་མཁན་མེད་པ། བོད་པའི་སྐད་ཡིག་གལ་ཆེན་པོ་ག་ག་ཡིན་ནའི་བོད་སྐད་རྒྱབ་མཁན་མེད་ན་ཨ་ནི་སཾ་སྐྲྀཏ་ནང་བཞིན་བྱས་ནས་མང་པོ་dead language ཆགས་བསྡད་ཉེན་ཁ་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ག་ཚོད་མང་མང་གིས་བོད་སྐད་རྒྱབ་དགོས་ཡ་དང་སྦྱང་དགོས་ཡ་དེ་གལ་ཆེན་པོ་རེད་ཞེས་ནས་ཞུ་བསྡད་ཡ་དེ། ད་སློབ་གྲྭ་རྒན་ལགས་ཚོ་དེ་རྟག་པར་རེ་ཞིག་གང་དུ་གསུངས་བསྡད་ཡོད། ཁྱེད་ཚོ་ཨ་མཆོག་སུན་པོ་སུན་པོ་ཆགས་ཀྱི་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་འདི་ཆགས་བསྡད་རེད་བ། ད་ང་ཡིན་ནའི་འཛིན་གྲྭ་12་མ་གཏོགས་ང་བོད་ཡིག་སྦྱངས་ཡོད་མ་རེད། ད་ང་ཚོ་ཁྱེད་རང་ཚོ་དེ་འཛིན་གྲྭ་12་ཐོན་པ་ང་དང་གཅིག་པ་གཅིག་རྐྱང་རེད། ཡིན་ནའི་སློབ་སྦྱོང་ཐོན་ཚར་བའི་རྗེས་ལ་སོ་སོ་མི་ཚེ་སྐྱེལ་བའི་སྐབས་ལ་ཡ་ཨ་ནི་ཁོ་བེད་སྤྱོད་གཏང་གི་བསྡད་པ་ཡིན་ན་ཨ་ནི་བརྗེད་ཀྱི་མི་འདུག་ཨ། ཨ་ནི་ཡར་རྒྱས་འགྲོ་ཡ་ལ་ང་ཉི་མ་རེ་རེ་ཚིག་གསར་པ་རེ་རེ་ཤེས་པ་ཡིན་ནའི་ཡར་རྒྱས་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་བོད་ཡིག་དེ་ཡིན་གཅིག་མིན་གཅིག་དོ་སྣང་སྤྲད་རོགས་བྱེད། ཨ་ནི་ང་ཚོ་ད་བོད་པ་མང་པོ་ཞེ་པོ་ཕྱི་རྒྱལ་འགྲོ་གི་ཡོད་རེད། 6000་ལྷག་ཅིག་ཕེབས་པ་སླེབས་བསྡད། ད་ཁོ་ཚང་མ་ང་ཐུག་གི་ཡོད། ང་ག་པ་ག་སར་འགྲོ་གི་ཡོད། ད་ད་རིང་ཕར་ཨ་མི་རི་ཀ་འགྲོ་བ་ལ་ཡང་ཁོ་ཚོ་ས་གནས་དྲུག་བདུན་ཅིག་ཐུག་གི་ཡོད། འོ་འདུག་བྱས་བྱས་དེ་དུས་ད་ཕ་ནས་ཕར་སྤུ་གུ་སྐྱེ་མཁན་འདི་ནི་ཁོར་ཡུག་འདི་འདྲ་ཡོད་མ་རེད་པ། ང་དེ་གཞིས་ཆགས་ནང་བཞིན་ཁོར་ཡུག་ཡོད་མ་རེད་པ། མཉམ་དུ་སློབ་སྦྱོང་བྱེད་ཡ་དང་བོད་ཡིག་ལྟ་ཡ་ཡོད་མ་རེད། ཕ་མ་ཚོས་དོ་སྣང་བྱས་ན་སྤུ་གུ་ཚོས་ཏོག་ཤེས་ཀྱི་ཡོད་རེད། ཨ་ནི་ཨོན་ལའིན་དེ་འདྲ་བལྟས་ཤིག་སྦྱང་ཡ་དང་། ད་དེ་བ་ཅིག་དབྱར་ཁའི་གུང་སེང་སྐབས་ལ་ཨ་ནི་རྡ་རམ་ས་ལ་དང་དུ་བ་བཏང་ཡོང་བ་དེ་མང་པོ་རེད། དུ་བ་སླེབས་ཡོང་དགོས་ས་རེད། དེང་སང་exchange program དེ་འདྲ་ཡོད་ས་རེད། དེ་འདྲ་ཡོད་ན་དེ་འདྲའི་སྐབས་ལ་བལྟས་སོང་ན་མ་གཏོགས་ཅིག་གིས་ད་བོད་སྐད་རྒྱག་ཡ་ཁག་ཁག་པོ་འདུག་ཨ། ང་ཚོ་དེ་གའི་ད་མ་རྩ་གཙོ་བོ་རེད་བ། ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་གའི་དེ་རྒྱལ་བ་རིན་པོ་ཆེས་སྔོན་མ་ནས་བཀའ་གནང་ཡོད་རེད། དེ་བཞིན་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་ང་ཚོ་གཅིག་པ་རེད། གང་ལྟར་དགོས་རེད། མ་འོངས་བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་ཧི་མ་ལ་ཡའི་འགན་ཡོད་རེད་ད་ཞེས་ནས་གསུང་གི་ཡོད་རེད། བྱས་ཙང་ང་ཚོ་དགོན་སྡེ་ཁག་ནང་ལོགས་ལ་ཡིན་ནའི་ད་ལྟ་དགོན་པ་གྲྭ་པ་མང་པོ་ཞིག་འདུག་ཨང་། ག་ཚོད་ཞིག་ཡོད་རེད་བསམ་གྱི་འདུག་ང་ཚོ་རྒྱ་གར་དང་བལ་ཡུལ་ཚང་མ་བསྡོམས་ན། 39000་དེ་ཚར་ཞིག་ཡོད་རེད། གྲྭ་པ་དང་བཙུན་མ། རེད་བ། 39000་ནང་ལོགས་ནས་བརྒྱ་ཆ་69་ཞིག་ཧི་མ་ལ་ཡ་རེད། བརྒྱ་ཆ་29་ཞིག་བོད་པ་རེད། ན་གཞོན་པ་འདི་ནི་གྲྭ་པ་བྱེད་མཁན་ཡོད་མ་རེད་བ། ད་གྲྭ་པ་བྱས་ནས་མ་བྱས་ནས་འདི་སོ་སོའི་འདོད་པ་རེད། ཕ་མའི་འདོད་པ་རེད། ཡིན་ནའི་ནང་ཆོས་ཀྱི་སྙིང་པོ་འདི་མི་ཚེར་ཕན་ཏེ་སྐྱེ་བ་འདི་གཅིག་པོ་མ་རེད་བ། སྐྱེ་བ་སྔ་ཕྱི་ཚང་མ་ལ་ཕན་ཐོགས་ཡ་རེད། དེ་ཡིན་དུས་ང་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ང་གཞུང་ཆེན་པོ་དེ་འདྲ་ལྟ་མྱོང་མ་རེད། ཡིན་ནའི་ནང་ཆོས་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བཞིན་ཡོད་དང་བླ་མ་གཞན་པ་དེ་ཚོས་བཀའ་སློབ་གནང་བཞིན་ཡོད་དུ་ཉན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 ་བྱས་བྱས། འོ་དེ་འདི་འདྲ་ཞིག་རེད་འདུག་བ། དེ་འདི་འདྲ་ཞིག་རེད་འདུག་བ་ཟེར་ནས་སོ་སོ་སོ་ཐག་གཅོད་ཐུབ་འདུག་བ། མཐའ་མ་སོ་སོས་ཐག་གཅོད་ཐུབ་འདུག་བ། དེ་མི་ཚེ་སྐྱེལ་ཡ་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་བ། འོ་དེ་འདྲ་རེད། ཐུགས་རྗེ་ཆེ། ད་ཁྱེད་རང་ཚོ་དྲི་བ། ང་ཚོ་ཆུ་ཚོད་ག་ཚོད་ཆགས་སོང་། དུས་ཚོད་ཡོད་ན་དྲི་བ་དྲི་བའི་དུས་ཚོད་ཡོད་ན། དྲི་བ་ཡོད་པས་ཁྱོད་ཚོ། དཔལ་ལྡན་སྲིད་སྐྱོང་མཆོག་ནས་དགེ་ལས་སློབ་ཟུར་ཡོངས་ལ་བླང་དོར་ལམ་སྟོན་གྱི་བཀའ་སློབ་སྩལ་གནང་བ་ལ་ཐུགས་རྗེ་ཆེ། དེ་ནས་ལས་རིམ་དྲུག་པ་དྲི་བ་དྲིས་ལན་གྱི་ལས་རིམ་དེ་ཡིན། དེ་ལ་ནི་དགེ་ལས་དང་སློབ་ཕྲུག་ཡོངས་ནས་གོ་སྐབས་བཟང་པོ་དེ་ལེན་རོགས་གནང་ཞུ་ཡིན། ཨ་ནི་ང་རང་གི་དྲི་བ་ཡིན་ན་མིན་ན། ང་ཚོ་ཉེ་ཆར་ང་ཚོ་འཛིན་རིམ་12་ནས་ཀྱི་སློབ་མ་ཆ་ཚང་ཞིག་ཨ་ནི་ང་ཚོ་ཤེས་ཡོན་སྐོར་སྐྱོད་ཆེད་ཨ་ནི་སྦེང་ལོར་དང་མ་སོར་གྱི་མཐོ་སློབ་ཁག་ལྔ་དང་ཨ་ནི་མཐོ་སློབ་ཁག་གསུམ་ལ་ཨ་ནི་འགྲོ་ཡ་གི་གོ་སྐབས་ཐོན་ཡོད་ལ། ཨ་ནི་མཐོ་སློབ་གཅིག་དེ་ང་ཚོ་སྨན་རྩིས་ཁང་མཐོ་སློབ་ཀྱི་ཆགས་བསྡད་རེད། ཨ་ནི་སྨན་རྩིས་ཁང་ནང་ལ་ང་ཚོ་གི་སྐོར་སྐྱོད་འགྲོ་བའི་སྐབས་སུ་ཡོད་ལ། ཨ་ནི་རྒན་ལགས་ཅིག་ལ་རྒན་ལགས་ཅིག་ག་རེ་གསུངས་སོང་ན། ཨ་ནི་སྨན་རྩིས་ཁང་རང་ནས་ཡོད་ར། ཨ་ནི་མཐར་ཕྱིན་བྱུང་བའི་སློབ་མ་ཁ་ཤས་ཡོད་ར། ཨ་ནི་སོ་སོ་སྒེར་གྱི་ཡོད་ར། དམིགས་ཡུལ་དང་མཐུན་པའི་ཨ་ནི་རང་མ་རང་ནས་ཨ་ནི་ལྷག་གི་མི་མང་པོ་ཡོད་རེད་གསུངས་སོང་ར། ཨ་ནི་སྤྱིར་བཏང་གི་ང་ཚོའི་བོད་ཀྱི་སྨན་དང་རྩིས་དེ་ཨ་ནི་ཡོད་ར་རིག་གཞུང་གལ་ཆེན་པོ་ཅིག་ཆགས་ཡོད་དུས་ཙམ་པ་ལ། རྒྱུན་དུ་ཞུ་བ་བཞིན་ཡོད་ར་ང་ཚོ་གི་རིག་གཞུང་འདི་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏང་དགོས་པའི་ལབ་ར། ཨ་ནི་གལ་ཏེ་ཡོད་ར། སྨན་རྩིས་ཁང་ནས་ཡོད་ར་ང་ཚོ་ཐོན་ནས། དེ་ལྟར་ང་ཚོ་སོ་སོ་སྒེར་གྱི་དམིགས་ཡུལ་དང་མཐུན་པའི་ལས་ཀ་མ་རག་དེ་འདྲ་ཞིག་ནི་དཀའ་ངལ་མང་པོ་བྱུང་ན་ཡོད་ར། ཨ་ནི་སློབ་མ་རྣམས་ཀྱིས་ཨ་ནི་དེ་ལ་རྗེས་འཇུག་བྱེད་ཀྱི་ཨ་ནི་ཞེད་སྣང་ཞིག་དང་། ཨ་ནི་འོ་དེ་ཡི་ད་བོད་ཀྱི་སྨན་དང་རྩིས་ཀྱི་གཞུང་འདི་ཡོད་ར། ཉམས་པའི་ཉེན་ཁ་ཆེན་པོ་མཐོང་གི་འདུག་ར། ཨ་ནི་འོ་དེ་སྒང་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་བསམ་ཚུལ་རེ་ཞིག་གསུང་རོགས་གནང་ཟེར། རྒྱ་གར་ཆིབས་བསྒྱུར་གནང་བ་དེ་ལ་ཐུགས་རྗེ་གནང་། ངའི་དྲི་བ་གང་ཡིན་ལབ་ན། ད་ང་ཚོ་བོད་པ་ཞིག་སློབ་གྲྭ་ག་རེ་ཡིན་ནའི་བོད་པ་སློབ་གྲྭ་མང་པོ་ཞིག་ནང་ལོགས་ལ་བོད་པ་ཕྲུ་གུ་ཞིག་སློབ་སྦྱོང་ལ་དང་ཧུར་བརྩོན་ལབ་ན་རེད། ང་རྒྱལ་ལབ་ན་ད་ཕྲུ་གུ་ཚོ་ཞིག་སློབ་སྦྱོང་ལ་དོ་སྣང་བྱེད་ཡོད་ལ་ད་ཉམས་ཆག་ཞེ་པོ་འགྲོ་བ་མཐོང་གི་ཡོད་ར། རྒྱ་གར་སློབ་གྲྭ་དང་དེ་ཚོ་པར་རྒྱ་གར་སློབ་གྲྭ་ཕྲུ་གུ་ཚོ་ཡིན་ན་ཁོང་ཚོ་ལ་སློབ་སྦྱོང་ལ་དང་ག་རེ་ཡིན་ནའི་ང་རྒྱལ་དང་ནི་གོ་སྐབས་རག་རྒྱུ་དེ་གནས་ཐོག་ཞིག་དང་། བོད་ཕྲུ་གུ་ནང་ལོགས་ལ་འདི་ང་རྒྱལ་འདི་དེང་སང་སྔོན་མ་པ་ཡོད་ད་ཉུང་འགྲོ་གི་འདུག་བསམ་གྱི་འདུག་ཡ། སྔོན་མ་ང་ཚོ་བོད་པ་ད་ཐེངས་མ་དང་པོ་རྒྱ་གར་ནང་སླེབས་དུས་པ་ཚང་མ་ལ་ད་བོད་པ་ཅིག་ཆེད་དུ་ཅིག་བྱུང་བྱས་ཅིག་འདོད་པ་དང་ང་རྒྱལ་འདི་ཡོད་ལ། དེང་སང་ཕྲུ་གུ་ཚོ་ལ་འདི་ཉུང་བ་ཆགས་ཡོད་ཙང་ད་འདི་ཕྲུ་གུ་ཚོ་ལ་ད་ང་ཚོ་ཅིག་ད་བོད་པ་ཕྲུ་གུ་ཚོ་ད་ང་ཚོ་འདི་ལ་ད་སོན་རྩ་རུ་ལ་འདི་བོད་པ་ཅིག་ད་འདི་ལ་ང་ཚོ་ག་འདྲ་ཞིག་ནས་ཕྲུ་གུ་ཚོ་ལ་ད་མོ་ཊི་ཝེ་ཊི་ན་ད་ག་འདྲ་ཞིག་ནས་ཀྱི་སེམས་ཤུགས་སྤར་དགོས། ཕྲུ་གུ་ཚོ་ལ་ཡ་ང་རྒྱལ་བྱེད་དགོས་ལ་སོ་སོ་ཅིག་ལུང་པ་ཞིག་ཏུ་ང་ཚོ་རང་བཙན་ཡོད་མ་ར། འོང་གི་ད་འགྲིག་འདུག་འགྲིག་འདུག་ལ་ནི་ཀླད་པ་ནང་མ་འཁྱེར་བ་ཞིག་ང་ཚོ་ལ་བྱེད་ཐུབ་རེད་ལ་ཀླད་པ་དེ་འཁྱེར་ཆེད་དུ་ནི་མའིན་སེཊ་དེ་ག་འདྲ་ཞིག་ནས་ཕྲུ་གུ་ཚོ་ལ་ཨ་ནི་སྤྲད་དགོས་ཡ་འོ་དེ་སྐོར་ཅིག་གསུང་རོགས་གནང་ཞུ་ཡིན། ཡིན་ན། སྲིད་སྐྱོང་ལགས་ཞུ་བ་དེ་དང་། ངའི་དྲི་བ་དེ་གང་ལབ་ན། ང་ཚོ་བོད་པའི་ཕྲུ་གུ་ཡིན་པའི་ཆ་ནས་ནང་ཆོས་དང་ཆོས་ལུགས་གལ་ཆེན་པོ་ཆགས་ཡོད་ར་རྒྱ་གར། ཨ་ནི། དེང་སང་གི་ཕྲུ་གུ་དེ་ཚོ་ག་རེ་ཞིག་ཡིན་ན། དེང་སང་ཕྲུ་གུ་དེ་ནང་ཆོས་དང་ཆོས་ལུགས་ལ་དོ་སྣང་མ་སྤྲད་པའི་ཁ་ཤས་ཤིག་ཆགས་ཡོད་ར། ཨ་ནི་དེ་སྐོར་ལ་ཡང་དོ་སྣང་སྤྲད་པའི་ཆེད་དུ་གང་བྱེད་དགོས་པའི་བསམ་ཚུལ་རེ་ཤོད་དང་། དང་པོ་འདི་གསུམ་བྱས་ད་ཡ་འདི་རྗེས་ལ་ཡ་ལོ་གསུམ་གསུམ་གསུམ་བྱས། ད་ལྟ་སྨན་རྩིས་ཁང་གི་གནས་སྟངས་འདི་ད་ང་ཚོ་འགྱུར་བ་མང་པོ་ཞིག་འགྲོ་བསྡད་ཡོད་རེད། 2012 13་འདི་བ་ནས་བྱས་ནས་བོད་ཀྱི་སྨན་འདི་ད་རྒྱ་གར་གྱི་ཨ་ཡུཤ་ལབ་ཡ་འདི་ལ་ངོས་འཛིན་བྱས་འགོ་བཙུགས་པ་རེད་བ། དེ་ད་སྔོན་མ་ཨ་ཡུཤ་ནང་ལ་ཡང་འཛུལ་ཡ་ལ་འབད་བརྩོན་ཞེ་པོ་ཅིག་སྨན་རྩིས་ཁང་རང་གིས་བྱས་པ་རེད། ད་ཡིན་ནའི་འདི་འཛུལ་ཚར་ནས་ཨ་ནི་འདི་གི་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད་མ་རེད་ལབ་ཚོ་ད་ང་ཚོ་ཡག་པོ་བྱས་ནས་ལྟ་ཐུབ་མེད་པའི་གི་གནས་སྟངས་དེ་གསལ་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ད་ད་ལྟ་ཡ་ཨ་ཡུཤ་ནང་འཛུལ་ཚར་ཡོད་དུས་སློབ་སྦྱོང་སྤྲད་མཁན་ནི་ཚང་མ་ལོ་ང་ཚོ་བོད་པའི་སྨན་རྩིས་ཁང་སྤྲད་པ་རེད། རྡ་རམ་ས་ལ་སྨན་རྩིས་ཁང་ལ་དྭགས་ད་ལ་དྭགས་ལ་ཨེམ་ཆི་གཅིག་གཉིས་ཤིག་མ་གཏོགས་གཅིག་གི་གཞན་པ་མང་ཆེ་བ་ཞིག་སྨན་རྩིས་ཁང་རང་ནས་ཐོན་སྐྱོར་རེད། ཡིན་ནའི་ད་རྒྱ་གར་གཞུང་གིས་ངོས་ལེན་བྱེད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་གི་ཡུལ་མི་ཡིན་པ་དེ་ཚོ་ལ་ཁེ་ཕན་མང་ང་ཞིག་རག་གི་རེད་བ། ད་རྒྱ་གར་ཨིན་ཌི་ཡ་ནས་ད་དཔེར་ན་ལ་དྭགས་ཡིན་ན་ལ་དྭགས་དེ་རྒྱ་གར་ཡུལ་མི་ཆགས་བསྡད་ཡོད་རེད་བ། ཨ་ནི་ཁོང་ཚོ་ཐོབ་ཐང་མང་ང་རག་གི་ཡོད་རེད། གཞུང་གི་གྷི་རན་ཊི་དེ་ཚོ་རོགས་བྱེད་ཡ་དེ་ཚོ་མང་ང་རག་གི་ཡོད་རེད། ད་ད་ལྟ་འདི་གི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཡིག་ཚད་བཏང་ཡ་དེ་ཚང་མ་ལོ་ནིཊ་ཡིག་ཚད་བཏང་དགོས་རེད། National Entrance དེ་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་སློབ་གྲྭ་ད་ང་ཚོ་སྨན་རྩིས་ཁང་གཅིག་པོ་མ་རེད། རྡ་རམ་ས་ལ་སྨན་རྩིས་ཁང་ཡོད་རེད། ད་དེ་ཆེ་ཤོས་འདྲ་བོ་ཞིག་རེད། ད་དེ་ནས་ཝཱ་ར་ཎ་སི་ལ་ཡ་ད་ལྟ་རྒྱ་གར་གཞུང་གི་ང་ཚོ་ཀཊས་ཡོད་རེད་བ། Central University of Tibetan Studies དེའི་ནང་ལོགས་ལ་སྨན་གྱི་སྡེ་ཚན་ཆེན་པོ་ཞིག་རྒྱག་གི་ཡོད། ཁང་པ་ད་གིན་ང་འགྲོ་དུས་ཙམ་པ་ཁང་པ་ཐོག་ཐག་གསུམ་བཞི་ཞིག་རྒྱག་གི་འདུག་དེ་གཅིག་ཡོད་རེད། ཨ་ནི་དེ་ནས་སྒེར་གྱི་རྡོ་རྗེ་གླིང་ལ་ཡ་ལྕགས་པོ་རི་ལ་ཡ་ཡོད་རེད། དེ་ཁྲོ་དགའ་བ་རིན་པོ་ཆེས་བཙུགས་བཞག་ཡོད་རེད། ད་དེང་སང་དེ་གའི་ཡ་ད་ལྟ་སི་ཏུ་རིན་པོ་ཆེ་གི་དགོན་པ་ཤེས་རབ་གླིང་ལ་ཡང་སྨན་དང་རྩིས་ག་ཅིག་ཅིག་འགོ་བཙུགས་ཡོད་རེད། ཨ་ནི་རྡོ་ལན་ཇི་ལ་ད་ལྟ་བོན་པོའི་དགོན་པ་ལ་ཡང་བོན་གཞིས་སྨན་དང་རྩིས་འགོ་བཙུགས་ཡོད་རེད། ཨ་ནི་སྒང་ཏོག་ལ་འགོ་བཙུགས་ཡོད་རེད། དེ་བྱེད་དུས་ད་ད་ལྟ་མང་པོ་ཞིག་ཆགས་ཡོད་མོ། ད་ད་ལྟ་གཞུང་གིས་རེ་ཀོག་ནའིཛ་ཆགས་ཚར་དུས་ངོས་འཛིན་བྱས་ཚར་ཡོད་དུས་ཙམ་པ་ད་ཁོ་རང་ཚོའི་ཡུལ་མི་འདི་ག་ཅིག་དེབ་སྐྱེལ་བྱས་པ་ཡིན་ན་ ཨ་ནི་མཐོ་སློབ་བཙུགས་པ་ཡིན་ནའི་རེད། སྨན་རྩྭ་བཏབ་པ་ཡིན་ནའི་རེད། ག་རེ་ཡིན་ནའི་གཞུང་གི་མཐུན་རྐྱེན་མང་ང་རག་གི་ཡོད་རེད། ང་ཚོ་ལ་འདི་ཉུང་ང་རག་གི་ཡོད་རེད། དེ་ཡིན་དུས་ད་ལྟ་ཡང་ང་ཚོ་སྐད་ཆ་མང་པོ་བཤད་དགོས་ཀྱི་ཡོད་རེད། ད་ང་ཚོ་དེ་ག་རེ་ཟེར་ན་སྒྲིག་འཛུགས་ཀྱི་བཟོ་སྟངས་ཀྱི་ཐོག་ནས་ད་ལྟ་བར་དུ་སྨན་རྩིས་ཁང་ནང་ལོགས་ལ་ཐོན་མཁན་འདི་གྲངས་ངེས་ཅན་ཞིག་རེད། དེ་ནས་བསམ་བློ་དེ་ག་རེ་འདུག་ལབ་ན་སྨན་རྩིས་ཁང་གི་སློབ་སྦྱོང་སྤྲད་ན་ཡིན་གཅིག་མིན་གཅིག་སྨན་རྩིས་ཁང་ནང་ལས་ཀ་སྤྲད་དགོས་ཀྱི་ཡོད་པ་བཟོ་འདྲ་བྱེད་ཀྱི་འདུག་ཨ། ད་འདི་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད་ལ། འདི་ཌི་པེན་ཌེན་སི་ནེ་ཅར་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་རེད། ཨ་ནི་ཨེམ་ཆི་ལས་ཀ་འདི་མ་ཤི་བར་དུ་ཨེམ་ཆི་རེད་བ། ཁོ་རི་ཊ་ཡར་བྱས་ཡ་མི་འདུག་ཨ། ཨེམ་ཆི་ཚང་མ་གཅིག་པ་རེད་བ། དགེ་བཤེས་ལགས་ཁོང་ཚོ་མ་ཤི་བར་དུ་དགེ་བཤེས་ལགས་རེད། ཨ་ནི་ཨེམ་ཆི་དེ་ཚོ་མ་ཤི་བར་དུ་ཨེམ་ཆི་རེད། ཁོ་ཚོ་མི་སོ་སོ་མི་ཤེས་པ་རྩ་ཐུབ་ལྟ་ཐུབ་ཐུབ་ཐུབ་བར་ཅིག་ལྟ་བསྡད་ཀྱི་འདུག་བ། ཨ་ནི་ལས་ཀ་གི་ལོ་མཐོན་པོ་བར་དུ་བྱེད་ཐུབ་ཀྱི་འདུག་བ། དེ་ཡོད་ད་ངས་ཨེམ་ཆི་རྒན་པ་ཚོ་ཏོག་ཙམ་མར་ཐོན་བྱས། ཕྱི་ལོགས་ལ་འགོ་ཚུགས། དཔེར་ན་མོན་གྷོ་རུ་ཚུར་ལ་ཕྱིན་ན་ང་ཚོ་དེ་ཧོ་ལི་སི་ཊིག་ཧི་ལིང་གི་ཨ་ནི་དཔེར་ན་ང་ཚོ་ཊུ་རི་ཛམ་ཡར་རྒྱས་བཏང་ན་རེད་བ། རྒྱ་གར་དེ་ཡར་ཚུར་ཡོང་བྱས་མོན་གྷོ་རུ་ཉི་མ་གསུམ་བཞི་ལྔ་དྲུག་དེ་འདྲ་བསྡད་ཐུབ་ཡ་དེ་འདྲ་ཡིན་ན་ཨ་ནི་ཁང་གླ་དང་དེ་ཚོ་བོད་པའི་སྤྱི་ཚོགས་ལ་རག་འགྲོ་གི་རེད་བ། དེ་ཙང་ང་ཚོ་དེ་ལ་ཡ་ཨ་ནི་ང་ཚོ་ཧོམ་སི་ཊེ་ལབ་ཀྱི་འདུག་རྒྱ་གར། ཕྱི་རྒྱལ་དེ་ཚོ་ཨེར་བི་ཨེན་བི་ལབ་ཀྱི་འདུག་ཁང་པ་གཏོང་བ་དེ་ཚོ་ཐོབ་ཐང་དང་ཚང་མ་གྲ་སྒྲིག་བྱས་བྱས་མི་ལ་གཡར་ཡ་དེ་འདྲ། དེ་བཞིན་ནས་ཧོམ་སི་ཊེ་གི་ཀོན་སེབ་དེ་ཚོ་ང་ཚོ་བོད་པ་ཚོ་ད་རེས་གྲོང་སྡེ་ཚོ་ཕྱིན་དང་ང་ད་གྲོང་སྡེ་གསུམ་སྐོར་ར་བརྒྱབ་ཚར་བ་ཡིན། ད་ད་རིང་ལྷག་མ་ཚོ་སྐོར་ར་རྒྱག་དགོས་རེད། སང་ཉིན་ལྷག་མ་གཞན་མ་ཚོ་སྐོར་ར་རྒྱག་དགོས་རེད། ཁང་པ་དེ་ཀུ་ཚོ་ནས་བརྒྱབ་འདུག་ཨ་ནི་ནང་ལ་མི་གཅིག་གཉིས་མ་གཏོགས་མེད་འགྲོ། རེད་བ། ལོ་གསར་སྐབས་ལ་ནང་མི་ཚང་མ་འཛོམས། ཁང་པ་ཏག་ཏག་རེད་བ། ཡང་ཟླ་བ་10་11་ཁང་པ་སྟོང་པ་རེད་བ། སྟོང་པ་འདུག་བཞག་བཞག་པ་ལས་མི་ལ་ཁང་གླ་བཏང་བ་ཡིན་ན་ཡོང་འབབ་ཅིག་ཡོང་གི་རེད་བ། ཨ་ནི་ཊུ་རི་ཛམ་ཡར་རྒྱས་འགྲོ་གི་རེད་བ། དེ་བཞིན་ཟེར་བ་ཊུ་རི་ཛམ་ཡར་རྒྱས་བཏང་ཡ་ན་ཨ་ནི་རྒྱ་གར་ནང་ཆོས་ལ་དོ་སྣང་ཡོང་མཁན་དེ་འདྲ་ཡོང་གི་རེད། ནང་ཆོས་སྦྱང་ཡ་གི་ཆེད་དུ། ཨ་ནི་ཁ་ཤས་ཡང་སྤྲོ་འཆམ་གྱི་ཆེད་དུ་དེ་འདྲ་ཅིག་འགྲོ་བ་དང་ཉི་མ་གསུམ་བཞི་བསྡད་ཡ་དེ་འདྲའི་ཆེད་དུ་ཡོང་གི་རེད། དེ་འདྲའི་གི་ཆེད་དུ་ཡང་ནང་ཆོས་ལྟ་དགོས་ཡོད་ན་ནང་ཆོས་ལྟ་ས་ཡོད་པ། སྦྱང་ཡ་འདོད་པ་ཡོད་རེད། ཡིན་ནའི་དེ་བསྡད་ས་ཡོད་པ། ད་དེ་ཚོ་ཕྲན་ང་མཐུན་རྐྱེན་སྦྱར་དགོས་པ། ཚོང་པ་ཡིན་ནའི་རེད། སྒེར་གྱི་ཚོང་པ་ཡིན་ནའི་རེད། མཉམ་འབྲེལ་ཡིན་ནའི་རེད། གཞན་པ་སུས་བྱེད་ཡོད་ནའི་དེ་གའི་མཐུན་རྐྱེན་སྦྱར་བ་ཡིན་ན་ཨ་ནི་ཕྱིའི་གི་ནང་གི་བསམ་བློའི་གི་ཝེལ་བིང་འདི་ཨ་ནི་ནང་ཆོས་ཀྱི་ཐོག་ནས་ལྟ་ཡ་བྱེད། ཨ་ནི་ཕྱིའི་གཟུགས་པོའི་གི་འཕྲོད་བསྟེན་གྱི་ཐོག་ལ་བོད་སྨན་གྱི་ཐོག་ནས་བྱས་ཡོད་པ་ཡིན་ན་ཨ་ནི་ཧོ་ལི་སི་ཊིག་ཆགས་འགྲོ་གི་རེད་བ། ཧི་ལིང་ཁོ་རང་རེད་བ། དེ་འདྲའི་གི་ཀོན་སེབ་དེ་འདྲ་བྱེད་ཐུབ་ན་ཡང་བསམ་བློ་ཡོད་རེད། ད་ལྟ་འདུག་བྱས་ནས་ད་ལྟ་སྨན་རྩིས་ཁང་ཡ་ང་ཚོས་ག་རེ་ལབ་དགོས་རེད་ཟེར་ན་ཕྲུ་གུ་གསར་པ་ད་ལྟ་ཕྲུ་གུ་འཛུལ་མཁན་གྱི་ཉུང་རུ་འགྲོ་ཡོད་རེད། ད་ནིཊ་ཨེག་ཛམ་དེ་བཏང་དགོས་ཀྱི་ཡོད་དུས་ཙམ་པ་ལ་སློབ་གྲྭ་ཁག་བཞི་ལྔ་ཅིག་ཡོད་རེད། རྒྱ་གར་གཞུང་གིས་ངོས་འཛིན་བྱས་བཞིན་ཡོད། ཡིན་ནའང་རྒྱ་གར་གཞུང་གིས་ག་པར་བཏང་ན་མ་གཏོགས་སོ་སོ་གི་འདོད་པ་བྱས་ནས་ང་སྨན་རྩིས་ཁང་འདིར་འགྲོ་གི་ཡིན། སྦེང་ལོར་འགྲོ་གི་ཡིན། རྡ་རམ་ས་ལར་འགྲོ་གི་ཡིན་ལབ་ས་ཡོད་མ་རེད། ད་དེ་འདྲའི་གི་ཁྱད་པར་མང་པོ་ཞིག་འགྲོ་བསྡད་ཡོད་རེད། ད་ཨེམ་ཆི་གསར་པ་ཐོན་ཡོང་མཁན་ཡིན་པ་ཡིན་ནའི་ཉམས་གསོ་གི་ཆེད་དུ་དང་ལོ་གཅིག་གཉིས་ཡང་མིན་ཚར་དགོས་ཡིན་ན་འགྲིག་འགྲོ་གི་རེད། དེ་ནས་འདིའི་རྗེས་ལ་རྒྱ་གར་གྱི་གྲོང་ཁྱེར་དང་གྲོང་རྡལ་དེ་ཚོ་ནང་ལོགས་ལ་སྨན་ཁང་ག་པར་བཙུགས་ཀྱི་ཡིན་ནའི་ཆོག་གི་རེད་བ། ཁོང་ཚོའི་མ་རྩ་ཡོད་ཡོད་པ་རེད། ཁོང་ཚོའི་མ་རྩ་དེ་སོ་སོའི་ལག་པ་དེ་རེད་བ། རྩ་ལྟ་ཡས་དང་དེ་ཚོ་ཚང་མ། ཨ་ནི་ཁོང་ཚོ་ཚོང་རྒྱག་ཡས་ལ་ག་རེ་དགོས་ཀྱི་ཡོད་རེད། ཁང་པ་ཅིག་དགོས་ཀྱི་ཡོད་རེད། ཁང་པ་འདི་ཚོ་ཁང་གླ་སྔ་འདོན་སྤྲད་ཡས་དང་དེ་ཚོ་ཚང་མ་དེ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ག་རེ་ཟེར་དགོས་རེད། ད་ཨིན་ཊ་རེ་སི་ཊི་ཕི་རི་འདྲ་བོ་དེ་འདྲ་ཡིན་ནའི་རེད། ལོ་ཨིན་ཊ་རེ་སི་ཊི་ལོན་དེ་འདྲ་ང་ཚོ་སྤྲད་ཆོག་གི་རེད་བ། སོ་སོ་གི་འགན་ཞིག་འཁྱེར་བྱེད་མཁན་ཆོག་གི་འདུག་ན། ཨ་ནི་ཨེམ་ཆི་གཉིས་གསུམ་ཞིག་སྨན་ཁང་གཅིག་བཙུགས། ཨ་ནི་རྩིས་པ་གཅིག་བཞག་སྨན་སྤྲོད་གཅིག་བཞག་ན་འགྲོ་སོང་ཞེ་དྲག་འགྲོ་གི་མ་རེད་བ། ཁང་གླ་དང་དེ་ཚོ་འགྲོ་གི་རེད། ཨ་ནི་ཁོང་མི་ནད་པ་བསྟེན་གི་བསྡད་གི་དངུལ་བཟོ་གི་བཟོ་གི་བསྡད་གི་རེད། སོ་སོ་ཚོང་སྐྱེལ་མ་ཐུབ་ཡ་ཅི་ཡང་ཡོད་མ་རེད། ཨ་ནི་འདི་ཚོ་བྱེད་རོགས་བྱེད་ཀྱི་མི་འདུག་ཨ། ད་ལྟ་བར་དུ་སྨན་རྩིས་ཁང་གི་ལས་ཀ་སྤྲད་དགོས་རེད། སྨན་རྩིས་ཁང་གི་ལས་ཀ་མ་སྤྲད་ན་ཨ་ནི་ཕལ་ཆེར་འགྲིག་གི་མེད་པའི་བཟོ་འདྲ་ཞིག་འདི་བྱས་བསྡད་ཀྱི་འདུག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ད་ང་ཚོ་ཏིས་ཅིག་ཌི་པེན་ཌེན་སི་གི་བསམ་བློ་དེ་ཏིས་ཅིག་སྔས་ནས་བསྡད་བྱས་པ་རེད་བ། དེའི་བསམ་བློ་ཏིས་དོར་བྱས་ཏིས་ཅིག་སོ་སོ་ཚང་མ་གང་ལངས་ཐུབ་ཡ་འདྲ་བོ་བྱེད་ཐུབ་ན། ང་ཚོའི་བོད་སྨན་ཁང་ལ་ཤུགས་ཆེན་པོ་དེ་ནས་བོད་སྨན་སྨན་བཟོ་མཁན་མང་པོ་ཡོད་རེད། པེ་ཤ་ཡག་པོ་བཟོ་གི་ཡོད་རེད། ཡིན་ནའི་ང་ཚོ་སྨན་རྩིས་ཁང་གི་སྨན་དེ་གོང་ཆེ་ཡོད་རེད། ག་རེ་ཟེར་ན་སྨན་གྱི་ཁེ་བཟང་དེ་ནས་ཨ་ནི་སྨན་རྩིས་ཁང་གི་མི་བདུན་བརྒྱད་བརྒྱད་བརྒྱད་ཞིག་མཐོ་སློབ་དང་ཚང་མ་བཏང་དགོས། འགྲོ་སོང་ཚང་མ་བཏང་དགོས་རེད་བ། འོ་ན་དེ་ལྟར་གནས་སྟངས་མང་པོ་ཡོད་རེད། དེ་ཡིན་དུས་ཚང་མ་ལ་ཁོ་ཐོན་ཡོང་མཁན་ཚོ་ཡིན་ནའི་སོ་སོས་བསམ་བཏང་བྱས་པ་ཡིན་ན་ང་ཚོ་ཡིན་ནའི་རོགས་བྱེད་འདོད་པ་ཡོད་རེད་མ་གཏོགས་ཅིག་རོགས་བྱེད་འདོད་པ་མེད་པ་མ་རེད། ཡིན་ནའི་ད་ལྟ་ཡོད་བསྡད་པ་སྡེ་ཚན་ཚོ་ནང་ལ་ཨེམ་ཆི་མང་དྲགས་ན་ཆོག་གི་མེད་ད། སོ་སོ་ཁོ་རང་མགོ་ཐོན་བྱས་མ་རྩ་དང་འདང་གི་མི་འདུག་ན་ང་ཚོ་རོགས་རེ་བྱེད་དགོས་འདུག་དེ་ང་ཚོ་བསམ་བཏང་གི་ཡིན་ལབ་ཀྱི་ཡོད་རེད་མ་གཏོགས་བསམ་བཏང་གི་མེད་ཟེར་གྱི་ཡོད་མ་རེད། ད་བོད་པའི་གཞོན་སྐྱེས་ནང་ལོགས་ལ་སློབ་སྦྱོང་དོ་སྣང་ཐེབས་མི་འདུག་ཟེར་ཡ་དེ། དཔེར་ན་ང་ཚོའི་མི་རབས་འདྲ་བོ་ཞིག་ན་ཆུང་ཆུང་སྒང་ལ་སློབ་སྦྱོང་མཐུན་རྐྱེན་དེ་ཞན་པོ་རེད། ང་ཚོའི་མི་རབས་དང་རྒྱ་གར་ནང་སླེབས་ཚར་ཟེར་བའི་ཕ་མ་ཚོ་ཚང་མ་ལོག་ཤིང་སྡོང་གཏུབ་བྱས་ཨ་ནི་སློབ་གྲྭ་ཚུར་འགྲོ་གི་འགྲོ་གི་བྱས་ནས་ཕ་མ་དེ་ཤིང་སྡོང་ཤིང་ནགས་ལ་ཨ་ནི་ཕྲུ་གུ་ཁ་ཤས་ནི་མང་པོ་ཅིག་གཏན་འཇགས་སློབ་གྲྭ་དེ་ནང་བཞག་བཞག་པ་རེད་བ། རྡ་རམ་ས་ལ་དང་ཁ་བ་ག་ས་ལ་ཡང་བཞག་བྱས་འདུག་བྱས་ཡོང་བ་རེད། ཨ་ནི་ང་ཚོའི་ཞིང་ཁ་ང་ཚོ་ཆུང་ཆུང་སྒང་ནས་ཡར་ཡོང་དུས་ཞིང་ཁ་ལས་ཀ་བྱ་དགོས་རེད། མང་པོ་ཞིག་བྱ་དགོས་རེད། བ་ཕྱུགས་འོ་མ་བཞོ་མྱོང་ཚང་མ་བྱ་མྱོང་ད། བ་ཕྱུགས་འོ་མ་བཞོ་མྱོང་། ད་བ་ཕྱུགས་ཕྱུ་པ་དེ་ཚོ་ལེབ་ལེབ་སོན་སྐམ་དགོས་རེད། ཚང་མ་ཐོག་ཁ་ལ་སྐམ་དགོས་རེད། ག་བ་ག་སར་སྐམ་དགོས་རེད། དེ་ཚོ་ཚང་མ་ང་ཚོ་ལས་ཀ་བྱེད་དགོས་རེད། ང་ཚོ་ཆུང་ཆུང་སྒང་ལ་མི་རྒན་པ་དང་འགྲན་ཟླ་བྱས་བྱས་ང་ཚོ་ལས་ཀ་བྱེད་འགྲོ་དགོས། ཡང་སློབ་གྲྭ་འགྲོ་དགོས་རེད། ཚང་མ་ད་དེང་སང་ཕྲུ་གུ་ཚོ་ལ་ཞིང་ཁ་ལས་ཀ་བྱེད་མཁན་ཕལ་ཆེར་དཀོན་པོ་རེད། ད་མང་སྐྱོ་པོ་ཞེ་པོ་ཡིན་ནའི་ང་ཚོའི་ཁྱེད་ཚོ་ནང་ལ་ཞིང་ཁ་ལས་ཀ་བྱེད་མཁན། ང་ཚོ་ཞིང་ཁ་ལས་ཀ་བྱེད་མཁན་གཞིས་བྱེས་གཉིས་ཀྱི་དེ་དངུལ་རིགས་ཆགས་བསྡད་འདུག་བ། ཁྱོད་ཚོ་དེ་ཤ་དཀར་པོ་ལྷག་ཡ་དེ་ཞིང་ཁ་ཞིག་འགྲོ་གོ་མ་རེད། དེ་བཞིན་ལྷག་གོ། སེམས་ཅན་ང་ཚོ་ད་ཁོར་ཡུག་དེ་ཁོ་དུས་ཚོད་མི་འདྲ་རེད་བ། གནས་སྟངས་མི་འདྲ་རེད། དེ་ཡིན་དུས་དཔེར་ན་ང་ཚོའི་སྐབས་དེ་བ་ཡིན་ན་ང་ཚོ་ཁོ་ཚོ་ཨོ་དོ་སྣང་སྤྲད་གི་ཡོད། ཡིན་ནའི་ད་ཚད་ལྡན་འདི་ག་ཞིག་རག་གི་ཡོད་མེད་ཟེར་ན་ང་རང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ད་པར་དེ་བ་ཕྱིན་ནས་བོད་ནས་ཚུར་གཞོན་སྐྱེས་མང་པོ་སླེབས་ཡོང་དུས་ཙམ་པ་རྒྱ་གར་ནང་སྐྱེས་རྒྱུ་དང་བོད་ནས་གཞོན་སྐྱེས་དེ་སླེབས་མཁན་ཚོ་བར་ལ་བསམ་བློ་ཐུགས་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་ཁྱད་པར་འདུག་བ། ད་ཚང་བོད་ནས་ཡོང་མཁན་ཚོ་བོད་ལ་སློབ་སྦྱོང་བྱེད་ཡག་གི་བོད་ཡིག་སྦྱང་ཡག་གོ་སྐབས་མེད་པའི་སོང་ཙང་བཏང་ཡོང་གི་ཡོད་རེད་ཕ་མས་ཆུང་ཆུང་སྒང་ནས། དེ་ཡིན་དུས་ཙམ་པ་དེའི་སླད་ནས་སློབ་སྦྱོང་ཅིག་བྱེད་དགོས་ཨ་བསམ་ནས་ཕ་མས་ཀྱི་རེ་བ་དེ་ཅིག་བསྐང་དགོས་ཨ་བསམ་ནས་རེད་བ། སོ་སོའི་རྒྱལ་ཁབ་ལ་ཅིག་ཕན་ཐོགས་ཐུབ་དགོས་ཨ་བསམ་ཡག་གི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཁྱེར་ནས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་སློབ་སྦྱོང་ལ་དོ་སྣང་བྱེད་ཀྱི་འདུག་བ། ད་ད་ལྟ་ཕ་མ་ཚོའི་དཔལ་འབྱོར་ཨོ་ཞིག་ཆགས། ང་ཚོའི་སྐབས་ལ་ཕ་མའི་དཔལ་འབྱོར་སྐྱོ་པོ་རེད་བ། ད་ད་ལྟ་ཕ་མ་ཚོའི་དཔལ་འབྱོར་ཨོ་ཞིག་ཨ་ནི་ཕྱི་རྒྱལ་དེ་བ་ལ་སྤུན་ཀྱག་འདྲ་པོ་དེ་ཌོ་ལར་དང་ཡུ་རོ་དེ་འདྲ་བཏང་ཡོང་དུས་ཙམ་པ་ལ་དངུལ་ལ་རིན་ཐང་མེད་པ་ཆགས། ཨ་ནི་ཟླ་བ་ལ་ཁྲི་གཅིག་གཉིས་ཀྱི་ལས་ཀ་བྱེད་མཁན་རག་གི་མི་འདུག་བ། ལས་སླ་པོ། བོད་པ་ལས་ཀ་མེད་པ་མ་རེད་ལབ། ལས་ཀ་བྱེད་མཁན་མ་འགྲོ་ན་མ་གཏོགས་ཅིག་གི་གཞིས་ཆགས་ལ་བསྡད་བསྡད་མཁན་དེ་ཚོ་ལས་ཀ་བྱེད་མཁན་མ་འགྲོ་ནས་ཨུ་ཚུགས་རྒྱག་ཡ་ཡོད་མ་རེད་བ། དེ་མ་ཅིག་གི་ལས་ཀ་མེད་པ་མ་རེད་ལ། ལས་ཀ་ཡོད་རེད། ཡིན་ནའི་གླ་ཆ་ཆུང་ཆུང་ལས་ཀ་བྱེད་ཀྱི་ཡོད་མ་རེད། ད་ཁྱེད་རང་ཚོ་ནང་ལོགས་ནས་ག་ཚོད་རྨི་ལམ་འདྲ་ཞིག་བཏང་བསྡད་ཡོད་འགྲོ། ཡང་ངའི་ཅོ་ཅོ་དེ་ནས་ཕར་སླེབས་ཚར་སོང་། ཨ་ཅག་དེ་ནས་ཕར་སྤུན་ཀྱག་དེ་ནས་ཕར་སླེབས་ཚར་སོང་། ང་ཡང་ཡུ་རོབ་ག་དུས་སླེབས་འགྲོ་ཡོད་འགྲོ། ཨ་མི་རི་ཀ་ག་དུས་སླེབས་འགྲོ་ཡོད་འགྲོ་བསམ་ནས། ངས་ལབ་གི་ཡོད། འཛམ་བུ་གླིང་མི་གཞན་པ་ཚང་མ་མིག་བཙུམ་བྱས་རྨི་ལམ་བཏང་འགྲོ་གི་ཡོད་རེད། དགོང་དག་ཉལ་དུས་ཙམ་པ་རྨི་ལམ་བཏང་འགྲོ། ང་ཚོ་བོད་པ་དེ་ཚོ་མ་འཇུ་ལ་དེ་བ་མིག་གདངས་ནས་རྨི་ལམ་བཏང་འགྲོ་བསྡད་རེད། ང་ཕྱི་རྒྱལ་ག་དུས་སླེབས་འགྲོ་ཡོད་འགྲོ་བསམ་ནས། ཨ་ནི་མང་པོ་ཞེ་པོ་ཞིག་འགྲོ་གི་འདུག་ལོ་རྟག་པར་རེ་ཞིག་ཧྥ་རན་སི་གཅིག་པོ་ལོ་500་600་སླེབས་འདུག་དེ་ཕྱིར་ཚང་མ་གཞུང་མང་ང་ཚོའི་ཁྱད་པར་ག་ཚོད་འགྲོ་ད་དེ་ཚོ་ཚང་མ་ང་ཚོས་ལྟ་དགོས་གོ། ང་ཚོ་འཛིན་སྐྱོང་བྱེད་མཁན་ཡིན་དུས་ཁྱོད་ཚོ་སློབ་གྲྭ་འགྲོ་དུས་ཚོད་ནམ་རྒྱུན་གནས་ཚུལ་ཤེས་ཀྱི་མ་རེད་བ། དེ་ཡིན་དུས་ཚང་མ་འོ་དེ་འདྲའི་གི་ད་གནས་ཚུལ་མང་པོ་ཡོད་རེད། དེ་ཡིན་དུས་སོ་སོར་ད་གང་ལྟར་ང་བསྡད་ཡོང་ཞེས་ངས་སྐད་ཆ་བཤད་དེ་མོ་ཊི་ཝེ་ཤ་ནལ་ཊོག་ཡིན་པའི་སྐད་ཆ་རེད། ད་ཡིན་རྒྱུ་རེད་བ། ཁྱེད་རང་ཚོས་མོ་འགན་མ་འཁྱེར་ན་སུས་འགན་འཁྱེར་གྱི་རེད། དེ་ད་ངས་རང་བཙན་སྐོར་དེ་དག་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་དེ་ངོས་འཛིན་དགོས་ཀྱི་འདུག་ཟེར་ནས་ང་ཚོ་ཤུགས་རྒྱག་གར་འགྲོ་བའི་སྐབས་དེ་ལ་གཅིག་རྒྱ་ནག་གཞུང་ལ་གོ་བརྡ་སྤྲད་དགོས་འདུག་གཉིས་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་འདུག་གསུམ་པ་དེ་ང་རང་ཚོ་བོད་པ་རང་རེད་བ། ང་རང་ཚོ་བོད་པ་རང་གི་བོད་ཀྱི་ལོ་རྒྱུས་མ་ལྟ་ན། མི་གཞན་པ་ལ་འགྲེལ་བཤད་ག་རེ་རྒྱག་གི་རེད། གཞུང་མང་ཁྱོད་ཚོ་ཆང་ས་བརྒྱབ་རྗེས་ཕྲུ་གུ་ཚོ་སྒྲུང་ག་རེ་བཤད་ཀྱི་ཡིན་ནི། ག་དུས་ནས་ཟ་ཡ་བཏུང་ཡ་དང་དེ་འདྲས་ནི་མོ་བལ་འདི་སྒང་ལ་ཁ་ལག་འདྲ་བོ་འདུག་བ་སྒྲིག་བྱས་པར་རྒྱབ་ཕར་ཚུར་བཏང་རེས་འདྲ་བོ་བྱས་ཡ་མ་གཏོགས་ཅིག་བོད་སྤྱི་པའི་རྩ་དོན་དང་དེ་ཚོ་སྒང་ལ་ཨ་ནི་དོ་སྣང་ཁོ་རང་མ་སླེབས་པ་བྱས། ཁ་སང་ཕ་མ་ཁོ་རང་ཚོར་བཤད་ཡ་ཡོད་མ་རེད་བ། ཕ་མ་ལ་བཤད་ཡ་མེད། ཕྲུ་གུ་ཚོས་དོ་སྣང་བྱས་ཅིག་མ་སྦྱང་བ་ཡིན་ན་མི་ཀླད་པའི་ནང་ལོགས་ལ་འདུག་བྱས་ནས་མ་རྒན་བཏབ་པ་ནང་བཞིན་སྐྱེ་ཡོང་ཡ་ཡོད་མ་རེད་བ། རེད་བ། དེ་ཡིན་དུས་དོ་སྣང་སྤྲད་དགོས་ཀྱི་འདུག་བ། གནས་ཚུལ་དོ་སྣང་སྤྲད་ན་ལས་སླ་རུ་དུས་ཡིན་ནའི་འདུག་ལྟ་ན་ཁག་པོ་རུ་ཡོད་རེད་མ་གཏོགས་དོ་སྣང་སྤྲད་བེད་སྤྱོད་གཏང་གི་གཏང་གི་བྱས་པ་ཡིན་ན་ལས་སླ་རུ་ལས་སླ་རུ་འགྲོ་གི་འདུག་བ། འདུག་སེ་རེད། དེ་ཡིན་དུས་ད་འདི་ཁྱེད་རང་ཚོ་བསམ་བློ་བཏང་། ད་རིང་ངའི་སྐད་ཆ་ལབ་པའི་དེ་བདེན་པ་རེད་མ་རེད། ང་ཚོ་ཤི་བའི་རྗེས་ལ་ཁྱོད་ཚོ་འགན་འཁྱེར་དགོས་རེད་འཁྱེར་དགོས་མ་རེད། ཁྱོད་ཚོས་འགན་མ་འཁྱེར་ན་བོད་པའི་འཐབ་རྩོད་དེ་ག་རེ་ཆགས་ཀྱི་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་ལོ་65་ལ་སྐུ་ལས་བསྐྱོན་བསྐྱོན་བྱས་ད་དེ་གའི་ཚང་མ་ངོ་གཞུག་མ་ཐོར་ན། ཨ་ནི་སྐུ་མདུན་སྐུ་ལས་བསྐྱོན་རྒྱུ་དེ་ག་པར་སླེབས་སོང་། ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡོད། རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ལབ་པ་བྱས་པ་ཅིག་རྒྱལ་བ་རིན་པོ་ཆེ་བཀའ་དངོས་གནས་བརྩི་གི་ཡོད་རེད་ཡོད་མ་རེད། རེད་བ། སོ་སོ་སོ་མི་ཚེ་ལ་མ་འཁྱོལ་ཡ་མི་འདུག་བ། ང་ཡིན་ནའི་ང་གཅིག་པུ་ང་རང་སྒེར་གྱི་ང་བདེ་སྡུག་གཅིག་པུ་ལྟ་དགོས་མི་འདུག་ང་ཡི་གཅིག་སླེབས་བསྡད་ཡོད་རེད། རེད་བ། ཌོ་ལར་ཡིན་ནའི་ཡུ་རོ་ཡིན་ཅིག་བསགས་བསྡད་ཡོད་རེད། ཡིན་ནའི་བོད་སྤྱི་པར་བསམ་བཏང་བ། བོད་སྤྱི་པ་ལ་ཚང་མ་ལོ་སོ་སོ་སྒེར་གྱི་དཀའ་ངལ་བསམ་བཏང་ནི་རྒྱལ་བ་རིན་པོ་ཆེ་དབུ་སྐུ་མདུན་སུས་ཞུ་གི་རེད་ད། སྐུ་མདུན་གཅིག་པོ་གཅིག་སྐུ་ལས་བསྐྱོན་བྱས་ཕེབས་རེད་པས། ད་སྐུ་མདུན་དགུང་ལོ་དེ་ག་ཕེབས་ཚར་ནས་ནི་གཞན་པ་གིས་སུས་ཁྲིད་ཀྱི་རེད་ད། རེད་བ། དེ་ཡིན་དུས་ང་ཚོ་གླ་ཆ་དེ་འདྲ་བྱེད་ཀྱི་ཡོད་མ་རེད། ཨ་ནི་སྤྱི་པའི་ལས་ཀ་བྱེད་དུས་ཙམ་པ་ལ་ཁོ་དགེ་རྒན་ཚོ་ཡིན་པ་ཡིན་ནའི་ཁོ་ཚོའི་ནང་ལོགས་ནས་སོ་སོ་སོ་འཚོ་བ་སྐྱེལ་དགོས་ཀྱི་རེད། དེ་ལས་ཡག་ག་སྐྱེལ་ཡ་མང་པོ་ཡོད་ཀྱི་རེད། རྒྱ་གར་ལ་ད་འགྲོ་ནས་གླ་ཆ་ཡག་ག་རག་ཡོད་ཀྱི་རེད། རེད་བ། དེ་ནས་བོད་པའི་སྤྱི་ཚོགས་རང་ནང་ལོགས་བསྡད་བྱས་དེ་མ་འོངས་པའི་བོད་པའི་གི་གཞོན་སྐྱེས་དེ་གི་བཟོ་ལྟ་བཟོ་ཡ་འགན་ཅིག་འཁྱེར་དགོས་བསམ་ནས་ཀུན་སློང་བཟང་པོ་དེ་འདྲ་ཅིག་འཁྱེར་ནས་ཕྱག་ལས་གནང་གི་ཡོད་རེད་བ། དེ་ཡིན་ན་ད་ཚང་མ་ལ་ཧ་རུ་བུ་རུ་བྱས་པ་ཡིན་ན་སྤྱི་ཚོགས་ནང་ལ་བཟོ་ཡ་ཡོད་རེད་བ། ཚང་མ་ལ་ཧ་རུ་བུ་རུ་མ་བྱས་སོ་སོའི་འདོད་པ་རྐྱང་རྐྱང་བྱས་བསྡད་པ་ཡིན་ན་སྤྱི་ཚོགས་བཟོ་ཡ་ཡོད་མ་རེད། ད་ལྟ་བར་དུ་ང་ཚོ་རུག་རུག་བཟོ་མཁན་དེ་རྒྱལ་བ་རིན་པོ་ཆེ་རེད་བ། དེ་ཡིན་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡང་འགྱུར་བ་ག་རེ་ག་རེ་བཏང་གནང་ཡོད་འདུག་མ་འོངས་པ་ཕུགས་རྒྱང་རིང་པོ་དགོངས་པ་བཞེས་ཅིག་བཏང་གནང་བ་རེད་བ། དེ་ཚོ་དྲན་སྐབས་ད་ཆུ་ཚོད་མ་རེད་བ། དཔེར་ན་ང་འདྲ་བོ་ཞིག་ན་ང་སྲིད་སྐྱོང་འགན་འཁྱེར་བའི་སྐབས་དེ་ལ་ཡིན་ནའི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་སྐུ་ལས་བསྐྱོན་བཞག་པ་དེ་མ་འཐོར་ཞིག་མ་འགྲོ་བའི་ཅི་ད་ངས་འགན་འཁྱེར་དགོས་བསམ་བྱས། དེ་འདྲའི་ཅིག་ཆོད་སེམས་ཅིག་གི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། དེ་ལྟར་བསམ་བློ་ག་རེ་བཏང་བ་ཡིན་ནའི་དཀའ་ངལ་སེལ་ཡ་རྐྱང་རྐྱང་གི་བསམ་བློ་བཏང་དགོས་འདུག་ཨོ་མ་འོངས་པ་དཀའ་ངལ་འདི་འཕྲད་སྲིད་ས་རེད། དེ་ཡིན་ཙང་ད་ལྟ་ནས་ང་ཚོ་འདི་བཟོས་ན་མ་གཏོགས་ཡོང་ས་མ་རེད་ཟེར་དེ་ཚོ་བསམ་བློ་བཏང་ཐུབ་ཀྱི་ཡོད་པ། དེ་ཚོ་གང་བསམ་བཏང་གི་ཡོད། ཆབ་སྲིད་སྒང་ལ་ཡིན་ནའི་རེད། འཛིན་སྐྱོང་སྒང་ལ་ཡིན་ནའི་རེད། སྤྱི་ཚོགས་བདེ་དོན་ཡིན་པ་ཡིན་ནའི་རེད། ད་སྤྱི་ཚོགས་ཞིབ་འཇུག་བྱེད་དགོས་ཡིན་ནའི་རེད། གནད་དོན་མང་པོ་ཅིག་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གིས་གནས་ཚུལ་མ་ཤེས་པའི་གི་ཐག་བཅད་ཤེས་ཀྱི་མ་རེད། ད་ལས་ཁུངས་ནང་མི་མང་པོ་སླེབས་ཡོང་གི་རེད། མི་རེ་རེ་སླེབས་དུས་རྙོག་དྲ་རེ་ཡོད་རེད། མི་གདོང་པ་རེ་བལྟ་བ་དེ་ལམ་སང་རྙོག་དྲ་ག་ཅན་གོ་ཚོད་ཡོང་གི་རེད། ཨ་ནི་ཁ་གདངས་ན་དེ་ལས་མང་གོ་ཚོད་ཡོང་གི་རེད་བ། ཨ་སྙན་ཞུ་ཀློག་ན་ཆ་ཚང་ཡོད་ཡོད་རེད། དེ་ཡིན་དུས་ཙམ་པ་མི་མཉམ་དུ་འབྲེལ་བ་བྱེད་ཡ་དེ་མང་རུ་མང་རུ་བཏང་། ཨ་ནི་སེམས་ཁམས་རིག་པ་དེ་ཡག་རུ་ཡག་རུ་མི་མཉམ་དུ་འབྲེལ་བ་བྱེད་དུས་ཙམ་པ་མི་གདོང་ཐུག་པ་དང་མི་ཕར་ཕྱོགས་ཤི་གང་ག་གང་ག་གོ་ཚོད་ཐུབ་རེད་བ། འོ་འདུག་ཟེར་ད་དེ་ང་རྒྱལ་ཟེར་ད་ལབ་ན་ཐ་སྙད་དེ་ཏོག་ཙམ་བསམ་བཏང་བ་མ་རེད་ཤག་ང་རྒྱལ་ཟེར་ཡ་དེ་ང་རྒྱལ་ལབ་ཡ་དེ་བ་ང་ཚོ་ཚིག་དེ་ད་གདེང་སྤོབས་ལས་སོ་སོ་སོས་ཅིག་བྱེད་དགོས་བསམ་པའི་སྤོབས་པ་ཞིག་རྙེད་དགོས་རེད་བ། འོ་འདི་དགོས་ཀྱི་ཡོད་རེད། ད་ང་རྒྱལ་ཟེར་ཡ་དེ་ང་རྒྱལ་ལ་ཐོབ་ན་གཞན་པ་ཕམ་ན་ཕམ་ཟེར་མཁན་བཟོ་ཡང་ཚིག་དེ་གོ་མ་སྲིད་པ་མ་རེད། ད་ང་ཚོ་ནམ་རྒྱུན་མི་མང་ནང་ལ་བེད་སྤྱོད་གནང་རྒྱུ་དེ་སྐྱོན་ཆེན་པོ་ཡོད་མ་རེད་དེ། ཡིན་ནའི། ང་རྒྱལ་ཟེར་ཡ་དེ་ཁོ་ཚིག་བཟང་ཕྱོགས་ལ་བེད་སྤྱོད་བཏང་ཡ་ཅིག་མ་རེད་བ། ད་ནང་ཆོས་གལ་ཆེན་པོ་ཡིན་པ་དེ་ད་དེ་ཚང་མ་ལ་གསུངས་བསྡད་ཀྱི་ཡོད་རེད། ཡིན་ནའི་ནང་ཆོས་ལབ་དུས་ཙམ་པ་ལ་ཁོ་རང་ཚོ་གི་དཔེ་ཆ་ནང་ལོགས་ལ་གཏིང་ཟབ་པོ་ཞེ་པོ་དེ་ཚོ་བྲིས་བཞག་ཚང་མ་ལོག་ཅིག་གོ་ཚོད་ཡ་དེ་ནི་ལམ་སང་གོ་ཚོད་ཡ་བར་ཡོད་མ་རེད། དགེ་འདུན་པ་ཚོ་ཡིན་པ་ཡིན་ན་གདན་ས་ནང་ལོགས་ལ་མི་ཚེ་ཁོ་རང་སྐུ་ཚེ་གཅིག་རིང་ལ་སྦྱང་དགོས་ཀྱི་འདུག་སློབ་སྦྱོང་སྦྱང་དགོས་ཀྱི་འདུག་ད་དུང་སྦྱངས་ཚར་བའི་རྗེས་ལ་ཨ་ནི་ཁག་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཁོ་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་ཞེས་གསུང་གི་འདུག་སྔོན་མ་ང་ད་ནི་ག་རེ་བོ་སི་ཊོན་དུ་ཡ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཞིག་གནང་བྱས། དེའི་སྐབས་དེར་ད་ཀམ་པ་ནི་ཆེ་རུ་ཆེ་ཚད་ཀྱི་CEO་དེ་འདྲ་དེར་མང་པོ་ཞུ་ཞིག་དེང་སང་ཀམ་པ་ནི་ཆེན་པོ་ཚོ་རེད། ཨ་16་རེ་ཅིག་དེ་ག་ད་སའིན་ཊིསི་ཅིག་གིས་ཌེ་བིད་རི་ཆར་སན་གྱིས་གོ་སྒྲིག་ཞུས་ནས་སྐུ་མདུན་གྱི་བཀའ་སློབ་གནང་ཡ་ཅིག་ཁོང་ཚོས་བཅར་འདྲི་ཞུ་ཡ་དང་དེ་འདྲ་ཅིག་བྱས་སོང་། དེ་དུས་ཁོ་ཚོས་ཟེར་ལབ་ཀྱི་འདུག་བདུན་ཕྲག་གཅིག་ཟབ་སྦྱོང་ཚོགས་བྱས་བྱམས་སྙིང་རྗེ་ག་འདྲས་སླེབས་ཐུབ་རེད་ཟེར་ལབ་ཀྱི་འདུག་དེ་ཁོ་ཚོས་འདི་ཡོང་ཡ་ཡོང་མ་རེད་གསུངས་སོང་། ཟབ་སྦྱོང་སྤྲད་བྱས་བྱམས་སྙིང་རྗེ་ལབ་ཡ་འདི་བདུན་ཕྲག་གཅིག་ནང་ལ་བཟོ་ཡ་ཡོད་ན་ནི་མི་ཚང་མ་ལ་བྱམས་སྙིང་རྗེ་བདུན་ཕྲག་གཅིག་ནང་ཚར་འགྲོ་གི་རེད། འདི་ཡོང་ཡ་ཡོང་མ་རེད། ཆུ་ཚོད་ཆུ་ཚོད་ཉིན་རེ་ཉིན་རེ། ག་ཚོད་བདུན་ཕྲག་བདུན་ཕྲག་ཟླ་བ་ཟླ་བ་ལོ་ལོ་ནས་བརྒྱུད་བྱས་འགྲོ་དགོས་ཀྱི་ཡོད་རེད། དེ་ལྟར་ང་ཚོའི་ལས་ཀ་བྱེད་པའི་དཔེར་ན་ང་སྤྱི་ཡོངས་ནང་ལ་ལས་ཀ་བྱེད་པའི་སྐབས་ལ་དེ་རིང་ཉི་མ་གཅིག་ལ་ངས་ལས་ཀ་ག་ཚོད་བྱས་ཡོད་རེད། མི་སུ་སུ་ཐུག་ཡོད་རེད། དེ་ཚོར་ཕན་ཐོགས་པ་ག་རེ་བྱེད་ཐུབ་སོང་། ཡང་གནོད་པ་ག་རེ་བྱས་སོང་། ངའི་གི་སྐད་བཤད་སྟངས་ཀྱི་ཐོག་ནས་མ་འགྲིག་པ་ག་རེ་བྱུང་སོང་། ང་རི་ཕི་ལེག་ཊི་བྱེད་དགོས་སོང་། ང་ད་མ་ཉན་མ་རེད། ད་འདི་ལོ་རྒྱུས་བྱུང་ཡོད་ན་འོ་ད་ཡང་གཞན་པ་ཅིག་དགོངས་དག་ཞུ་དགོས་ཡོད་ན་སོ་སོ་གི་སྨྲ་བ་ཡིན་ན་ག་རེ་ཡིན་ན་མཐོང་ཡིན་ན་ཕྱི་མ་སྐྱེས་ཡོང་མ་རེད། དགོངས་དག་ཞུ་བ་ནི་ཁ་སང་ངས་ཚིག་ཚིག་ཚོགས་ཆགས་སོང་དགོངས་དག་ལབ་དུས། ཁོ་ཨའོ། ད་འདི་ཁོ་སེམས་ནང་ན་ཚ་རུ་ཁྱེར་ཏེ་ཨ་ནི་འདི་ཡ་ན་ཚ་འདི་ཡར་བསགས་ཡར་བསགས་ཡར་བསགས་ཨ་ནི་ཁོ་རོ་ནིག་ཆགས་འགྲོ། རྙིང་པ་རྙིང་རྐྱང་ཆགས། ཨ་ནི་བཅོས་ཐབས་མེད་མཁན་དེ་ཆགས་འགྲོ་གི་འདུག་དེ་ཆུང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 ་དེ་འདྲ་ནས་ད་ལྟ་ཕན་ཐོགས་འདུག་ངས་འདི་ཁམས་དང་མོས་པ་ཟེར་གཅིག་པུ་གང་བསམ་གནང་ན་ཟེར་དུས། ཁམས་དང་མོས་པ་ཟེར་དེ་mental disposition་དང་inclination་གི་ཤིག་འདུག་དེ་འཛམ་བུ་གླིང་འདི་ནང་མི་དུང་ཕྱུར་80་ཐམ་པ་ཡོད་རེད་བ། ད་ཁྱེད་རང་ཚོ་རྒན་བདག་ལགས་ནང་བཞིན་ཅིག་འཛམ་བུ་གླིང་འདི་ནང་ཚད་ཀ་རྒྱུག་ལ་ན་གཅིག་པ་གཅིག་རྐྱང་ཉན་ཡོང་བ་ན་གཟུགས་རྫས་དང་གང་ཅིའི་ཐོག་ནས་ཉན་མེད། དེ་ཡིན་དུས་ཙམ་པ་འཛམ་བུ་གླིང་ལ་མི་དུང་ཕྱུར་80་ཡོད་པ་ནང་བཞིན་བྱས་ནས་གཟུགས་པོ་དུང་ཕྱུར་80་ཡོད་རེད་བ། དེ་ནང་བཞིན་བྱས་ནས་བསམ་བློ་མི་འདྲ་བ་དུང་ཕྱུར་80་ཐམ་པ་ཡོད་རེད། ཚང་མ་གཅིག་པ་གཅིག་རྐྱང་ཅི་ཡང་ཡོད་མ་རེད། ཚིག་འབྲུ་གཅིག་མཉམ་དུ་སྐྱེས་ཡོད་ནས་མི་ཚེ་གཅིག་མཉམ་དུ་སྐྱེས་པ་ཡིན་ནའི་བསམ་བློ་བཏང་སྟངས་གཅིག་པ་ཡོད་མ་རེད། དེ་ཡིན་དུས་ཙམ་པ་བསམ་བློ་མི་མཐུན་པ་ནང་དུ་ཡོང་གི་རེད། ཡིན་ནའི་ད་བསམ་བློ་མི་མཐུན་པ་དེ་རྒྱུ་མཚན་ཡང་དག་ཡིན་མིན་ལྟ་ཡ་དེ་གལ་ཆེན་པོ་རེད་བ། ཨ་ནི་ལེགས་ཉེས་ཀྱི་དབྱེ་བ་ཕྱེ་ཤེས་ཡ་ད་གལ་ཆེ་ཤོས་རེད། འདི་ཡག་ག་རེད། འདི་སྡུག་ག་རེད་ཟེར་ཡ་དེ་འདི་དབྱེ་བ་ཕྱེ་མ་ཤེས་ན་ཨ་ནི་ད་ལྟ་བར་དུ་སློབ་སྦྱོང་བྱས་བྱས་ཆོས་བྱས་མི་གཏོང་། དེ་ཚང་མ་ནང་ཆོས་ཀྱི་ཐོག་ནས་ཕན་ཐོགས་ཡོད་རེད་བ། འོ་དེ་འདྲ་ཡིན་དུས་ང་ཚོ་ཡིན་ནའི་ནང་ཆོས་གཏིང་ཟབ་པོ་དེ་འདྲ་ཤེས་ཀྱི་ཡོད་མ་རེད། ཡིན་ནའི་གང་ཤེས་པ་དེ་གིས་སོ་སོ་སོའི་མི་ཚེ་ནང་ལ་བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་ཕན་ཐོགས་ཆེན་པོ་བྱུང་གི་འདུག་ལགས་སོ། ཁྱེད་རང་ཡིན་ན། སྲིད་སྐྱོང་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ངའི་དྲི་བ་གང་ལབ་ན། སྲིད་སྐྱོང་མཆོག་གི་དགོངས་པ་ལ་ང་ཚོ་བོད་རང་དབང་ག་ཚོད་ཐོབ་ཀྱི་རེད་ཅེས་ཞུ་ཡ་ཡིན། ཨ་ནི་ང་ཚོ་བོད་རང་དབང་ཐོབ་པའི་ཆེད་དུ་བོད་གཞུང་གིས་རྒྱ་མི་ལ་འབྲེལ་བ་ག་འདྲ་བྱེད་དགོས་རེད། ཨ་ནི་ཟེར་ན་ང་ཚོ་མཐོ་སློབ་ཕྲུ་གུ་གཅིག་ཡིན་པ། སློབ་ཕྲུག་གཅིག་ཡིན་པའི་ཆ་ནས་ང་ཚོ་དེ་ཉི་མ་གཅིག་ཀྱང་ང་ཚོ་མཐོ་སློབ་འགྲོ་ལ་མཐོ་སློབ་འགྲོ་ཡོད་ན། ང་ཚོ་རྒྱ་མི་ཡིན་པའི་རྒྱ་མི་ཡིན་པའི་ཐུག་མ་ཐུག་མ་སྲིད་པ་མ་རེད་ར་ཞུ་ནས་ད་ཁོང་ཚོ་ཡང་ལ་ཡང་འབྲེལ་བ་ག་རེ་བྱེད་དགོས་རེད་ཞེས་ཞུ་ཡ་ཡིན་དྲན་ཞུ་གི་མ་རེད། བོད་ཐ་མར་བས། གཅིག་ཡོད་པས། ཨོ་ལ། ངས་འདི་དྲི་བ་དེ་སྐུ་ལ་རྒྱུས་ཡོད་ན་མེད་ན་ཧ་མི་གོ། འདི་སྔོན་གྲོས་ཚོགས་ཚོགས་དུས་སྐབས་ལ་ཅིག་ངས་བརྙན་ཐུང་ཐུང་ཐུང་མཐོང་གོ། དེ་སྔོན་གྲོས་ཚོགས་ནང་ལ་ནི་དམངས་གཙོ་ཀ་བ་གསུམ་ལས་ཡོད། ཁྲིམས་ཞིབ་ཁང་ག་དེ་ནི་ཁྲིམས་དཔོན་གསར་པ་དང་ནི་ཁྲིམས་ཞིབ་པ་ཡོད་དེ་བསྐོ་ཡ་ག་དེ་སྐོར་ལ། ནི་ཚོགས་འདུ་ཅིག་ཚོགས་འདུག་ར། དེ་ལས་ནི་སྔོན་མ་ཡོད་བཞིན་པའི་ནི་ཁྲིམས་ཞིབ་པ་དེ་ནག་ཉེས་ག་ལ་བརྟེན་ནས་ནི་རྒྱང་འབུད་བཏང་རེད་ནི་དེ་གང་ལ་དེ་ཞུ་རོགས་བྱེད་དང་། ཚར་སོང་། ད་ལྟ་དྲི་བ་བཏང་དུས་བོད་རང་དབང་ཞེས་གསུངས་པ་རེད། དེ་ཡིན་དུས་ཐ་སྙད་སྒང་ལ་ཡང་རང་དབང་དང་རང་བཙན་ཟེར་ཡ་དེ་ཡང་དབྱེ་བ་ཕྱེ་ཤེས་དགོས་པ་རེད། དེ་སློབ་དཔོན་ཟམ་གདོང་རིན་པོ་ཆེས་སྔོན་མ་གྲོས་ཚོགས་ནང་གསུངས་པ་དེ་ཡོད་རེད། བྱས་ཙང་རང་བཙན་ཟེར་དུས་དབྱིན་ཇིའི་ཚིག་ནང་ཡིན་ན་independence ཟེར་ཚིག་ར། རང་བཙན་ཟེར་དུས་independence བྱས། ཨ་ནི་རང་དབང་ཟེར་དུས་freedom ཟེར་རེད། འོ། ལན་མ་ཡིན་ན་དེ་གཉིས་ལ་ཡང་ཐ་སྙད་གཉིས་ལ་ཁྱད་པར་ཞེ་དྲག་ཡོད་རེད། ར། ཨ་ནི་ཆ་རྐྱེན་སོ་སོ་སོའི་གི་ཡང་འགྲེལ་བཤད་རྒྱབ་པའི་སྐབས་ལ་ཆ་རྐྱེན་ལ་ཡང་ཁྱད་པར་ཞེ་དྲག་ཡོད་རེད། དེ་ཡིན་དུས་ད་མ་འོངས་པ་ག་དུས་ཐོབ་ཀྱི་ཡོད་པས་དེ་ངས་ལབ་ཐུབ་ཀྱི་ཡོད་ན། ང་ད་མ་ནས་བླ་མ་འདྲ་ཆགས་དགོས་ཟེར་བ་ཞིག་མོ་རེད། ད་དེ་ཚོ་མོ་རྒྱག་ག་འགྲོ་ཡ་དང་དེ་རྒྱག་ག་མ་གཏོགས་ཅིག་ག་དུས་ཐུབ་ཀྱི་ཡོད་མེད་དེ་ང་ཚོ་ལ་ཐུག་མ་རེད་པ། དེ་བཤད་ཐུབ་ཀྱི་ཡོད་ན་ཨ་ནི་མ་འོངས་མངོན་ཤེས་ཡོད་མཁན་ཆགས་འགྲོ་གི་རེད། དེ་ནས་ད་མངོན་ཤེས་མེད་པ་ཡིན་ནའི་ཁོ་ད་རིག་པའི་ཐོག་ནས་བཤད་དུས་ཙམ་པ་དུས་ཚོད་ངེས་ཅན་ཡིན་ན་ལབ་ཐུབ་ཡ་ཁག་པོ་ཞིག་རེད། ཡིན་ནའི་རྒྱ་ནག་ལ་འགྱུར་བ་འགྲོ་གི་ཡོད་པ་དེ་གསལ་པོ་ཞིག་རེད། འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་རེད། རྒྱ་ནག་ནང་ལོགས་ལ་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་ཆེན་པོ་དེ་ནས་འཕྲད་བསྡད་ཡོད་རེད། ད་དེ་ཚོ་ནང་ཡང་འགྲེལ་བཤད་རྒྱག་དགོས་ན་ཡང་ཆུ་ཚོད་ཕྱེད་ཀ་མང་ཙམ་འགོར་འགྲོ་གི་རེད། དེ་ཚོ་རང་མ་བ་བྱེད་གང་ལྟར་property market དཔེ་ཟག་བསྡད་ཡོད་རེད། ཁང་པ་གཅིག་བརྒྱབ་བརྒྱབ་བརྒྱབ་བྱས་དུས་ཙམ་པ་ལ་ད་ཁང་པ་སྟོང་པ་ལྷག་ཁང་པ་བརྒྱབ་མ་ཚར་བ་དང་དེ་ཚོ་ཐོན་ན་དེ་GDP ལབ་ཀྱི་འདུག་ང་ཚོ་Gross Domestic Product། GDP གི་ལོ་གཅིག་གི་རྒྱལ་ཁབ་འདི་གི་ཐོན་སྐྱེད་ཀྱི་བརྒྱ་ཆ་25ཞིག་ཨི་ཀར་ཡོད་ཟེར་བ་དང་ཁང་པ་ནང་ལ་ད་ཚང་མ་སི་མེན་དང་ས་ཕག་དང་རྡོ་ནང་བླུགས་བཞག་པ་དང་། ཁང་པ་ཚར་གྱི་ཡོད་མ་རེད། མི་ཚོ་གི་འགྲོ་སོང་བཏང་རོགས་བྱེད་ཀྱི་ཡོད་མ་རེད། ཁང་པ་ཉོ་གི་ཡོད་མ་རེད། ཀོ་བིད་ལ་ལོ་གཉིས་དེ་རིང་ལ་ད་ལས་ཀ་མེད་པ་བྱས། གཞུང་གི་དམ་པོ་ཞེ་པོ་ཅིག་བྱས། ཨ་ནི་དངུལ་ཟ་ཡ་ཞེ་དྲག་མེད། དངུལ་སྔོན་མ་བསགས་བཞག་པ་དེ་ག་ནི་འགྲོ་སོང་བཏང་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་weak domestic consumption economics ནང་བྱས་ན། རེད་བ། ལུང་པའི་རང་ནང་ལོགས་ལ་མི་ཚོས་ཀྱིས་འགྲོ་སོང་བཏང་ནས་ཅ་ལག་ཉོ་ཡ་ཅིག་ཤ་ཉོ་གི་ཡོད་མ་རེད། ཡིན་ནའི་ཅ་ལག་མི་འདྲ་སྟོན་གི་ཡོད་རེད། དེ་ལབ་དུས་ཙམ་པ་ག་རེ་ཆགས་ཀྱི་ཡོད་རེད། Over capacity། ཅ་ལག་སྟོན་ཡ་མང་དྲགས་ཀྱི་ཡོད་རེད། ཅ་ལག་སྟོན་ཡ་མང་དྲགས་ནས་འཛམ་བུ་གླིང་ཚང་མ་ལོ་inflation འགྲོ་གི་འདུག་བ། ཅ་ལག་གོང་འཕར་འགྲོ་གི་འདུག་བ། རྒྱ་ནག་གཅིག་པོ་ཅ་ལག་མང་གོང་ཆག་གི་ཡོད་རེད། ག་རེ་ཟེར་ན་competition མང་དྲགས་ནས་price competition། གོང་ཅ་ལག་མང་དྲགས་ཉོ་མཁན་མེད། ཨ་ནི་གོང་མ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 ང་ཆག་བྱས་deflation འགྲོ་གི་ཡོད་རེད་རྒྱ་ནག་ལ། Deflation དང་depression ལ་ཚིག་དེ་འདྲའི་བེད་སྤྱོད་ཁོ་རང་བཏང་ཆོག་གི་ཡོད་མ་རེད། རྒྱ་ནག་གི་དཔལ་འབྱོར་ཉམས་ཞིབ་པ་ཚོས་economic analyst ཟེར་གྱི་ཞེས་བཏང་ཆོག་གི་ཡོད་མ་རེད། ད་འདི་འདྲའི་གི་གནས་སྟངས་དཀའ་ལས་ཁག་པོ་ཡོད་རེད། ར། འདི་གཅིག་རེད། གཉིས་པ་འདི་ད་གཞོན་སྐྱེས་ལས་མེད་དཔེ་མང་པོ་ཡོད་རེད། བརྒྱ་ཆ་20 21བཤད་ཀྱི་ཡོད་རེད། དགུ་བཅུ་12དེ་ཕྱེད་ཀ་ཞིག་གཞོན་སྐྱེས། Unofficially བརྒྱ་ཆ་46དང་7བཤད་དུས་ཙམ་པ་ལ་དུང་ཕྱུར་30ཞིག་ག་ས་ས་ཡ་30ཞིག་རྒྱ་མི་གཞོན་སྐྱེས་ར། 30 million youth are unemployed. ད་དེ་ནས་ལས་ཀ་བྱེད་རོགས་བྱེད་ཀྱི་ཡོད་མ་རེད། ད་སྤུ་གུ་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། One Child Policy དེ་ཡུན་རིང་པོ་ཞེ་པོ་ཅིག་སྤུ་གུ་གཅིག་མ་གཏོགས་སྐྱེ་མ་ཆོག་ཡ་ཡུན་རིང་པོ་ཞེ་པོ་ཟིན། ད་དེང་སང་གསར་པ་སྐྱེ་མཁན་འདུག་སྤུ་གུ་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། ཆང་ས་བརྒྱབ་ན་སྤུ་གུ་སྐྱེ་གི་ཡོད་མ་རེད། སྤུ་གུ་གསར་པ་ཞིག་སྐྱེས་སོང་ན་སྤུ་གུ་དེ་གི་དོན་དག་ལ་མི་གཉིས་དཀའ་ལས་རྒྱབ་རྒྱུ་འགྲོ་སོང་བཏང་དགོས་འདུག་ཟེར་ནས་དེ་འདྲའི་བསམ་བློ་ཐེབས་ཀྱི་ཡོད་ཆོས་ཡོད་མ་རེད་བ། དེ་ཡིན་དུས་ད་མི་འབོར་ཉུང་རུ་འགྲོ་གི་ཡོད་རེད། རྒན་འཁོགས་མང་རུ་འགྲོ་གི་ཡོད་རེད། ད་ཇ་པན་གྱི་ལམ་ཁ་ལ་འགྲོ་ཡ་རེད། ཇ་པན་ལ་རྒན་འཁོགས་ཁྱབ་གདལ་འདུག་ཨ། སྤུ་གུ་ཁྱབ་གདལ་དང་རྒན་འཁོགས་ཁྱབ་གདལ་བྱེད་ན། རྒན་འཁོགས་ཀྱི་ཁྱབ་གདལ་མང་ང་ཕྱིན་གྱི་ཡོད་རེད་དེང་སང་། ང་ཚོ་བོད་པ་ཚོ་ངོ་ཚ་བྱས་དེ་རེད་མ་གཏོགས་གཞུང་ང་རྒན་འཁོགས་ཆ་སྦྱིན་པ་མ་སོང་ན་ཁྱབ་གདལ་གོང་འོག་རེད་མ་གཏོགས་ནི་གུ་དུ་ནང་བཏང་འགྲོ་གི་ཡིན་པ་རེད། འདི་ཡོང་ཡོད་མ་རེད་བ། ད་འདི་རྒན་འཁོགས་ཆ་དེ་སྦྱིན་པ་མ་སོང་བ་ཆགས་ཀྱི་ཡོད་རེད། བཙོག་པ་མ་ཆགས་པ་མ་སོང་བ་ཆགས་ཀྱི་ཡོད་རེད། ཁྱབ་གདལ་མ་དགོས་རང་དགོས་རེད་བ། ཇ་པན་ལ་རྒན་འཁོགས་མང་དྲགས་བྱས་སྤུ་གུ་ལས་རྒན་འཁོགས་ཀྱི་ཁྱབ་གདལ་མང་ང་ཕྱིན་གྱི་ཡོད་རེད་དེང་སང་། འདི་ལ་འདི་ཚང་མ་ད་aging population རྒྱ་ནག་གི་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཁ་ཤས་ཀྱིས་འབྱུང་འགྱུར་ལོ་50ནང་ལོགས་ལ་རྒྱ་ནག་ཨ་ནི་ས་ཡ་400ཉུང་རུ་འགྲོ་གི་ལབ་འདུག་མི་འབོར། དེ་འདྲ་ལབ་ད་ལྟ་1.4 billion ཡོད་རེད་པ། དུས་ཙམ་པ་400 million དེ་ཉུང་རུ་འགྲོ་གི་རེད་ཟེར་གྱི་ཡོད་རེད། ད་ ག་རེ་ཟེར་དགོས་རེད། ད་ཡང་ངའི་དྲི་བ་འདི་ལ་བར་དུ་ཞུ་ཆོས་བཞིན། རང་དབང་དང་རང་བཙན་ཟེར་ཡ་དེ་ད་ང་ཚོའི་ཕར་རྒྱ་ནག་ལ་འབྲེལ་བ་བྱེད་དགོས་རེད་ཟེར་མཁན་ལབ་དེ་ནམ་རྒྱུན་ནས་ལབ་དེ་རི་ཡ་ལི་ཊི་འདི། We have to accept this reality that if we adopt middle way as a policy, then there is no other way than by dealing with the Chinese government. རྒྱ་ནག་གཞུང་ལ་འབྲེལ་བ་མ་བྱས་པ་ང་ཚོ་འགྲོ་ས་ཡོད་མ་རེད། དེ་ང་ཚོ་ཤེས་པ་བྱེད་དགོས། ད་ཆ་དམག་རྒྱག་ན་ནི་ང་ཚོ་ཐུབ་ཡ་ཡོད་མ་རེད་པ། དམག་རྒྱབ་ཤེས་ཡ་ཡོད་མ་རེད། ནེ་ཊོ་ང་ཚོའི་ཆེད་དུ་རྒྱག་གི་མ་རེད། རྒྱ་གར་ང་ཚོའི་ཆེད་དུ་དམག་རྒྱག་གི་མ་རེད། ད་ང་ཚོ་མི་ས་ཡ་7་ལྷག་མ་གཏོགས་ཡོད་མ་རེད། རྒྱ་མི་ནི་དུང་ཕྱུར་14་རེད། ཁོང་ཚོ་ལ་གོ་མཚོན་དང་དེ་གའི་ཚང་མ་ཡོད་རེད། ང་ཚོ་ལ་ནི་གང་ཡང་ཡོད་མ་རེད། གཅིག་འདི་གཅིག་འདི་རེད། གཉིས་ནས་ང་ཚོའི་ལྟ་གྲུབ་དང་འགལ་འགྲོ་གི་ཡོད་རེད་པ། ནང་པའི་ཆོས་ཀྱི་ལྟ་གྲུབ་དང་འགལ་འགྲོ་གི་ཡོད་རེད། དེང་སང་དངོས་ཡོད་གནས་ཚུལ་དང་། ང་ཚོ་ལག་བསྟར་བྱེད་བཞིན་པའི་ནང་ཆོས་དང་དེ་གའི་ཚང་མ་ལ་ལྟ་ཡོང་དུས་ད་འདི་ཁག་པོ་ཆགས་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་རང་སྐྱོང་གི་གནས་བབ་ཅིག་རྩོད་ཀྱི་ཡོད་རེད། དེ་ཚོའི་གྲངས་ཀ་དེ་ད་ག་འདྲས་ཆགས་ཀྱི་འདུག་ད་ང་ཚོ་རྒྱལ་སྤྱིའི་ནང་ལོགས་ལས་ཀ་བྱས་བསྡད་ཡ་དེ་ཚོ་ད་ཁྱེད་རང་ཚོ་གོ་ཡོད་ཀྱི་རེད། Resolve Tibet Act ཟེར་ཡ་དེ་ཚོ་ང་ཚོ་ལོ་གཉིས་ལྷག་དཀའ་ལས་བརྒྱབ་པ་རེད། དེ་ཚོའི་གྲངས་ཀ་དེ་ད་ལུང་པ་རེ་རེ་རེ་ནང་དཀའ་ལས་རྒྱག་དགོས་འདུག་བ། ལུང་པ་རེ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 འི་གནས་སྟངས་ཤེས་དགོས་རེད། ལུང་པ་རེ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 ་གི་རྒྱལ་ཁབ་དེ་གི་རྒྱ་ནག་མཉམ་དུ་འབྲེལ་བ་ག་རེ་ཡོད་མེད་དེ་ཚོ་ཤེས་དགོས་རེད། ཨ་ནི་གཞི་ནས་ཨ་ནི་འགུལ་སྐྱོད་ཞིག་རྒྱབ་ས་རེད་འདུག་བ། ཨ་ཕི་ཀོ་ག་རེ་ཞིག་རྒྱུག་གི་འདུག་ག་རེ་བྱེད་དགོས་འདུག་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་མ་འོངས་པ་ག་དུས་ཆགས་ཀྱི་ཡོད་མེད་དེ་ལབ་ཐུབ་མ་རེད། ཡིན་ནའི་རྒྱ་ནག་ལ་འགྱུར་བ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་པ་དང་། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་རང་། As we speak, the situation is very dynamic, very fluid. ག་བ་ནས་ག་བ་སླེབས་འགྲོ་ཡོད་མེད་མགོ་ཚོས་ཡ་མི་འདུག་ད་BRICS་ཚོགས་འདུ་རེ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 ་ལས་ང་ཚོ་ཊེ་རེག་བྱས་བསྡད་ཡོད་རེད་པ། ད་ད་ལྟ་G7་ཚོགས་འདུ་ཚོགས་ཚར་ཟེར་ཁ་སང་ད་ཚོགས་བསྡད་ཡོད་རེད། G7་འདི་Group of Seven ཟེར་འཛམ་བུ་གླིང་གི་industrialized nation སྟོབས་ཆེ་ཤོས་བདུན་དེ་རེད། Seven of these countries together produce about 50% of world production. འདུག་སེ། དེ་ཡིན་དུས་ཙམ་པ་ཁོ་ཚོའི་དེ་ལས་ད་ང་ཚོའི་ཨུ་ཚུགས་བརྒྱབ་ནས་རྒྱལ་ཁབ་ཚོས་ཞུས་བསྡད་ཀྱི་ཡོད་རེད་པ། ད་ཁོ་ཚོའི་གི་ད་ལྟ་ཀོ་མུ་ནི་ཀེ་འདི་ནང་ལོགས་ལ། ཌེ་ཀ་ལེ་རེ་ཤན་འདི་ནང་ལོགས་ལ་བོད་ཀྱི་མིང་དེ་འཁོད་བསྡད་ཡོད་རེད། ད་འདི་མ་བརྗེད་པ་བྱེད་རོགས་བྱེད་ཟེར། ང་ཚོ་འགོ་ཁྲིད་ཚོ་ལ་བོད་མིང་འདི་མ་བཀོད་ཡ་མ་བརྗེད་རོགས་བྱེད་མ་གཏོགས་མ་བཀོད་ན་ཨ་ནི་བོད་གནས་ཚུལ་ཡོད་མ་རེད་བསམ་གྱི་འདུག་བ། དེ་ཡིན་དུས་ཙམ་པ་བོད་ཀྱི་མིང་འདི་བཀོད། ད་ལྟ་G7་ཁྱེད་རང་ཚོ་ཌེ་ཀ་ལེ་རེ་ཤན་ཀློག་དང་འདི་ནང་ལོགས་ལ་ཨ་ནི་བྲིས་ཡོད་རེད། བོད་སྐོར་ལ་རེད་བ། ད་འབད་བརྩོན་དེ་མུ་མཐུད་ནས་བྱས་བསྡད་དགོས་པ་རེད། ད་ལྟ་བྱས་ཡ་ཅིག་རེད། ད་ཁྲིམས་ཞིབ་པ་བསྐོ་འཇོག་སྐོར་དེ་སྔོན་མ་ནག་ཉེས་ག་རེ་བྱུང་བ་རེད་ཟེར་ཡོད་རེད། ད་འདི་ད་སྐད་ཆ་རྙིང་པ་རེད། ད་འདི་ཚོ་སྐོར་ལ་ངས་མང་པོ་ཞེ་པོ་ཅིག་བཤད་དེ་ཁྱོད་ཚོ་ཕན་ཐོགས་ཡོད་ན་དེང་སང་སྤྱི་ཚོགས་འཁྲུག་འགྲོ་ཡོད། ངས་སྐད་ཆ་རེ་རེ་བཤད་དུས་ཙམ་པ་ཁ་ནས་ག་རེ་ནོར་གྱི་འདུག་ལྟ་བསྡད་མཁན་དཔེ་མང་པོ་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལ་འཁྲུག་མཁན་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་ངའི་ལྟ་སྟངས་བྱས་པ་ཡིན་ན་ནི། ཁྲིམས་དཔོན་ཚོ་གིས་སོ་སོའི་ལས་ཀ་བྱས་པ་འདི་ནག་ཉེས་ལ་བརྩིས་བྱས་ཕུད་པ་ཚོ་ཆགས་སོང་ཟེར་ནས་དེ་དུས་ལབ་བསྡད་ཀྱི་ཡོད། ད་འདི་ཚོ་ང་ཚོ་སྒྲུང་རྫོགས་ཚར་བ་རེད། གང་ལྟར་ལོ་བཞི་དཀའ་ངལ་འཕྲད་པ་རེད། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད་ད། འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡ་གི་རྡ་རམ་ས་ལ་གི་དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་ཀྱི་འགྲོ་སྟངས་འདི་ལ་མགོ་འཁོར་བྱས། ཨ་ནི་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཕར་ཅིག་རྒྱ་ཆེ་ས་ནས་བོད་པའི་གནད་དོན་ཁྱབ་བསྒྲགས་བྱེད་ཡ་དང་དྲིལ་བསྒྲགས་བྱེད་ཡ་རྒྱབ་སྐྱོར་ཐོབ་ཡ་ཚོ། འདི་བྱས་ཚར་ལ་ང་ཚོ་དེ་ནང་ཁུལ་དུ་ཡང་སྐད་ཆ་མང་པོ་ཞིག་ལྷག་འདུག་ཆུང་དག་ཆུང་དག་དང་འཁོན་བྱས་འདུག་བྱས་ནས་ལྷག་བསྡད་པ་རེད། ད་ཁ་སང་གྲོས་ཚོགས་ཕྱི་ཟླ་9་པའི་གྲོས་ཚོགས་དེ་ལ་ད་ང་ཚོ་འདི་དཀའ་ངལ་དེ་སེལ་ཚར་བ་རེད། སེལ་ཚར་དུས་ཙམ་པ་ད་next་ཕྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ་ཁྲིམས་ཞིབ་པ་གསུམ་ཀ་བསྐོ་ཐུབ་ཀྱི་འདུག་གས། གཉིས་བསྐོ་ཐུབ་ཀྱི་འདུག་གས། ག་འདྲ་བྱེད་དགོས་འདུག་དེ་ང་ཚོ་ད་ལྟ་ད་སྲིད་སྐྱོང་དང་ཚོགས་གཙོ་ཚོགས་གཞོན་གཉིས་གོ་བསྡུར་བྱེད་དགོས་ཀྱི་ཡོད་རེད། ང་ཚོ་selection committee་བཙུགས་དགོས་རེད་བ། དེ་ཡིན་དུས་ཙམ་པ་ཕྱི་ཟླ་3་པའི་ནང་ལོགས་ལ་གསུམ་ཀ་བསྐོ་བ་དེ་ལས་གཉིས་ཀ་བསྐོ་ཡ། གསུམ་ཀ་བསྐོ་མ་ཐུབ་ཡ་གི་རྒྱུ་མཚན་འདི་technical་རེད་མ་གཏོགས་ཅིག་གི་ཁྲིམས་ཀྱི་ཐོག་ནས་མ་རེད་བ། འོ་དེ་འདྲའི་གནས་སྟངས་རེད། བྱས་ཙང་ཁྱེད་རང་ཚོ་ཡིན་པ་ཡིན་ནའི་ད་ངས་མཐའ་མ་ཞུ་ཡ་དེ། ཁྱེད་རང་ཚོ་ཡིན་པ་ཡིན་ནའི་ཨ་ནི་དེ་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་དང་ཅིག་འཐེན་འཁྱེར་མང་པོ་ཞིག་ཡོང་བསྡད་ཀྱི་འདུག་རྒན་པ་ཚོས་འདི་བཟོས་བྱས་ཨ་ནི་ཕྲུ་གུའི་ནང་ལོགས་ལ་བསམ་བློ་དེ་ཤུགས་ཆེན་པོ་ཞིག་ཆགས་བྱས། ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་དབུས་གཙང་ཡིན། ག་ཡེ་མགོ་ཚོས་ཀྱི་ཡོད་མ་རེད། ཁམས་པའི་གི་སྒྲུང་མགོ་ཚོས་ཀྱི་ཡོད་མ་རེད། ཨ་མདོའི་སྒྲུང་མགོ་ཚོས་ཀྱི་ཡོད་མ་རེད། དབུས་གཙང་གི་སྒྲུང་མགོ་ཚོས་ཀྱི་ཡོད་མ་རེད། ང་ཚོ་ས་ཆ་བ་ར་གང་གང་ལ་ང་རང་ཚོ་བཙན་བྱོལ་ནང་བསྡད་དེ་བ་ར་གང་ཡོད་མ་རེད། ས་ཆ་འདི་ང་ཚོའི་ཆོལ་ཁ་གི་ཡིན། ཁོང་ཚོའི་ཆོལ་ཁ་གི་ཡིན། ག་རེ་ཕན་གི་རེད། རེད་བ། ཆོ་མི་འདུག་བ། བྱས་ཙང་རང་བཙན་དབུ་མ་བཤད་པ་ཡིན་ནའི་ངས་ལབ་ཀྱི་འདུག་རང་བཙན་དབུ་མ་འདི་ཕར་ཚུར་མིན་academic discourse་འདྲ་བོ་བྱས་ན་འགྲིག་གི་རེད། འདི་སྐད་སྐྱོན་ག་རེ་ཡོད་འདི་འདྲ་བཤད་ན་འགྲིག་གི་རེད་དེ། ཡིན་ནའི་ང་ཚོ་ལ་འཐབ་རྩོད་བྱེད་མཁན་གཅིག་པ་རེད། ད་ལྟ་བཀའ་ཤག་གིས་ཚང་མ་ལ་མཉམ་དུ་ཁྲིད་ནས་འགྲོ་ཡ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་ནང་ཁུལ་ཕར་ཚུར་རྩོད་པ་བརྒྱབ་ནས་བཤད་རེས་བཏང་བྱས་བཤད་དེ་ང་ཚོ་དོན་དག་ཅིག་སྒྲུབ་དགོས་ཡོད་ད། ཨ་ནི་བཤད་དོ་ད། ཁ་མགོ་བ་མ་ཐོན་པ་དེ་བཤད་པ་སོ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 ་མ་ཐོན་པ་དང་ཡང་མིན་ན་སོ་སོའི་མི་མགོ་སྐྱོན་མ་ཤོར་བ་དེ་བཤད་འགྲིག་གི་རེད་བ། ད་སོ་སོའི་ཁ་ལ་ལྦུ་བ་མ་ཐོན་མིད་པ་སྐྱོན་མ་ཐོན་ཙང་མི་ཕར་ཕྱོགས་དེ་ཨམ་ཅོག་ཡོད་མདོག་མ་ཆགས་པ་དེ་ཅིག་བཤད་ནས་འགྲིག་གི་རེད་བ། ང་ཚོ་བབ་ས་བཅོས་ན་བཤད་བབ་ས་ཡོད་མ་རེད་བསམ་དང་། བྱས་ཙང་ང་ཚོས་རྒྱ་ནག་ལ་ཕར་བཤད་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་བཤད་དགོས་ཀྱི་ཡོད་རེད། ནུས་པ་ཏོག་ཙམ་ཡོད་པ་དེ་འཕྲོ་བརླག་དང་ཁ་ཕྱོགས་ང་རང་ཚོ་ནང་ལོགས་ལ་ཡང་རྩོད་པ་བརྒྱབ་ནས་ནི་རེད་བ། དེ་ཡིན་དུས་ཙམ་པ་འདི་དགོས་ཡ་ཡོད་མ་རེད། ཁྱེད་རང་ཚོས་ནས་རྒྱ་ཆེ་ས་བསམ་དང་ག་དུས་ནས་look at the larger picture, holistic picture. ཆུང་ཆུང་གཅིག་པུ་བསམ་བློ་མ་བཏང་ཨ་ནི་གནས་པ་དཔེ་ཁྲ་བོ་ཆགས་འགྲོ་གི་རེད། དཔེ་གུ་དོག་པོ་ཆགས་འགྲོ་གི་རེད། ཨ་མི་གཅིག་ལབ་སོང་ན་ལམ་སང་ཕོག་ཆོག་ཆོག་བཟོ་འདྲ་ཆགས་བྱས། རེད་བ། དེ་ཚོ་མ་དགོས་བྱས་ཏོག་ཙམ་གུ་ཡངས་བྱས་མི་ཕར་ཕྱོགས་གཅིག་ལབ་པ་ལམ་སང་རླུང་ལངས་དགོས་ཡ་ཡོད་མ་རེད། ཁོ་འགྲེལ་བཤད་དགོས་ས་ཡོད་ན་འགྲེལ་བཤད་རྒྱབ་ཆོག་གི་རེད། རེད་བ། ཁ་ཤས་ཡང་འགྱུར་བ་བཅས་ཐེབས་ཡ་མེད་མཁན་དེ་རེད། འདི་བྱས་ཡོད་མ་རེད། འོ་དེ་ག་འདི་བཞག་བཞག་ཡ་རེད་མ་གཏོགས་ཞིག་འོ་དེ་འདྲ་བྱས་ནས་བསམ་བློ་བཏང་ཐུབ་པ་ཡིན་ན་འདི་ཚོ་གི་ནང་ཆོས་ཀྱི་ཐོག་ནས་བསམ་བློ་སླེབས་ཡོད་པ། ཨ་ནི་ཅི་གང་དཀའ་ངལ་ག་འདྲ་སེལ་དགོས་ཀྱི་ཡོད་མེད། རེད་བ། འོ་དེ་ཚོ་ཕན་ཐོགས་ཞེ་དྲག་ཡོད་རེད། ཨ་ནི་ཁྱེད་རང་ཚོ་ཡང་བསྐྱར་མཇལ་ཡ་བྱུང་བ་དེ་དགའ་བོ་བྱུང་སོང་། ཨ་ནི་ཁ་ཤས་ཅིག་བྱས་ན་ང་ཚོ་འགྲོ་བ་ལོ་ཁ་ཤས་ཤིག་བསྡད་པ་ཡིན་ན་ནི་ཁྱེད་རང་ཚོ་མཐོ་སློབ་འགྲོ་བ་འགྲོ་ཟེར་ནས་ང་ཚོ་ཐུག་གི་རེད། རྡ་རམ་ས་ལ་འགྲོ་བ་ལས་ཟབ་སྦྱོང་དང་ཚོགས་འདུ་དེ་འདྲ་མང་པོ་ཚོགས་ཀྱི་ཡོད་རེད། གཞོན་སྐྱེས་ཚོ་ལ་གོ་སྐབས་དཔེ་མི་སྲིད་མང་པོ་ཡོད་རེད། དེང་སང་དེ་ཚོ་གོ་སྐབས་བླངས་ཐུབ་པ་ཡིན་ན་ནི་འགོ་ཁྲིད་ཀྱི་སོ་སོ་འགོ་ཁྲིད་ཡས་ཀྱི་བསམ་བློ་དང་འདུན་པ་དང་ཀུན་སློང་ཅིག་ཡོད་པ་ཡིན་ན་ཨ་ནི་འདི་ལ་ཡང་མཐུན་རྐྱེན་སྦྱར་ཡས་དེ་དེང་སང་དཔེ་མང་པོ་ཡོད་རེད། སྔོན་མ་དང་འདྲ་གི་མ་རེད། རེད་བ། ཨ་ནི་ཧུར་ཐག་པ་དང་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། སྐུ་ངོ་མཆོག་ལ་ཐུགས་རྗེ་གནང་། ཇོ་སྤྱི་གླིང་གི་ལས་རིམ་འདི་ད་ག་རང་གྲུབ་ཟིན་པ་ཞིག་ཡིན། དེ་ནས་མཛད་རིམ་བདུན་པ། སློབ་སྤྱི་སྐུ་ངོ་རེག་ཊར་བསྟན་འཛིན་གྲགས་པ་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། ཀློག་པ་ཡིན་ན་ཁྱེད་ཚོ་བོད་པའི་གི་བྱུང་རབས་དེ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་ག་འདྲ་ཞིག་ལྟ་དགོས་རེད། ཁྲིམས་ཀྱི་ཐོག་ནས་རྩོད་པ་ག་འདྲ་ཞིག་རྒྱག་དགོས་རེད། དེ་ཤེས་ཀྱི་རེད། རེད་བ། འདི་མ་ཐུབ་ལོན་བོལ་ཅིག་ཤེས་ཀྱི་རེད། འདི་རྒྱ་ཡིག་ནང་ལ་ཡོད། ད་ཁྱེད་ཚོ་རྒྱ་ཡིག་ནི་ཤེས་ཀྱི་མ་རེད་བ། ཡིན་ནའི་འདི་བོད་ཡིག་ནང་བསྒྱུར་ཟིན་པ་རེད། ཨིན་ཇིའི་ནང་ལོགས་ལ་ཟླ་བ་གསུམ་ཙམ་ཐོན་ཡོང་གི་རེད། འདི་རྒྱ་མིའི་པྲོ་ཕེ་སར་ཅིག་བྲིས་བཞག་གི་རེད། རྒྱ་མིའི་པྲོ་ཕེ་སར་ཅིག་གིས་རྒྱ་ནག་གི་དམར་པོའི་གཞུང་གི་དྲ་རྒྱ་ནང་ལོགས་ནས་མར་རྒྱ་ནག་གི་བྱུང་རབས་མར་བཏོན་ནས་ཨ་ནི་རྒྱ་ནག་གོང་མ་ཚོས་ཀྱི་བོད་འདི་རྒྱ་ནག་ག་འདྲ་སྲིད་མེད་པ་འདིའི་སྐོར་དེ་འགྲེལ་བཤད་རྒྱག་གི་ཡོད། དེ་ཚོ་ཚང་མ་ཀློག་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་ཡང་ལག་ཆ་ག་པར་བཞག་ཡོད། ཕྱི་ལོགས་འགྲོ་དུས་རྩོད་པ་རྒྱག་ཡ་དང་དེ་ཚོ་ལ་ཨ་ནི་དེ་ཚོ་ཤེས་པ་ཡིན་ན་ཨ་ནི་མི་ལ་ཕར་རྩོད་པ་རྒྱག་ཡ་ཡོད། མ་ཤེས་ན་རྩོད་པ་རྒྱག་ཡ་ཡོད་མ་རེད། ལགས་སོ། ཐུགས་རྗེ་གནང་། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་སྒོ་གསུམ་གུས་ཕྱག་གྲངས་མེད་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདི་ལྟར་ཕེབས་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དཔལ་ལྡན་སྐུ་ངོ་སྤེན་པ་ཚེ་རིང་མཆོག་དང་། ནང་སྲིད་དྲུང་འཕར་མཆོག་དང་། ལྷོ་སྤྱི་སྐུ་ངོ་མཆོག་དང་། ས་གནས་འགོ་འཛིན་མཆོག་གཞན་ཡང་སྐུ་མགྲོན་རྣམ་པ་དང་། ཨ་ནི་བཀུར་འོས་སློབ་སྤྱི་མཆོག་དང་དགེ་སློབ་ཡོངས་ལ་འཚམས་འདྲི་ཞུ་བ་དང་ཕྱོགས་མཚུངས། ཐོག་མར་རང་རེའི་སློབ་སྤྱི་མཆོག་ནས་སློབ་གྲྭའི་ངོ་སྤྲོད་གསུང་བཤད་ཟབ་ཞིང་རྒྱས་པ་གནང་བ་དང་། ད་ལྟའི་སློབ་གྲྭའི་གནས་སྟངས་དང་འཛུགས་སྐྲུན་དང་། དེ་བཞིན་སློབ་ཕྲུག་གི་ཤེས་ཡོན་གནས་བབ་སོགས་ངོ་སྤྲོད་གནང་བ་ལ་ཨ་ནི་ཐུགས་རྗེ་གནང་ཞུ་བ་ཡིན། དེའི་རྗེས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ནས་མོན་གྷོ་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པ་དང་། སྐུ་ངོ་མཆོག་ལས་དོན་ཁག་མང་པོ་ཡོད་ན་ཡང་སློབ་ཕྲུག་རྣམས་ལ་ཐུགས་རྗེ་དེ་གལ་ཆེན་པོ་ཅིག་གཟིགས་བྱས། ཨ་ནི་དེ་རིང་འདིར་སློབ་གྲྭ་ལ་ཞབས་སོར་འཁོད་པ་དང་། ཨ་ནི་སྐུ་ངོ་མཆོག་ནས་བཀའ་སློབ་གནང་བའི་ནང་དོན་གཙོ་བོ་དེ། ཨ་ནི་ཐོག་མར་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དྲིན་དང་ཁོང་གི་ཕུགས་རྒྱང་རིང་པོའི་དགོངས་གཞི་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་དང་སྐྱབས་བཅོལ་གཞུང་མང་པོ་ཡོད་པའི་ནང་ནས་ཨ་ནི་དམིགས་བསལ་ཅན་དུ་གྱུར་ཡོད་པ་དང་། མ་འོངས་པར་བོད་ཀྱི་འཐབ་རྩོད་དེ་རྒྱུན་མཐུད་ནས་གནས་ཐུབ་པ་ལ་ཨ་ནི་སློབ་ཕྲུག་ཚོ་ནས་ད་གང་ལྟར་གཞོན་སྐྱེས་ཚོ་ནས་ཨ་ནི་དམིགས་བསལ་གྱི་ཐུགས་ཁུར་དང་དོ་སྣང་བྱེད་དགོས་ཡ། དེ་འདྲ་ཡིན་དུས་ཨ་ནི་སྐུ་ངོ་མཆོག་ནས་ཡང་བོད་ཀྱི་བྱུང་རབས་དང་བོད་ཀྱི་ལོ་རྒྱུས་ལ་ཡང་དོ་སྣང་བྱེད་དགོས་རེད་གསུངས་འདུག་དེ་འདྲ་ཡིན་དུས་ཨ་ནི་འདིའི་ནང་ནས་ཡང་ཨ་ནི་བོད་ཀྱི་ས་ཆའི་ཆགས་བབ་རེད། ཨ་ནི་ད་ལྟ་བོད་ཀྱི་ས་ཆ་དེ་ཨ་ནི་ཁྱོན་ཡོངས་ནས་ཡང་གངས་རི་ནས་བསྐོར་ཡོད་པ་དང་། ཨ་ནི་Frontier Post་1906་གི་ལོ་ལ་ཡང་ལེའུ་གཅིག་གི་ནང་ལ་ཨ་ནི་འགྲེལ་བཤད་ཡོད་པ་ནང་བཞིན་བོད་དེ་ཡང་ཨ་ནི་མཐོ་སྒང་Roof of the World་ཅེས་འབོད་ཀྱི་ཡོད་པ་དང་། ཨ་ནི་བོད་དེ་དམིགས་བསལ་ཅན་གྱི་ཨ་ནི་Third Pole་སྣེ་གསུམ་པ་ཡང་ལབ་ཀྱི་ཡོད། འདི་ལབ་དགོས་རྒྱུ་མཚན་ག་རེ་ལབ་ན་བོད་ཀྱི་ས་ཆ་དེ་ལ་ཡང་permafrost་དང་ground ice་མང་ཤོས་རེད་བྱེད་དུས་དེ་ལ་ཡང་དེ་འདྲས་ཀྱི་ཨ་ནི་འགྲེལ་བཤད་རྒྱག་ཚུལ་ཡོད་པ་དང་། བོད་དེ་ཨེ་ཤི་ཡའི་རྒྱལ་ཁབ་ཚང་མའི་གི་ཆུ་མཛོད་ལྟ་བུ་ཅིག་ཆགས་བསྡད་པ་དང་། བོད་ཀྱི་ཁོར་ཡུག་དེ་ད་འཛམ་བུ་གླིང་ཡོངས་ལ་ཡང་གལ་ཆེན་པོ་ཡིན་པ་དེ་འདྲས་གསུངས་སོང་ཞུ་བ་ཡིན། དེ་ནས་ཡང་སྐུ་ངོ་མཆོག་ནས་བོད་ཀྱི་སྐད་ཡིག་ལ་ཡང་དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་རེད་གསུངས་འདུག་བོད་ཀྱི་སྐད་ཡིག་དེ་ཡང་འཛམ་བུ་གླིང་འདིའི་ནང་ལོགས་ནས་ད་རྒྱལ་ཁབ་སྐད་ཡིག་15་ནང་རྙིང་ཤོས་15་གྲས་ཀྱི་ནང་ཚུད་ཀྱི་ཡོད་པ་དང་། དམིགས་བསལ་ཅན་ཅིག་ཡིན་པ་དང་། གལ་ཏེ་ནང་ཆོས་གཏིང་ཟབ་པོ་ཅིག་ཤེས་དགོས་ཀྱི་ཡོད་ན། ཨ་ནི་བོད་ཀྱི་སྐད་ཡིག་དེ་མ་ཤེས་པ་ཡོང་ཐབས་ཡོད་མ་རེད། དེ་འདྲའི་གི་ད་བོད་ཀྱི་སྐད་ཡིག་དེ་ཨ་ནི་ད་གལ་ཆེན་པོ་རེད། ད་མདོར་བསྡུས་ནས་ཞུ་བ་ཡིན་ན་སྐུ་ངོ་མཆོག་ནས་ཡང་ཞུ་དོན་གཙོ་བོ་དེ་ད་བོད་ཀྱི་བྱུང་རབས་དང་ལོ་རྒྱུས་དང་སྐད་ཡིག་ལ་དོ་སྣང་བྱས་པ་ཡིན་ན་ད་མ་འོངས་པ་རྒྱལ་ཁབ་གཞན་གྱི་གཞོན་སྐྱེས་ཁག་དང་ད་དཔོན་རིགས་ཚོ་ལ་ཐུག་པའི་སྐབས་སུ་སོ་སོའི་ངོས་ནས་གདེང་ཚོད་མཐོན་པོའི་ངང་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། དེ་བཞིན་གྱི་སྐུ་ངོ་མཆོག་ནས་ཡང་ཨ་ནི་དྲི་བ་དྲིས་ལན་ཁག་ལ་ལན་འདེབས་གནང་སོང་། དངོས་གནས་ང་ཚོ་དགེ་རྒན་ལས་བྱེད་རེད། སློབ་ཕྲུག་ཚང་མ་ལ་ཡང་སེམས་འགུལ་ཐེབས་པའི་བཀའ་སློབ་གནང་སོང་། དེ་འདྲ་སོང་ཙང་ངས་ཚོགས་ཁང་འདི་ལ་ཚགས་ཚུད་ཞུས་པའི་དགེ་སློབ་ཡོངས་ཀྱི་ཚབ་ཞུས་བྱས་སྐུ་ངོ་སྲིད་སྐྱོང་མཆོག་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།